ཏ་ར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 མ་པམ་པམ། ཧུ་ཧུ་ཧུ་ཧུ། ཡ་ལ་ཧུ་ཧུ་ཧུ། ཏུ་རུ་རུ་རུ་ཏུ་རུ་རུ་ཏུ་རུ། ཏུ་རུ་རུ་རུ་ཏུ་རུ་རུ་ཏུ་རུ་རུ། ཕ་ཕ་གི་མཐོང་གི་འདུག་པས་ལབ་ཅོ། ཕ་ཕ་གི་ཀོན་སི་ཊྲག་ཤན་བྱེད་ཀྱི་འདུག་ཨ། ཕ་ཕ་གི་ཀོན་སི་ཊྲག་ཤན་འགྲོ་གི་འདུག་ཨ། ངས་ཛུམ་བྱེད་ག་ཛུམ་ཡོང་མི་འདུག་ཨ། ཀོན་སི་ཊྲག་ཤན་བྱེད་ཀྱི་འདུག་ཨ། དང་པོ་ཞོགས་ཀས་ང་དེ་དེ་ཡིན་ར། གནམ་གཤིས་ཨེ་འདི་ཡག་པོ་འདུག་ར། དེ་དུས་གང་ལ་ཕ་གི་ལ་ཀོན་སི་ཊྲག་ཤན་འགྲོ་བསྡད་ཤག་ར། ཨ་ནི་དང་པོ་ང་མ་གཞི་ནས་ག་ལབ་དགོས་རེད། གཟུགས་པོ་བདེ་པོ་ཡང་བྱུང་མ་སོང་། You know, གཟུགས་པོ་བདེ་པོ་ཡང་བྱུང་མ་སོང་། སེམས་པ་ཡང་སྐྱོ་སོང་། དེ་ནས་ཡར་ལྟ་ཡི་ར་འདྲ་བྱས་ནས། ཕ་གིའི་མི་གི་ཀོན་སི་ཊྲག་ཤན་བྱེད་དེ་བ་མཐོང་ར། ང་ག་རེ་དྲན་སོང་ལབ་ན་རོ། ཉི་མ་ང་ལ་རྒྱལ་བ་ཀརྨ་པ་གི་པར་ཅིག་ཡོད། ཨ་འདྲ་ཀོན་སི་ཊྲག་ཤན་གི་ཆེད་རྣམ་འགྱུར་ཅིག་འོ་དེ་དྲན་སོང་ཨ། ཨ་ནི། རྒྱལ་བ་ཀརྨ་པ་ཁོང་རང་ང་ཚོ་མི་དཀྱུས་མ་ནང་བཞིན་བྱས་ནས་ད་ལ་ཡིན་ནོ་ད་དཔེ་བསྟན་དགོས་ར། མིག་དཔེ་དཀའ་ལས་རྒྱག་དགོས་རེད་ད་ལས་ཅོ། སུ་དེ་སུ་མོ་གོ་ཡིན་ནས་དཀའ་ལས་རྒྱག་དགོས་རེད་ད། དངོས་གནས་དཀའ་ལས་རྒྱག་གི་ཡོད་མེད་ཧ་གོ་མེད་ད། ངས་དཀའ་ལས་རྒྱག་དགོས་རེད་ད་ལབ་དགོས་ར། ཨ་ནི་འདུག་སེ་བྱས་ནས་སྐུ་པར་ཅིག་བཞག་དུས་གང་ལ་ང་རྒྱལ་བ་ཀརྨ་པ་དཔེ་དགའ་བོ་ཡོད་ཨ་ང་། I really love him. མི་འདྲ་ག་ལབ་ན་ love him ལབ་ཆོག་གི་རེད་བ། ག་ལབ་ན་ང་ཚོ་གི་བླ་མ་རེད་བ། ང་ཚོ་གི་བརྩེ་བ་ཡོད་རེད་བ། འདི་ཡིན་ཙང་ག་རེ་ཟ། སྔོན་མ་ནས་ངེད་ཀྱི་པར་མང་པོ་ཀ་ལེག་ཤན་ཡོད་ང་རང་གི་ཕོན་གེ་ལ་རི་ནང་ལོགས་ལ། ཨ་ནི་འདི་ཚོ་བཞག་ཨ་ནི་འདི་ཚོ་ངའི་གླུ་ཡིན་པ། ཨ་ནི་གླུ་འདི་སྒང་ལ། The fun part is like, you know, ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ག་འདྲས་ཐེབས་ཀྱི་འདུག་ལབ་ཀྱི་ཡ། དེ་དཔེ་ཡག་པོ་མཐོང་གི་འདུག་མི་དེ། ད་ཁྱེད་རང་ཚོ་མི་བདུན་གྱིས་ང་ལ་ལྟ་བསྡད་འདུག་ད། You know what? ང་ཡང་ཁྱེད་ཚོ་ལ་ལྟ་གི་ཡོད་ད། ངས་ཁ་ཚིག་ལབ་ས་ཙིག་སང་ཐང་ཆེན་ཨམ་ཅོག་ཡིན་ལབ་ས། འདི་ཀེམ་ར་གི་ལེན་སི་འདི་ཚོ་དང་ཊི་ཝི་འདི་ཚོ་དང་ཀམ་པུ་ཊར་འདི་ཚོ་དང་ཚང་མ་ being recorded. We have to be very careful. ཨ་ནི། ད་ཁྱེད་རང་པ་གཙང་མ་གཙང་རྐྱང་ཡིན་ན་འགྲིག་གི་རེད་མི་འདུག Nobody can stop you. But there are certain things, you know. So ངས་ག་རེ་ལབ་ཡིན་ལབ་ན། ད་ང་རང་དམིགས་སུ་གི་མཐོང་སོང་མི་འདུག་ད་ལྟ་མདའ་མོ་མདའ་མོ་ལབ་མཁན་ཅིག་གིས་མོས་ཀྱིས་ངའི་པོ་སི་དེ་མར་འཐེན་ནས་བོད་ཡིག་སྒང་ལ་གཅིག་བྲིས་ཤག་ར། མ་གི་བ་ནས་བོད་ཡིག་སྒང་ལ་ཚོགས་སྟངས་བཏང་མཁན་ཤེས་མ་ཤེས་འདུག་ར། ཨ་ནི་ཡང་གཅིག་གིས་ག་རེ་བྲིས་ལབ་ན། ག་རེ་ཡིན་ནའི་ཡིན་མིན་ན་མེད། ང་བླ་མ་ལ་དམ་ཚིག་འཁྲུག་གི་མེད་ལབ་ཤག་དཔེ་ཡག་པོ་རེད། ད་ག་རང་དགོས་རེད་ད། དམ་ཚིག་འཁྲུག་གི་ཡོད་མ་རེད། ཁྱེད་རང་དད་པ་ཡོད་ན་དཔེ་ཡག་པོ་རེད། དད་པ་དེ་རྩ་བ་དེ་མ་བཙུགས་རེད་རེད་བ། བླ་མ་དང་དགེ་ཕྲུག་བར་ལ་འབྲེལ་བ་དེ་ངེད་ཀྱིས་ཤེས་ད་དགོས་ཡ་མི་འདུག་དེ་ཡིན་ནས་མ་རྩ་ནས་ད་ཁ་སང་ནས་མི་དེ་ཚོ་གིས་ང་ལ་བླ་མ་གྲྭ་པ་ཡོངས་ལ་དཔེ་ཁ་བཏང་གི་འདུག་ལབ་ཀྱི་འདུག་བ། དེ་བྱས་ནས་ངེད་ཀྱིས་ཁྱེད་རང་ཚོ་ལ་འདི་ལབ་ཡ་ཡིན། ག་རེ་ཟེར། ང་འདྲ་བོ་ཡིན་ན་རེད་བ། བླ་མ་གྲྭ་པ་ལ་ད་ག་སེ་བ་སེ་ཁ་བཏང་གི་མེད་ལབ་ནས། ག་ཅི་ཡིན་ལབ་ན། ནོར་འཁྲུལ་ཡོད་ན་ནོར་འཁྲུལ་བྱས་ལབ་ཀྱི་རེད་བ། ནོར་འཁྲུལ་མེད་ན་ནོར་འཁྲུལ་བྱས་ག་པར་ལབ་ཀྱི་རེད་ཨ། རེད་བ། རྫུན་མ་རྫུན་མ་ལ་མི་གང་ག་ལ་ཁ་བཏང་འགྲོ་མཁན་སུ་ཡོད་རེད་བ། ཁ་ཏིག་བསགས་ཀྱི་རེད། ང་ཚོ་འདི་གང་ཆོས་པ་རེད་བ། ཁ་ཏིག་བསགས་ཀྱི་རེད། ཨ་ནི། སེམས་ལ་དྲན་པ་ཙམ་ལ་བསམ་བློ་ལ་འཁོར་བ་ཙམ་ལ་སྡིག་པ་རེད་ལབ་དུས་གང་ལ་ཁ་ནས་ལབ་ཚར་རྗེས་ལ་ད་ཡིན་ད་ཡིན་རེད་བ། ཨ་ནི་འདི་ཡིན་དུས་གང་ལ་སོ་སོ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད། ད་མདའ་མོ་མདའ་མོ་གི་འཇོན་ཐོ་པ་ར་བཤད་ནས་ངེད་ཀྱི་པོ་སི་དེ་མར་འཐེན། མོ་རང་བོད་ཡིག་ནང་ལ་མོ་རང་གི་སི་ཊའིལ་ལ་རྩོམ་ཤེས་མ་ཤེས་ཅི་ཁ་བཏུང་བ་ནས་རོ་ན་ཞིག་ར་དེ་བཤད། མོའི་སེམས་པ་ལ་ང་ལ་མཛུ་གུ་ག་འདྲས་བཙུགས་གོ་ནག་པོ་ག་འདྲས་བཟོ་གོ་དྲན་དེ་ཡོད་ས་རེད་བ། སྙིང་རྗེ། འདི་ཕྱིན་ཅི་ངས་ལབ་ཀྱི་ཡོད། མཚམས་མཚམས་མི་འདི་ཁྱེད་རང་ཚོ་མི་འདི་མི་གི་ལབ་ས་དེ་ལ་མཆོངས་ནས་འགྲོ་གི་རེད་བ། ཨ་ནི་ཉེན་ཁ་དེ་ལ་བཅོམ་གྱི་རེད། ཁྱེད་རང་སོ་སོ་གི་ཀླད་པ་དང་རིག་པ་བཏང་ཡོད་ན། ཨ་ནི་ཁྱེད་རང་ཧ་གོ་གི་རེད་བ། ག་དུས་ག་འདྲས་ག་བ་ལ་ལན་རྒྱག་དགོས་འདུག་ལབ་ནི། ཨ་ནི། འདི་བྱས་ནས་སོ་སོ་རང་གིས་བསམ་བློ་བཏང་བྱེད་དགོས་རེད་མ་གཏོགས་མི་མཆོང་ལབ་ཀྱི་འདུག་ལབ་པ་ལྟར་ཨ་ལ་ནི་གཡང་མཆོང་ག་འགྲོ་ན་ལྡོག་སྐྱོང་རོ། ད་སྔོན་མ་ལྡོག་སྐྱོང་རེད་ལབ། དཀྲུག་ཤིང་རྒྱག་ཡ་དེ་ཚོ་མང་དྲགས་ན་འོ་དེ་འདྲ་ཡོད་རེད་ལབ་ཀྱི་ཡོད། མཚམས་མཚམས་སྔོན་མ་ང་ཚོ་ཀློག་དེབ་ལ་ཡོད་ཨ། རྒྱག་རེས་རྒྱག་ས་མ་འགྲོ། སྣུམ་བཙོང་ས་འགྲོ། སྣུམ་བཙོང་ས་ལ་འགྲོ་ན་སྣུམ་བྱུག་ཡ་རག་གི་རེད་ལབ་ཀྱི་ཡོད། ད་ང་སྨྱོན་པ་འདྲ་མཐོང་གི་ཡོད་ས་རེད་ཁྱེད་ཚོ་ཡིན་ར། Do I give a shit? No. རེད་བ། I'm so sorry. ད་རིང་ངེད་ཀྱི་ལས་ད་རིང་གི་ག་ལ་བརྗོད་བྱ། Subject, topic ག་རེ་རེད་ལབ་ན་འདི་རེད། ཡ་ཧ་ཡ་ལ་སེན་ད་མ་ལ་ཤུ་ཆོ་ལོ། ཡ་ལ་ཡ་ལ་སེན་ད་མ་ལ་ཤུ་ཆོ་ལོ། སུང་ད་ལེ་མོ་སུ། དག་ཤ་ཤིན་པི་ལི་ལ་སོ་ཡ་ལ་ནོར་བུ་མི་འདུག་མ་ལ་སོང་། སོ་ཡ་ལ་པའོ་ལོ་རི་ཏོབ་ལ་ནོར་བུ་མི་ན་ཁང་ལ་ཧའི་ཧ་སུང་ད་ལེ་མོ་སུ། མི་མང་ཚོ། ངས་གཞས་འདི་ག་རེ་བྱས་ནས་གཏོང་གི་ཡོད་རེད་ལབ་ན་ཁྱེད་རང་ཚོ་ལ་དྲན་གསོ་བསླང་གི་ཡོད་ད། Are you getting me? ང་ཚོ་ལོ་10་ད་ག་རང་གཞས་ལ་ང་ཚོ་དཔེ་མང་པོ་འཁྲབ་རེད་ད། ང་ཚོ་སྲིད་སྐྱོང་གིས་འཁྲབ་རེད། I mean སྲིད་ཟུར་གྱིས། ང་ཚོ་སྲིད་ཟུར་ཞུ་འཁྲབ་སུང་ད་ལེ་མོ་སོ་ལ་ནི་ཞུ་འཁྲབ་རེད། ཁྱེད་རང་ཚོ་དྲན་གི་དེ། མ་རྩ་ནི་འདི་རོ་ངེད་ཀྱི་སྔོན་མ་2006་ཁ་ཅིག་གི་འདི་རེད། ཨལ་བམ་རེད། ཨལ་བམ་གྱི་མིང་ལ་འདི་རེད། བཀྲ་ཤིས་གླུ་དབྱངས་ལ་ནི། འདི་ཨེ་པལ་ནང་ལ་ཡོད་རེད། ཡིན་ནའི་འདི་གི་ཁྱེད་རང་ཚོ་གི་ཨེ་པལ་ནས་ཉོས་པ་ཡིན་ན་འདི་ང་ལ་བབས་ཀྱི་ཡོད་མ་རེད། ངའི་རོགས་པ་བསྟན་འཛིན་ཟླ་བ་ལ་ངས་བྱོས་རེད། ཁོ་རང་ལ་བབས་ཀྱི་ཡོད་རེད། Just to let you guys know. So ཁ་ལ་ནི it's like ཁ་ལོ་རེད། ཕྱོགས་གཅིག་ནས་ང་རང་ཚོ་གཞས་པ་ཕར་ཚུར་རོགས་པ་བྱེད་པའི་སྐད་ཆ་རེད་ད། ཕན་ཆེན་པོ་འདི་འགྲོ་སོང་པེ་ཤ་འདི་བཏང་ཐུབ་ཀྱི་མ་རེད་བ། ད་རི་ཀོར་ཌིང་ང་ཚོ་གི་བྱས་རེད། ཨལ་བམ་འདི་བཟོས་རེད། ཡིན་ནའི་ངས་ད་འདི་ཨལ་བམ་འདི་བཟོས་ནས་པེ་ཤ་འདི་ག་རེ་བབས་ཀྱི་ཡོད་ན་ཁོ་རང་ལ་བབས་ཀྱི་ཡོད། ཁོ་སྔོན་མ་ང་ལ་ལབ་མྱོང་བྱུང་། དཔེ་ཡག་པོ་བབས་ཀྱི་འདུག་ལབ་ནས། ཨ་ནི་དཔེ་ཡག་པོ་རེད་ལབ་ཡིན་རོ། ཁྱོད་རང་ཉར་ལབ་ཡིན་རོ། ནི་འདི་མ་གཏོགས་རོགས་པ་གཞན་པ་བྱེད་ཐུབ་ས་མ་རེད་ལབ་ངས་ཁ་སང་ཡིན། ད་ག་རེད་རོ། འདི་ལ་འདི་ག་ལ་ད་རིང་གི་བརྗོད་བྱ་དཔེ་མང་པོ་ཡོད་ད། Get excited, come on. ཤེར་བྱེད་དགོས་ཡིན་ན་བྱེད་ཤོག་ཨ་ལས་ཡིན་ཁྱེད་རང་ཚོ་རོ། ཨ་ནི་ཕར་ཚུར་ཤེར་བྱེད་ཤོག་རྒྱ་གར་ལ་ནི་མི་མང་ཆེ་ཉལ་ཚར་ཡིན་ས་རེད། ཨ་ལས་དང་པོ་ངེད་ཀྱི་འདི་ཀེ་མ་ར་འདི་ཏོག་ཙམ་ཡག་པོ་བྱས་ནས་འགྲིག་གོ་བསམ་སོང་། འདི་ཀེ་མ་ར་འདི་མ་རྐྱང་རྐྱང་ནས་བཞག་རོ། ངས་གདོང་པ་ཞེ་ན་ཚོ་མཐོང་གི་འདུག་ཁ་ཤས་ཀྱིས་ཨ་བི་ལབ་ཀྱི་འདུག་ཁ་ཡོད་མ་རེད་གསུང་གི་འདུག་ཨེང་གལ་ཁྱེད་ཚོ་དེ་རོ། Let me set the angle later. Okay, this is better. I guess this is better. So ཁྱེད་རང་ཚོ་ཤེ་རིང་འདྲ་བོ་བྱེད་དགོས་ན་བྱེད་རོགས་གྱིས་ལབ་ཡིན་རོ། ང་ཁ་སང་ངས་ཡང་ད་ཞུས་སོ། དང་པོ་ཞོགས་ཀས་ང་བད་ཁོ་རང་ཁ་ལོག་རེད། བློ་ཕམ་དང་མ་ཕམ་སེམས་པ་སྐྱིད་པོ་མ་ཆགས། དཔེ་ཉོབ་སོང་། ཨ་ནི་ཉོབ་དགོས་ཡ་རྒྱུ་མཚན་དཔེ་མང་པོ་ཡོད། གཏམ་ཚེ་ལགས་ཀྱི་ཁ། ཨ་ནི་ང་ཚོ་གི་ཕེ་སི་བུག་ནང་ལ་མི་འགའ་ཤས་ཀྱིས་ག་ལབ་དགོས་རེད། དེ་འདྲའི་ཡག་པོ་ཇེ་སི་ཅར་ལ་རོ། ཨ་ནི་ག་ལབ་དགོས་རེད་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་རྩ་ནས་ཨ་ནི་གཟེངས་རྟགས་ལབ་ན་རེད་ད། ག་རེ་ལབ་ན་རེད། འོང་འདི་རག་རྒྱུ་འདི་སྒང་ལ་ཨ་ནི་གཅིག་ག་ལབ་དགོས་རེད། ཁོ་རང་ཚོ་ཁ་ཤས་ཅིག་གི་ཕེ་སི་བུག་ནང་ལ་བཀྲམ་སྟངས་དང་ཨ་ནི་བྱེད་སྟངས་ཅིག་ཡོད་རེད་པ། དེ་གི་དཀྲུག་གི་འདུག་ལབ་ཀྱི་ཡོད། Oh yes, ང་གཅིག་དྲན་སྐར་མ་གཅིག་གོ། ཡིན་གཅིག་མིན་གཅིག this is very important. ཁ་ཤས་ལ་བརྡ་ལན་བཏང་དགོས་ཡོད་བ་ང་། ཨ་ནི་འདི་མི་འདི་གི་མིང་དཔེ་གལ་ཆེན་པོ་ཡིན་ང་། ང་ཚོ་ཚང་མ་2005 6 4ལ་འགྲོ་ཡ་རེད་ད་ད་རིང་། འདི་ཡིན་འདི་གང་ལ། ཨ་ནི་དཔེ་བློ་ཕམ་སོང་ང་མང་། འདི་གི་མཚན། The other night, I didn't sleep. The morning, I was pissed. I was like, you know, annoyed. But by the evening, རྒྱལ་བ་རིན་པོ་ཆེ་མཇལ་སོང་། ག་འདྲའི་སྐྱིད་པོ་ཆགས་སོང་། ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་སོང་བས། Come on, guys. Don't be so ག་ལབ་དགོས་རེད, silent. Come on. Warm up the house. Like སྤྲད་རོགས་བྱེད་དང་། Like སྤྲད་རོགས་བྱེད་དང་། ཀུ་ཅི་ཀུ་ཅི་ཀུ་ཅི། Just to show that you all are alive and wake up. ཀོ་ཧྥི་དགོས། Like གནང་རོགས་གནང་དང་། ཀུ་ཅི་ཀུ་ཅི། Thank you. ཨ་ནི་འོ། གཉིད་ཉལ་མ་བསྡད་ལ། ད་དེ་ཀ་དེ་ལ་དཔེ་མང་པོ་ཡོད་རེད། རེ་རེ་གཉིས་གཉིས་ལོ་ཁྱོད་འདྲ་ཏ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 ྲ། ཨོ་ཁེ་ཨོ་ཁེ། འདི་ཚོ་ཚང་མ་ཁོ་གི་རེད་ཤག་ཁོ་གི་པར་རེད་ཤག་འདི་ཚོ་ཚང་མ། ཨ་ནི་གོ་ང་ལ་དཔེ་མང་པོ་ཡོད། Wait. Just warm up. Sharing བྱེད་དགོས་ན་བྱེད་རོགས་གྱིས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། And ནམ་ཞག་རྒྱུན་དུ་ནས་ལབ་རྒྱུ་ནང་བཞིན་རེད། मैं जो बोलूंगी सच बोलूंगी, सच के सिवा कुछ नहीं बोलूंगी ལབ་བྱས་ཨ། ཨ་ནི་མཉམ་དུ་མཉམ་དུ། Let me play this while I fix this, okay? Do you know this song? གི་དུས་དུས་བྱེད་ཀྱི་མ་རེད། ཡང་ན་གྲོས་ཚོགས་འདི་ཚོ་ཚང་མ་རྙིང་པ་རེད་ཤག་ཁྱེད་རང་ཆེད་དུ་ཕ་མ་སྤུན་མཆེད་རྣམ་པ་བཞག་ནས་ཐག་རིང་ཡོང་བ་ཡིན། ཡོད་པ་ཐམས་ཅད་མེད་པ་བཟོ་ནས་བསམ་ལ་ཁྱོད་རང་བསམ་ནས་ཡོང་པ་ཡིན། ད་ལྟ་གསུངས་པ་འདི་ག་རྩེད་མོ་རྫུན་མ་ནོར་འཁྲུལ་ཆོས་མེད་རེ་གསུངས་དང་། ང་ཡི་མི་ཚེ་མཉམ་དུ་རྩེད་མོ་རྫུན་མ་ནོར་འཁྲུལ་བྱེད་རྒྱུ་མེད་གསུངས་དང་། ང་ག་རེ་ག་རེ་བྱེད་དགོས་རེད། ང་ག་རེ་ག་རེ་ག་རེ་བྱེད་དགོས་རེད། ང་ག་རེ་ག་རེ་བྱེད་དགོས་རེད། ང་ག་རེ་བྱེད་དགོས་རེད། འདི་ཁ་སང་རོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐབས་ལ་མི་འདའ་སྐད་ཆ་འདི་འགྲོ་བསྡད་དུས་སྐབས་ལ་མི་འདའ་ཁོ་རང་ཚོ་ཁ་ཤས་ཅིག་མི་འདའ། ངས་ག་ཅིག་གཞས་འདི་རོ་གཏུབ་ནས་ཆུང་ཆུང་འདྲ་བོ་ཅིག་བཟོས་རོ་ཕྱག་ལས་བརྒྱབ་ནས་མི་འདའ་ད་མོ་སྨྱོ་རེད་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ལབ་ནས་ཞེ་པོ་བཀྲམ་སོང་བ། ད་ད་རིང་འདི་གཞས་འདི་ཤུགས་ཆེན་པོ་ཁྱབ་བསྒྲགས་བཏང་ཡིན་ད་ཚང་མ་གི་ད་ཅི་ཨའི་ཌི་ཡ་ཅིག་སྤྲད་སོང་མི་གཅིག་གིས་ང་ལ། ག་རེ་ལབ་ལབ་ན། ཨའི་ཌི་ཡ་འདི་ལ་ཆུ་ཡིས་ཚང་མ་འདི་ག་རིལ་བཟོ་ཡ་ཡིན་ས། I don't know. ཁྱེད་རང་ཚོ་འདོད་པ་ཡོད་ན་བཟོ་རོགས་གྱིས་ར། མེད་ན་ཡང་ང་ལ་གལ་མི་འདུག་ཡིན་ནའི་འདི་གཞས་འདི་ད་རིང་ཁོ་རང་ཚོ་ལ་ཏག་ཏག་བསྡད་ཀྱི་འདུག་ཡ། ད་ལྟ་ཁྱེད་རང་གི་ལབ་རྒྱུ་འདི་ཚོ་གང་ག་རྫུན་མ་རེད་ལབ་དང་སྐུ་མཁྱེན་ལབ་བྱས་འུ་ཐུག་ནས་ཨ། ད་ང་ག་རེ་བྱེད་དགོས་རེད་ལབ་བྱས་ཨ་ནི་ས་ཁྲ་ལ་མ་ཐོན་རང་ཐོན་བྱུང་སོང་ལབ་བྱས། ཨ་ནི་སྡུག་སྐད་མ་རྒྱག་རང་རྒྱག་ཁེལ་སོང་ལབ་བྱས། ཁྱེད་རང་ཚོས་ང་ལ་འུ་ཐུག་པོ་བཟོས་སོང་ལབ་བྱས། ད་ང་ག་རེ་བྱེད་དགོས་རེད་ལབ་བྱས། དཔེ་ཡག་པོ་ད། ད་ངས་ལབ་སོང་ཨ། Keep rolling. ཁོང་ཚོ་ལ་ལབ་ཀྱི་མོ་ཀ་སྤྲད། Be a good listener. Be a good listener. Good observer. ཚང་མ་ཁོང་ཚོ་གིས་འགྲིག་གི་རེད། ཁྱེད་རང་ཐབས་ཤེས་གཏོང་ག་འགྲོ་དགོས་མ་རེད། ཁྱེད་རང་ག་རེ་ལབ་ག་ཐབས་ཤེས་གཏོང་དགོས་མ་རེད། ཁོང་ཚོ་གིས་ཕུ་ཊེཇ་སྤྲད་ཀྱི་རེད། འདི་སྒང་ལ་ང་ཚོ་ཕིཌ་བེག་སྤྲད་གཅིག་པོ་རེད། That's it. ད་འདི་ཨ་འདྲ་ལབ་སོང་ན་ར། ཁྱད་མཚར་འདྲ་ཞིག་འདུག་ཨ་ནི་ད་ནང་ཞོགས་ཀས་སངས་རྒྱས་སྐྱབས་ལའིབ་འགྲོ་སོང་། ཁྱེད་རང་ཚོ་གཟིགས་པས། སྙིང་རྗེ་སྤུ་གུ་དེ་ཀོན་ཕིའུ་སི་ཆགས་ཤག་སེམས་ཕམ་ཤག་སེམས་ཤུགས་ཆག་ཤག་ལབ་རེད། ད་ག་ལབ་རེད། གང་ལྟར་མ་འདའ་ཁོ་ཡི་སེམས་ཤུགས་ཆག་མེད་ལ་དཔེ་ཡག་པོ་རེད་ལབ་ཡིན་རོ། ད་ག་རང་མུ་མཐུད་བྱེད་རོགས་བྱེད་རོ། ང་ཚོ་ཚང་མ་མཉམ་དུ་ཡོད། ང་ཚོ་ལོགས་ཀ་མ་རེད། ཨ་ནི་ཁོ་རང་གིས་སྐད་ཆ་མང་པོ་བཤད་སོང་། འདི་སྒང་ལ་ངས་དེ་བ་ལ་དེ་མང་པོ་ཅིག་བྲིས་བཞག་ཡོད། ང་ད་ནི་ད་ཅི་ནི་ཁྱེད་རང་ཚོ་ལ་རྩ་ལ་འགྲོ་དགོས་འགྲོ་དགོས། ང་ལའིབ་འགྲོ་སྙིང་བྲོ་ནི་རྔམ་དྲག་གི་དང་པོ་ང་འགྲོ་དགོས་བསམ་སོང་། ཏག་ཏག་རེད། མུཌ་ཡག་པོ་མི་འདུག་འདི་སྒང་ལ་ངའི་ཧས་བྷེན་ཌི་གི་ཆུ་ཊི་རེད། I don't wanna spoil his mood. མི་འདའ་ངོ་ཚ་གི་འདུག་ད། གཞན་པ་ལ་ངོ་མ་ཚ་ནས་ང་རང་ཁྱོ་ག་ལ་ངོ་ཚ་གི་འདུག་ད་མཚམས་མཚམས། རྟག་པར་ལབ་དེ་རེད་བ། ང་གདོང་ཉེ་པོ་མཐོང་ཡ་ཅིག་ཨ་ཁོ་གི་མིག་ལ། So འདི་ཡིན་དུས་སྒང་ལ་ནི་སེམས་ཁྲལ་དཔེ་ལངས་ཀྱི་འདུག་ཡིན་ནའི་ཡང་ཇི་ལྟར་མི་འདུག་ཡ། ཨ་ནི་ལས་འགུལ་ཅིག་སྤེལ་ཚར་རྗེས་ལ་ཨ་ནི་མི་ལ་མཛུབ་གུ་བཙུགས་ཚར་རྗེས་ལ་གཞུག་ཡག་པོ་སྐྱེལ་རོགས། རེད་བ། འོ་འདི་བསམ་གྱི་འདུག་ང་རང་སེམས་པ་ལ། འདི་བྱས་ནས་གཞུག་སྐྱེལ་དཔེ་གལ་ཆེན་པོ་རེད་ང་དྲན་གྱི་འདུག་ཁྱེད་རང་ཚོ་གི་འདི་གང་མང་མང་བཀྲམ་མ་ལོ། འོ་འདི་ཅིག་ལབ་ཡིན། ད་ཁྱེད་རང་ཚོ་ར་འདི་ལྟ་ག་ཡོང་ནས་འདི་བློ་བཟང་ལི་སན་ལབ་འགྲོ་སྤུ་གུ་འདི་ཚོ་ར་ཁྱེད་རང་ཚོ་འདི་སླེབས་ནས་ར་རྙོག་དྲ་འགྲོ་ཤེས་ང་སྨྱོན་མ་རེད་སྐྱག་པ་སོ་ལབ་འགྲོ་འདི་འདྲ་ལབ་ན་ར་ཞག་ཞུ་ལོ་ལབ་ཁ་བཏང་དགོས་ན་ར་ང་ཨེ་འདྲ་ཁ་སྡུག་ཅག་ཡོད་དེ་བ་ལ་ཨིན་ཇི་འདི་ཚོ་ཡོད་འུ་ཐུག་གུར་ད་ང་ལ། འདི་སེ་ལར་མའུཐ་ལབ་རེད་ང་ལ་ཧ་གོ་ཡ། སེ་ལར་མའུཐ་ལབ་ན་ག་ལབ་དགོས་རེད་ཧ་གོ་ཡ། ཁ་ཚ་པོ་ན་ཚ་པོ་བཤད་མཁན་གྱི་མི་ལབ་དགོས་རེད་ད། ང་ཁ་ཚ་པོ་བཤད་དགོས་ན་དཔེ་བཤད་ཡ་ཡོད། ཡིན་ན་ཡང་ང་དེ་མི་ལྟ་མཁན་དེ་ཚོ་གང་ག་ལ་ང་གུས་ཞབས་བྱེད་དགོས་ཡོད། དེ་བཞིན་ཁྱེད་རང་ཚོ་གི་སྐྱག་པ་སོ་ད་དེ་སྐད་ཆ་ཆོ་མེད་རྒྱུ་འདྲ་བོ་དེ་ཚོ་ལ་སྐད་ཆ་ལན་མེད། ད་དོན་དག་ཏིག་ཏིག་འདྲ་བོ་ཅིག་དྲི་བ་འདྲ་བོ་ཅིག་ཡོད། ཁྱེད་རང་ཚོ་གི་སྐད་ཆ་ལ་ཚིག་ལ་དངོས་གནས་ཉན་དགོས་ཡ་ཅིག་ད། ཨ་ནི་ལན་རྒྱག་དགོས་ཡ་ཅིག་དང་ཨེ་འདྲ་འདུག་བསམ་ན་ཨ་ནི་ཁྱི་ཤོག་ཨ། ཨ་ནི་པླས་མེ་ཌི་ཛོན་ལ་ལབ་མཁན་བུ་མོ་ཞིག་འདུག་སྐར་མ་གཅིག་གོ་ཨ། ངས་འདི་བུ་མོ་འདི་མིང་བཏགས། མེ་ཌི་ཛོན་ལ་རེད་ག་རེ་ཅིག་ལབ་མཁན་ཞིག་བུ་མོ་ཞིག་འདུག་ར་སྙིང་རྗེ་འདི། མེ་ཌི་ཛོན་ལ་ཡེས། མོས་ཀྱི་སྐབས་ཅིག་ལ་ག་རེ་ལབ་སོང་ལབ་ན་ང་དང་ལྷག་བསམ་ལ་ར་མེ་ཇིག་བཏང་གི་ཡིན་ས། བྷ་ལེག་མེ་ཇིག་མུ་ཤུ་བཏང་གི་ཡིན་ས། ད་བྷ་ལེག་མེ་ཇིག་བྱེད་ཀྱི་ཡིན་ས་ར། ཨ་ནི་དྲང་པོ་བཤད་ན་ཁ་ཚིག་ཁ་ཉིན་དེ་བ་ང་ཞུ་ན་ཁ་རུ་འགྲམ་པ་སྐྲངས་འགྲོ་བྱས་སོང་། ད་འདི་བྷ་ལེག་མེ་ཇིག་རང་རེད། ཡིན་ནའི་ཡང་འདི་དེ་དུག་དེ་མི་འདི། ག་ལབ་ཀྱི་རེད། དུག་དེ་ག་ལབ་ཀྱི་རེད་དེ་ལ་བྱིན་རླབས་ལ། Can anybody write me here? དུག་དེ་བྱིན་རླབས་ལ་འགྱུར་ཡིན་ལབ་ན་ག་འདྲས་ལབ་ཀྱི་རེད། དུག་དེ་ངེད་ཀྱི་ད་ཨམ་རིད་ལབ་ཀྱི་ར། རྒྱ་གར་སྐད་ལ་ཨམ་རིད་ལབ་ཀྱི་རེད། བོད་པའི་སྐད་ལ་ག་ལབ་ཀྱི་རེད་ད། སླེབས་ཀྱི་འདུག you know ང་བོད་སྐད་དཔེ་ཡག་པོ་ཡོད་ད། དེ་པོ་དེ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ག་ཅི་ལབ་ན་ང་སྤྱི་ཚོགས་ནང་ལ་མང་པོ་མ་འགྲོ་ར། སྤྱི་ཚོགས་ནང་ཐག་རིང་པོ་བཞག་བཞག་ར་བ། པི་ར་བ་ཐག་ལ་པི་ནི་བཞག་ར་བ། དེ་རྐྱེན་གྱིས་མི་འདས་བརྗེད་འགྲོ་གི་འདུག་ག་ལེ་ག་ལེ། ཡིན་ནའི་ན་ནི་བསམ་བློ་བཏང་ན་ང་སླེབས་ཀྱི་འདུག་མཚམས་མཚམས། ཨོ་ཨེ་འདྲ་འདྲ་བོ་ཅིག་རེད། ད་དུག་དེ་ཚོ་གང་ག་བྱིན་རླབས་ལ་བསྒྱུར་ནས་ཨ་ནི་མ། ཐོན་གྱི་འདུག་ད་ལས་འོ་དེ་འདྲ་འདྲ་བོ་བྱས། ཨ་ནི་འོ་དེ་འདྲ་རེད། མེ་ཏི་ཛོན་ལ་ཟེར་བ། ཨ་ནི་མདའ་མོ་མདའ་མོ་ལ་ངས་འདི་ངས་ད་ཅི་ལབ་སོང་སྙིང་རྗེ་མོ། ཚ་ཁ་ཚིག་གི་ཤོར་ནས་མི་འདས་མགྱོགས་པོ་མགྱོགས་པོ་ངའི་པོ་སི་ཊི་དེ་རྐུ་མ་རྒྱབ་མོ་རང་བུ་ལ་བླུག་བོད་ཡིག་ནས་ཅིག་བྲིས་བཞག་ད་འདི་དཀྲུག་ཤིང་རེད་ད། འདི་དཀྲུག་ཤིང་རེད། མོས་ཀྱིས་ང་ལ་སྐད་ཆ་དྲིས་ཟེར། ཆུ་ཁྱི་ཁྱོད་ཀྱིས་འདི་ཚོར་བ་ག་རེ་རེད་ལབ་ནས་ང་ལ་སྐད་ཆ་དྲིས་ཟེར། དྲིས་མ་སོང་ཨ། མོས་ལམ་སང་ཁྱིན་ཕར་ལུན་དཀྲུག་ཤིང་རོ་ན་ཤེས་ཤིག་བརྒྱབ། མ་གཞི་ནས་འདི་མདའ་མོ་མདའ་མོ་འདི་ཁྱོད་རང་ཚོ་རྩད་གཅོད་ཡག་པོ་བཏང་ཨ། འདི་མདའ་མོ་མདའ་མོ་འདི་རོ་ཨ་ནོར་བུ་ལྷ་མོ་རྒན་གྱི་སྐྱེ་དམན་ཅིག་རེད་ད་འདི། ང་ལ་པུ་རུཕ་ཡོད། ང་ལ་པུ་རུཕ་ཡོད། འོ་འདི་ལས། ཨ་ནི། ཁྱེད་རང་ཚོ་ངས་ད་ཅི་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་སེམས་པ་ལ་ང་ལ་ལྟ་གི་ཡོད་བསམ་ན་ང་ཡང་ཁྱེད་ཚོ་ལ་དཔེ་ཡག་པོ་ལྟ་གི་ཡོད། འདུག་སེ་ལྟ་གི་ཡོད། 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 ཨ་ཡོ། སྔོན་མ་སྔོན་མ་རྨོ་ཞིག་ཡོད་རེད་ཡ། རྨོ་ལ་ལབ་རེད་ཡ། ཁྱེད་རང་ལ་བུ་བུ་མོ་གིས་ལྟ་གི་འདུག་བས། བུ་དང་མནའ་མ་གིས་ལྟ་གི་འདུག་བས་ལབ་ར། འོ་ལྟ་གི་འདུག་འདྲ་ཆེན་ལྟ་གི་འདུག་ལབ་ཡ་ཅིག་འོ་འདི་དང་གཅིག་པ་རེད། So ཨོ་ཡ། ད་ད་རིང་གི་བརྗོད་བྱ་ར། ཨོ་ཁེ་ད། ད་རིང་གི་བརྗོད་བྱ་དེ་ཁ་སང་ལྷག་བསམ་ལ་མི་གཅིག་གིས་ག་ལ་འབུ་རྒྱག་པུས་ལབ་ཀྱི་འདུག་བ། I think དེ་འདྲའི་སྤྱོད་པ་དེ་ཚོ་དཔེ་བཙོག་པ་རེད་བསམ་གྱི་འདུག་རེད་བ། ད་དེ་ཚོ་གང་ག་འབྲེལ་བ་ཡོད་རེད་ད། དེ་ཚོ་གང་ག་ཞེན་ཁོག་སྐམ་པོ་ཡོད་ཨ། ཞེན་ཁོག་སྐམ་པོ། ཨ་ནི་ཁ་བཤད་མ་བཅུག་ཡ། མ་བཙིར་ཡ། ནེམ་ཡ། དཔེ་སྡུག་ཅག་རེད། དེ་ཚོ་ཁ་སང་ང་ཚོ་གི་འདི་ག་རེ་ཟ། harassment དང་sexual assault དང་འདི་སྐོར་ལ་ང་ཚོ་སྐད་ཆ་བཤད་ས་འོ་ད་ག་རང་རེད། དེ་ཚོ་དཔེ་སྡུག་ཅག་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཨ་ནི་ད་ཅི་སངས་རྒྱས་སྐྱབས་ཀྱིས་ལབ་ཀྱི་འདུག་བ། ཨ་ནི་ལྷག་དཀར་ལ་ཡོང་རོགས་གྱིས་ལབ་ཀྱི་འདུག་བ། ག་འདྲ་ཞིག་ཡོང་ཕོད་ཀྱི་རེད། མི་གི་དཀོན་མཆོག་གསུམ་འབུ་རྒྱག་པུ། ཨ་ནི་གདོང་ཁ་ཡོང་བྱས་ན་ཡག་པོ་འདུག་བས། མི་ལྷག་དཀར་ལ་ག་འདྲས་འཛོམས་དགོས་རེད། ག་རེ་བྱས་ནས་འཛོམས་དགོས་རེད། ཉལ་ཐ་ས་ག་འཛོམས་དགོས་རེད། འོ་འདི་བསམ་བློ་གཅིག་བཏང་ཡ་གཅིག་ཆགས་ཀྱི་འདུག་འདི་མི་རྫོགས་མཁན་དེ་སུ་ཡིན་པ་ཡིན་ནའི་མི་འདས། ངས་ག་ལབ་ཡོད་ལབ་ན་ཁྱོད་ལྐུགས་རྟགས་མ་སྟོན་ཨ་ལབ་ཡོད། ནིའུ་ཡོག་ནང་ལོགས་ལ་ལྐུགས་རྟགས་མ་སྟོན་ཨ། ང་འདྲ་བོ་ཅིག་ནས་སྐྲག་གི་མི་འདུག་ལྷག་བསམ་ཅིག་དེ་སྐྲག་གི་རེད་བསམ་གི་མི་འདུག་ཧ་གོ་སོང་བ། ཁྱོད་རང་ཚོ་སུ་དང་སུ་མོ། སྐྲག་གི་རེད་བསམ་ན་ང་ཚོ་སྐྲག་གི་མ་རེད་ད། འོ་འདི་གཅིག་ལབ་ཡིན་རེད་བ། ཨ་ནི་ལྷག་བསམ་ལ་མེ་སེ་ཇི་འདི་སྤྲད་ཡིན། ལྷག་བསམ་ལགས། ཁྱེད་རང་མི་དེ་གི་གདོང་པ་ངོ་ཤེས་ཀྱི་ཡོད་མིང་ཧ་གོ་གི་ཡོད་པས། རེད་བ། ཨ་ནི་ཧ་གོ་གི་མེད་ན་པར་རྩད་གཅོད་བཏང་ཡ་བྱས་ནས་ཨ་ནི་ཁྱབ་བསྒྲགས་བྱེད་རོགས་གྱིས་རེད་བ། ཨ་ནི་འདི་གང་བྱུང་བྱུང་ཁྱོད་རང་གི་རེད་བ་པོ་ལིས་སི་ཊེ་ཤན་ལ་ཡིན་གཅིག་མིན་གཅིག་རེ་ཇི་སི་ཊར་བྱེད་རོགས་གྱིས། ད་རིང་ཁྱེད་རང་གི་འགན་འདི་འཁྱེར་ནས་མིག་དཔེ་ཅིག་སྟོན་རོགས་བྱེད་ཨ། རེ་ཇི་སི་ཊར་བྱེད་བཞག་ཤོག་དེ་འདྲའི་འདྲ་བོ་མི་རེ་རེ་གཉིས་གཉིས་ཚིག་སྤྲད་དགོས་ན་སྤྲད་རྒྱུ་རེད། ག་ཅི་ལབ་ན་དེ་འདྲའི་རེ་རེ་གཉིས་གཉིས་ཀྱིས་བྱས་ནས་ཨ་ནི་གཅིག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 ་ཨ་འདྲ་བྱས་ནས་ཨ་ནི་སྦོམ་པོ་མཐུག་པོ་ཆགས་ནས་ཨ་ནི་ང་ཚོ་བོད་དོན་སྐོར་ལ་གནོད་རྒྱག་གི་འདུག་ཨ། ང་ཚོ་རྩིས་སྤྲད་དགོས་ན་རྩིས་སྤྲད་རེད། ཧ་ལས་ཡོད་མ་རེད་ལོ། ཧ་ལས་ཡོད་མ་རེད། འོ་འདི་ལབ་ཡིན། ཨ་ནི་དེ་ནས་ཁ་སང་ཅོ་རི་ཉི་མ་ལབ་ཡ་ཞིག་འདུག་ཨ་ཁུ་ལོ་རྒན་སང་སང་ཞིག་འདུག་ཁོ་རང་སྤྲེའུ་ཁམས་པ་ཡིན་ས་རེད། ཁོ་རང་གི་བོད་ནང་ལོགས་ལ་ཁམས་ཆེན་པོ་ག་ཚོད་ཡོད་མེད། ཨ་ནི་འདི་ནང་ལོགས་ལ་ཅི་ཅི་མང་པོ་མང་པོ་འགྲེལ་བཤད་རྒྱག་སོང་རོ། ཐུགས་རྗེ་ཆེ་ལེ། ཡིན་ནའི་ཡང་ཁོ་རང་དཔེ་བློ་ཕམ་ཤག་ང་ཚོ་ཁ་ཤས་ཅིག་གིས་སྤྲེའུ་ཁམས་པ་ལབ་ཀྱི་འདུག་ལབ་ནི། ད་འདི་ང་ག་རེ་བྱས་ནས་ལན་རྒྱག་དགོས་ཁེལ་གྱི་འདུག་ལབ་ན། ཁ་སང་ངས་ཀྱི་ང་སྔོན་མ་2008ལ་ཨ་ནི་ང་ལ་སྐྱོན་བརྗོད་བྱེད་མཁན་སྐྱེ་དམན་དེ་སྤྲེའུ་ཁམས་པ་ཅིག་རེད་ཤག་ལབ་ར། ད་ཡང་འོ་དེ་ཁོ་ལ་ཕོག་མེད་ན་བསམ་སོང་། ངས་ཡིན་པ་དེ་བཤད་ཡིན་ད། མིན་པ་དེ་ངས་བཤད་གི་མ་རེད་ད། ཅོ་རི་ཉི་མ་ལགས། ཁྱེད་རང་ལ་ཡུ་ཊུབ་ཅེ་ནལ་འདུག་ཨ། ངས་ཁྱེད་རང་ལ་ག་རེ་ལབ་ཡོད་ལབ་ན། ཡིན་པ་དེ་ངས་བཤད་རེད་མ་གཏོགས་མིན་པ་དེ་ངས་བཤད་གི་མ་རེད་ད། དེ་སྐྱེ་དམན་དེ་སྤྲེའུ་ཁམས་པ་རེད་ལབ་མཁན་དེ་ཁྱོད་རང་ཚོ་ལྡི་ལི་ལ་ཆུ་བཞི་སྒང་དྲུག་འདུག་ཨ། ཆུ་བཞི་སྒང་དྲུག་གི་ཚོགས་ཁང་བིལ་ཌིང་ཅིག་ཡོད་ཨ། འོ་འདི་ནང་ལ་ང་འགྲོ་ནས་ཕ་གི་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཚུར་ཕྱོགས་ལ་ག་རེ་ཡང་ད་ང་ཚོ་འདི་ཡ་ག་ས། ད་དགོངས་དག་ཆུ་བཞི་སྒང་དྲུག་གི་དཔོན་པོ་ཡོད་ཨ། ཁོ་རང་ད་ཨེ་འདྲ་ཅིག་ངའི་མིང་དེ་ལིག་རེད་བརྗེད་འགྲོ་གི་རེད། ཁོ་རང་གི་སྐུ་པར་བཞག་བཞག་ཨ་ནི་ང་ལ་འོ་དེ་འདྲ་ལབ། འདི་སྤྲེའུ་ཁམས་པ་རེད་ལབ། ར་འདི་རྡ་རམ་ས་ལ་གི་སྤྲེའུ་ཆུ་བཞི་སྒང་དྲུག་ཡིན་ན་ཅིག་རེད། ཨེ་འདྲ་འདྲ་བོ་ཅིག་ལབ། ད་གང་ལྟར་མ་འདུག་མོ་སྤྲེའུ་ཁམས་པ་རེད་ལབ། དེ་བཞིན་ངས་སྤྲེའུ་ཁམས་པ་ལབ་ཡིན། ཁྱོད་རང་བློ་ཕམ་སོང་ན་ང་དཔེ་མ་སྲིད་པའི་དགོངས་དག་ཞུ་ཡ་ཡིན་ར། འོ་འདི་བྱས། ཨ་ནི་ཡིན་པ་དེ་ཡིན་པ་ལབ་ཡིན་ད། མིན་པ་དེ་ངས་ལབ་མེད། ད་ངས་ཁ་སང་ང་དཔེ་སེམས་པ་ན་སོང་ལབ་ཡ་དེ། ང་ཁ་ལག་ཟ་ཐུབ་ཀྱི་མི་འདུག་ང་སྐྱུག་བྲོ་བྱེད་ཀྱི་འདུག་ང་དཔེ་བདེ་པོ་ཆགས་མ་སོང་ལབ་ཡ་དེ་ག་རེ་བྱས་ལབ་ན། གཏམ་ཚེ་ལ་གཏམ་ཚེ་གི་སྐད་ཆ་གོ་སོང་ཡ་ཁྱེད་རང་ཚོ་གི། གཏམ་ཚེ་གི་སྐད་ཆ་དེ་ལ་ཞེ་ལོག་ཡ་ཅིག་རེད་ཤག་དཀོན་མཆོག་གསུམ། མགོ་ཡུ་འཁོར་ཡ་རེད་ཤག་ན་ཡ་རེད་ཤག་དཀོན་མཆོག་དེ་འདྲའི་མི་དེ་གི་ཁ་དེ་ལ་བདེ་ཚུགས་མེད་ཡ་ལ་ཨ། འོ་ནི་མི་འཛག་ཆེན་ཞེ་པོ་ཅིག་འདུག་ངས་སྐད་ཆ་དེ་འདྲའི་ཡག་པོ་ཁོ་རང་ཚོ་ལ་གོ་བ་བླུགས་ཡིན། ཁོ་ཚོ་གིས་གོ་མི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ད་ཤི་བསྟན་འཛིན་ཡེ་ཤེས་ཀྱིས། དེ་ད་ཅི་མ་རེད། མདང་དགོང་ངས་མཐོང་སོང་། རྗེས་རྗེས་ལ་བསྟན་འཛིན་ཡེ་ཤེས་ཀྱི་བི་ཌི་ཡོ་དེ་ངས་རྗེས་རྗེས་ལ་མཐོང་། བསྟན་འཛིན་ཡེ་ཤེས་ཀྱིས་སྐད་ཆ་མང་པོ་ཅིག་བཤད་ཤག་ར། བི་ཌི་ཡོ་ཁག་གཉིས་འདྲ་བཟོས་ཤག་ཤོར་ཤོར་གཉིས་བཟོས་ཤག་བསྟན་འཛིན་ཡེ་ཤེས་སྐད་ཆ་ཉན་གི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 ་འགྲོ་ཡིན། དང་པོ་ད་དཔེ་ཡག་པོ་ལབ་ཤག་དེ་གཟེངས་རྟགས་དེ་ཨ་ནི་ག་རེ་ཟ། གཞུང་ཞབས་ཟུར་པ་མང་པོ་ཅིག་ལ་ཨ་ནི་མཇལ་ཁ་དང་ཨ་ནི་གཟེངས་རྟགས་ཨ་འདྲ་ཞིག་ནས་ཕུལ་ཤག་ལ། འདི་ག་ལ་འགྲིག་ཤག་བསམ་སོང་། ང་ཡང་ཉན་གི་ཡོད། ང་ཡང་ལྟ་གི་ཡོད། ཨ་ནི་ལྟ་གི་ལྟ་གི་ལྟ་གི་འགྲོ་ར། ཨ་ནི་གང་འཚམ་ཅིག་ལ་ཁོས་སྐད་ཆ་མང་པོ་བཤད་འདུག་དེ་ནས་ངས་ཉོབ་སོང་། ད་ལྟ་ངས་ཁྱེད་རང་ཚོ་གི་མཐོང་གི་རེད། ངས་ཀྱི་ཆུ་ཚོད་དང་གང་ག་བཀག་བཞག་ཡོད། ཁོ་གི་བི་ཌི་ཡོ་གི་འོག་དེ་ལ་ར། Anyways འོ་འདི་ལ་ཁྱེད་རང་ཚོ་གཟིགས་དང་ར། ཨ་ནི་ངས་ཆུ་ཚོད་དང་གང་ག་བཀག་ནས་ངས་ཕ་གིར་བྲིས་ཡོད། འོ་འདི་གཅིག་ལ་འགྲོ་སོང་ར། ཨ་ནི་འོ་འདི་ད་གཅིག་བྱེད་ར། ཨ་ནི་ད་ལྟ་སྔོན་མ་ཁ་སང་ཚེ་བརྟན་ཊི་བེཊ་ཆོས་སྒྲོན་ལབ་ནས་ཡུ་ཊུབ་ཅེ་ནལ་ནང་བུ་མོ་ཞིག་འདུག་མོ་རང་གིས་རྣམ་རྒྱལ་སྒྲོལ་དཀར་སྐོར་ལ་question and answer ལབ་ནས་ཅིག་བཞག་བཞག་མོ་རང་པར་ཊ་ནར་ཡིན་ན་ཅིག་ལ་ཡོད། དེ་ནས་སྐད་ཆ་བཤད་ཀྱི་ཡོད་ལབ་ནས་དཔེ་བི་ཟི་གི་པར་ནས་བི་ཟི་སི་ཀེ་ཇུལ་དཀྱིལ་མ་ནས་མོ་རང་དུས་ཚོད་བཏོན་ནས་སྐད་ཆ་བཤད་རྒྱུ་ཅིག་རེད་ཤག་ངས་མོ་ལ་ག་རེ་ལབ་ཡ་ལབ་ན། ད་ལྟ་མོ་རང་འདྲ་བོ་ཅིག་ཡིན་ན་རེད། རེད་པ། ད་སངས་རྒྱས་སྐྱབས་འདྲ་བོ་ཅིག་ཡིན་ན་རེད། རེད་པ། ང་ཁྱེད་རང་ཚོ་གི་སེམས་ཤུགས་ལ་དཔེ་ག་ལབ་དགོས་རེད། དགའ་བསུ་ཞུ་གི་ཡོད། རེད་པ། ཁྱེད་རང་ཚོ་གི་སེམས་ཤུགས་ལ་དགའ་བསུ་ཞུ་གི་ཡོད། ཡིན་ན་ཡང་སོ་སོ་གི་སྐད་ཆ་ག་རེ་འགན་ག་རེ་ལས་འགུལ་སྤེལ་གྱི་ཡོད་ན་རེད། ག་རེ་བཤད་ཀྱི་ཡོད་ན་རེད། གང་ག་ལ་འགན་ཤུགས་ཆེན་པོ་ངོས་ནས་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་རེ་བྱས་ནས་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་རིང་ཁ་སང་དཔེ་འཁྲུག་འཁྲུག་བྱེད་ཀྱི་འདུག་ང་འདྲ་བོ་ཅིག་ཡིན་ན་ངས་ཁ་སང་ལབ་ཡོད་ད། ང་སུ་གི་རྒྱབ་ལྗོངས་ལ་མེད་རོ། ང་རང་མི་མང་ཡིན་ཙང་ང་རང་གི་བསམ་ཤེས་ཅིག་ལབ་ཡིན། ང་རང་བུད་མེད་ཅིག་ཡིན་ཙང་བུད་མེད་ཀྱི་བསམ་ཤེས་ཅིག་ལབ་ཡིན་རོ། ང་སུ་གི་དོན་དག་ལ་བཤད་དགོས་ཡ་ཆགས་ཀྱི་མི་འདུག་ལབ་ཡིན་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བུ་མོ་དེ་གིས་རྣམ་རྒྱལ་སྒྲོལ་དཀར་ལ་ཞུ་བསྟོད་ར་དང་ཨ་ནི་ག་རེ་ཟ། Political star ཡིན་ན་ཅི་ཟ་དེ་འདྲའི་འདྲ་བོ་ལབ་པ་ཡིན་ན་ངས་ཁ་སང་ལབ་རྒྱུ་འདྲ་བོ་རེད། ང་ཚོ་སྤྱི་ཚོགས་ནང་ལ་འགྲན་བསྡུར་མང་པོ་འདུག་ཟེར་བ། ཨ་ནི་ཀམ་པི་ཊི་ཤན་དཔེ་མང་པོ་བྱེད་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་གཡས་གཡོན་ལ་ཕོངས་འགྲོ་གི་རེད། ཨ་ནི་གཅིག་ལ་དཔེ་མཐོ་པོ་ལ་བཞག་གཅིག་ལ་ཏིག་འབྲིང་འབྲིང་ལ་བཞག་ནས་ཨ་ནི་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་དང་ཚང་མ་ཡོང་གི་རེད། དེ་ཡིན་ཙང་ང་ཚོ་གི་འདྲ་མཉམ་བྱས་ནས་འཁྱེར་ན་ག་འདྲས་འདུག་ལབ་ཡ་ཅིག་འདྲ་མཉམ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ནས། ཨ་ནི་འོ་འདི་གཅིག་བྱས། ཨ་ནི་མོ་རང་གིས་དཔེ་བསྟོད་ར་བཏང་གི་འདུག་ང་མོ་ལ་དྲི་བ་ཅིག་ག་རེ་བསྐུར་སྙིང་བྲོ་ལབ་ན་རེད་བ། ཨ་ནི་མོས་ཀྱི་གྲོས་ཚོགས་ལྟ་ཡིན་པས། གྲོས་ཚོགས་ལྟ་ཡིན་ན་གྲོས་ཚོགས་ནང་ལོགས་ལ་རྣམ་རྒྱལ་སྒྲོལ་དཀར་གྱིས་མོ་ར་གཙང་མ་གཅིག་པོ་བཟོ་ཐུབ་ཀྱི་རེད། འདི་མ་ཟད་ཨ་ཅཱརྱ་འདྲ་བོ་ཡི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་མི་གཅིག་ལ་ཡ་བསྟོད་པ་བཏང་ནས་ཨ་ནི་བསོད་སྒྲོལ་ཝ་ལགས་ཀྱི་མིང་ཅིག་འཁྱེར་ནས་ཡ་ཨ་འདྲས་བྱུ་བྱུ་བྱས་ནས་ཨ་ནི་ལྷན་པ་རྒྱག་ཡོང་དུས་སྒང་ལ་མོས་ཀྱི་འདི་སྐད་ཆ་དེ་ལ་བསམ་ཤེས་ག་རེ་ཡོད། ཁྱེད་རང་ next video ཡིན་གཅིག་མིན་གཅིག་གང་ཟག་བི་ཌི་ཡོ་གང་ཟག་ཅིག་ཁྱེད་རང་འདིའི་སྒང་ལ་བཟོ་རོགས་བྱེད་ཨ་ལབ་ནས་ཚེ་བརྟན་ཊི་བེཊ་ཆོས་སྒྲོན་ལགས་ཡིན། རེད་བ། འདི་ནང་བཞིན་ངས་ཀྱང་ད་ཉེ་ཆར་འདི་ཊི་བེཊ་TCV་ག་ལ་ཌི་ནར་ཡིན་ན་ཅིག་སླེབས་ཀྱི་ཡོད་ས་རེད། ང་ཚོ་ད་ནིའུ་ཡོག་ལ་ཨེ་འདྲ་འདྲ་བོ་ཞིག་མཐོང་སོང་བསམས། ཨ་ནི་TCV་ག་ལ་ཌི་ནར་ཁོ་རང་ཚོ་ལ་ངས་ཀྱི་ད་ག་TCVN་གི་སྤུ་གུ་དེ་ཚོ་ལ་ངས་ཁ་ཚིན་ཁ་ཚིན་ཁ་ཚིན་ལབ་ན་ངས་ཀྱི་དེ་ག་ས་ཀྲིང་མོ་ག་རེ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 ་ལབ་ནས་སྐད་ཆ་ཅིག་བཤད་ཡིན་པ། ཨ་ནི་ཁྱེད་རང་ཚོ་ཨ་མ་ཨ་མ་ལགས་རྗེ་བཙུན་པད་མ་ལགས་ལ་མི་ཚོ་གི་ཁ་བཏང་དུས་སྒང་ལ་ག་རེ་བཤད་ཡ་མི་འདུག་ཨ་ལབ་ས། ད་ད་རིང་ངས་ཁ་རེ་ཁ་ཐུག་བཤད་ཀྱི་ཡོད། ད་ཁ་རེ་ཁ་ཐུག་TCV་སྤུ་གུ་དེ་ཚོ་ལ། ཁྱེད་རང་ཚོ་ར། ཁྱེད་རང་ཚོ་ནང་ལོགས་ལ་འདུག་ཨ། TCVN་མང་པོ་འདུག་ཨ། སྐད་གྲགས་ཆེན་པོ་དེ་ཚོ་མང་པོ་འདུག་ཨ། བསོད་ནམས་དབང་འདུས་ལས་འགྲོ་དང་ཕུར་བུ་རྣམ་རྒྱལ་ལས་འགྲོ་དང་པེན་སི་རེ་བ། ཨ་མ་ལགས། ཨ་མ་ལགས་ལབ་ཀྱི་འདུག་ར། དེ་ཚོ་ར་ཁྱེད་རང་ཚོ་གི་དབྱངས་ཨ་ལ་ནི་ཊེ་ལེན་ཊི་གཅིག་པུ་སྟོན་ཡ་མ་རེད་ད་ལབ་ཅོ། ཊེ་ལེན་ཊི་གཅིག་པུ་སྟོན་ཡ་མ་རེད། དེ་ཨ་མ་ལགས་ཀྱི་དོན་དག་དེ་འགོ་ཚུགས་དགོས་རེད། ཨ་མ་ལགས་ཀྱི་ཆེད་དུ་ཡར་ལངས་དགོས་རེད། ཨ་མ་ལགས་ཀྱི་ཆེད་དུ་སི་ཀྱོར་བྱེད་དགོས་རེད། ད་ང་ལ་དེ་དཔེ་ཌི་སི་ཊར་བན་སི་སླེབས་ཀྱི་འདུག་རེད་བ། ཁྱེད་རང་ཚོ་གི་འདི་ག་རེ་ཟ་སྙིང་རྗེ་མདོག་ཁ་པོ་བེད་སྤྱོད་གཅིག་པུ་བཏང་ཡ་མ་རེད། དངོས་གནས་རང་གི་ཤ་ཚ་ཡོད་ན། དོན་དག་ལ་ཁྱེད་རང་ཚོ་གི་ལག་ལེན་བྱེད་རོགས་བྱེད། གཞན་མ་གཏོགས་ལྷ་མོ་དབྱངས་ཅན་མ་ཡིན་ནའི་ཉོབ་ནི་མི་འདུག་བྲོས་འགྲོ་གི་རེད་ད། ཁྱེད་རང་ཚོ་གི་ལའིཕ་ནི་འོ་འདི་གཅིག་ལ་ཡ་ཡིན། བསོད་ནམས་དབང་འདུས་འདྲ་བོ་ཅིག་ཡིན་ན་ར། TCVN་ད་རུང་ག་ལ་ཌི་ནར་ཚོགས་ནི་ཚོགས་གི་འདུག་ཁྱེད་རང་ཚོ་འཛོམས་འཛོམས་ཤིག་ཤིག་བྱེད་ནི་བྱེད་ཀྱི་འདུག་ར། བསོད་ནམས་དབང་འདུས་ལ་བསླབ་བྱ་ཏིས་ཡག་པོ་རྒྱག་རོགས་བྱེད་ཨ་ལེ། རེད་བ། ཁོ་ཆོབ་རྫུན་མ་འདྲ་བོ་ཅིག་བླངས་ནས་མི་འདུག་ཁོ་ཁོ་ར་ཁོ་ར་ཞེ་པོ་ཅིག་ཡིན་བསམ་གྱི་ཡོད་ན། རེད་བ། ངས་ཁོ་ལ་བཟོ་ལྟ་ཅིག་ག་རེ་སྟོན་ཡ་ཡིན་ལབ་ན་ར། 2014་ལ། དེ་ལ་གཞོན་ནུ་གི་འོས་ཤོག་བསྡུ་དུས་སྒང་ལ་མི་མང་གི་གུས་ཞབས་བྱས་ནས་འོས་ཤོག་བླུགས་ས་གི་འོས་སྒམ་ཅིག་ཨ། དེ་ལ་ཁོ་གི་དོང་རྒྱ་གཅིག་གཉིས་གསུམ་མ་རེད་བཞི་ཞུས་ད་ང་རང་མིག་གིས་མཐོང་། ང་རང་མིག་གིས་ཧ་གོ་སོང་། ང་པུ་རུཕ་ཡོད་དེ། འདི་བྱས་ནས་འདི་འདྲའི་འདྲ་བོ་སྤྱོད་པ་ལོག་དུས་སྒང་ལ་ཁྱེད་རང་ཚོ་ཡིན་ན་སློབ་གྲྭ་གཅིག་པ་རེད་བ། ཚོད་ཟིན་ལབ་རེད་བ། གྲོགས་པོ་ཡིན་ནའི་ག་རེ་ཧ་ལས། ཚོད་ཟིན་ལབ་རྒྱུ་རེད་བ། འོ་འདི་འདྲའི་འདྲ་བོ་སྤྱོད་པ་གི་བྱས་ནས་ཨ་ནི་ནོར་བུ་ལྷ་མོ་གི་རྒྱུག་ཁྱི་འདྲ་བོ་བྱེད་ཀྱི་འདུག་བ། ཨ་ནི་ནོར་བུ་ལྷ་མོ་གི་ཁྲིད་ཀྱི་འདུག་བ། འོ་སྤྱི་ཚོགས་ནང་ལ་ང་ཚོ་བོད་པའི་སྤུ་གུ་བདག་པོ་མ་ཁྲིད་ན་བརླག་གི་རེད་ལབ་དེ་ངས་རྒྱུ་མཚན་འོ་འདི་ལབ་ཡོད་རེད། ཧ་གོ་སོང་བ། མིག་དཔེ་ཡག་པོ་མ་རག་ན། དེ་འདྲའི་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་ངས། ཁྱེད་རང་ཚོ་གོ་བརྡ་འཕྲོད་ཀྱི་འདུག་པས་ངའི་སྐད་ཆ། འོ། འདི་བྱས་ནས་ད་ལི་ཁྱེད་རང་ཚོ་འཛོམས་འཛོམས་ཤིག་ཤིག་བྱེད་ཀྱི་འདུག་བ། དེ་བྱས་ནས་ཨམ་ཅོག་བླུག་རོགས་གྱིས། And I'm sure ཁྱེད་རང་ཚོ་འདི་ཚོ་སྐོར་ལ་སྐད་ཆ་ཆགས་ཀྱི་ཡོད་འགྲོ། འོ་འདི་བྱས། ཨ་ནི་ཕུར་བུ་རྣམ་རྒྱལ་ཡིན་ནའི་ཨ་ཅག་ལགས་ཧ་ཡ་མོ་ལབ་ནི་ཨ་ཅག་ལགས་ལ་ཞུ་འགྲེལ་བཤད་རྒྱག་གི་འདུག་རོ། བུ་མོ་ལབ་ནི། ང་ཚོ་ལ་དགོས་འདུག་ད། ཕུར་བུ་བཀྲིས་རྣམ་རྒྱལ། I need your help. པེམ་སི་རེ་བ། I need your help. ད་ཁྱེད་རང་ཚོ་ལ་ཊེ་ལེན་ཊི་ཡོད་ན་རོ། བཙན་བྱོལ་བོད་གྲགས། Exile Voice ལབ་ནི་ཡུ་ཊུབ་ཅེ་ནལ་ཅིག་ཕྱེ་ཡོད། ད་དོན་རོགས་བྱེད་ཨ། ཁྱེད་རང་ཚོ་གི་སོ་སོ་གི་ཨར་ཊི་ཕིལ་ནི་ག་རེ་བེད་སྤྱོད་གཏོང་ཡ་ཡོད་ན། ཨ་ནི་འོ་མི་མང་ཚོ། འདི་ཡང་ད་བཙན་བྱོལ་བོད་གྲགས་ལབ་ཡ་འདི་ཡུ་ཊུབ་ཅེ་ནལ་ཅིག་ཡོད་ལབ་སོང་བ། འདི་ཨ་ནི་ངེད་ཀྱི་ཅེ་ནལ་དང་ཁྱོད་ཀྱི་ཅེ་ནལ་དང་ཁོ་གི་ཅེ་ནལ་ལབ་ཡ་མ་རེད་ད། འདི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚང་མ་གི་བོད་གྲགས། ཨ་ནི་ཕྱོགས་གཅིག་ནས་དེ་མཉམ་ཞུགས་བྱས་ནས་ཨ་ནི་བོད་གཞུང་དང་ཨེ་འདྲ་ལ་ཕན་པ། མཚམས་མཚམས་སོ་སོ་པོ་ལི་ཊིག་སི་སྒང་ལ་ཡོད་ན་པོ་ལི་ཊིག་སི་འདི་འདྲའི་སྒང་ལ་ག་ལབ་དགོས་རེད། བསམ་ཚུལ་འདི་ཚོ་མི་འདུག་གོ་བརྡ་སྤེལ་ཡ། མཚམས་མཚམས་གོ་བརྡ་འཕྲོད་ཡ། ཨ་ནི་མཉམ་དུ་མཉམ་དུ་སོ་སོ་གི་ཊེ་ལེན་ཊི་ངོས་ནས་ཨ་ནི་གཞན་པ་ལ་རོགས་པ་བྱེད་ཐུབ་ཡ། ཨ་ནི་སྐད་ཤུགས་མེད་མཁན་ཚོ་ལ་རོགས་པ་བྱས་ནས་སྐད་ཤུགས་རྒྱག་རོགས་བྱེད་ཡ། དེ་ཚོ་གི་པི་ལེཊ་ཕོམ་ཡིན། ད་བྱས་ན་རོ། ཁྱེད་རང་ཚོ་ཌོ་ནེ་ཤན་གཡུག་དགོས་མི་འདུག་ཁྱེད་རང་ཚོ་གོམ་པ་བཙུགས་ནས་ཡོང་དགོས་མི་འདུག་དེ་རིང་ཁ་སང་ཨེ་འདྲ་ལས་སླ་པོ་འདུག་ཨ། དྲ་རྒྱ་ནང་ལོགས་ལ་ཁྱེད་རང་ཚོ་ག་རེ་བྱེད་ཐུབ་ཐུབ་བྱེད་ཡ་འདུག་ར། ཨ་ནི་ང་ཚོ་ཚང་མ་འདུག་སེ་ཀ་ནེག་བྱེད་ཡ་གཅིག་པོ་རེད་འདུག་བ། དཀའ་ལས་ཁག་པོ་ཞེ་དྲག་མི་འདུག་བ། འདི་ཡིན་ཙང་ཨ་ནི་ཁྱེད་རང་ཚོ་གིས་བསམ་བློ་བཏང་རོགས་བྱེད་ལབ་ཡིན། ངས་ཁ་སང་ནས་གཞས་བཏང་ཡ་དེ་ཚོ་ངེད་ཀྱིས་གཞས་བཏང་མཁན་དེ་ཚོ་ལ་བོད་སྒྲ་རྒྱག་པའི་སྐད་ཆ་རེད། ཁྱེད་རང་ཚོ་གོ་གི་ཡོད་ན་བསམ་སོང་། གང་ཞིག་ཁྱེད་རང་ཚོ་ག་བ་ཀོ་ན་ལ་སྐབས་ཆ་ག་བ་ལ་ཡོད་ནས་ཁྱེད་རང་ཚོ་བི་ཟི་ཡོད་ན་ཁ་མེད་གལ་ཡོད་མ་རེད་ར། ཡིན་ནས་ང་ཚོ་ལ་ཁྱེད་རང་ཚོ་གོ་གི་འདུག་ད་ལབ་ཡིན། ཨ་ནི་གཡུ་ལོ་མཛེས་མ་ལགས། བསྟན་འཛིན་འོད་ཟེར། ང་རང་ལ་དགའ་གི་འདུག་མ་ཐོན་ཤོག་རོགས་པ་བྱེད་ཡ་ལབ་ཡིན། ད་ང་ཚོ་ཚང་མ་གི་ཕར་ཚུར་རོགས་པ་བྱེད་དགོས་ཀྱི་འདུག་ལབ་ཡིན་ར། འདི་ལ་འདི་གང་ལ་རེ་རེ་གཉིས་གཉིས་ཨ་འདྲ་ག་ལ་འོ་རེ་སྡིངས་ཆ་གཅིག་ལ་ཨུ་ཚུགས་རྒྱག་ནས་ཕ་ཕ་ཕ་བི་རྒྱ་པོ་ཚུ་ཚུ་ཚུ་བི་རྒྱ་པོ་བྱེད་མི་དགོས་བྱས་ཚང་མ་ལོ་སོ་སོ་སོ་འགན་འཁྱེར་ནས་ཡོང་བ་ཡིན་ན་ཨ་ནི་ཅེ་ནལ་ནང་ཚག་ཚག་འཛུལ་ཡ་འདུག་ཡོང་ཡ་འདུག་རེད་བ། གཅིག་གཅིག་ལ་རེ་དགོས་ཀྱི་མི་འདུག་རེད་བ། ཨ་ད་མགོན་པོ་འདྲ་བོ་ལ་རེ་དགོས་ཀྱི་མི་འདུག་བསོད་ནམས་ཨེན་ཊར་ཊེན་མེན་ཊ་ལ་རེ་དགོས་ཡ་མི་འདུག་གཅིག་གཅིག་གཅིག་ཨེན་ཊར་ཊེན་མེན་ཊ། གཉིས་གཉིས་གཉིས་ཨེན་ཊར་ཊེན་མེན་ཊ། གསུམ་གསུམ་གསུམ་ལ་ནི་ཚང་མ་ལ་སྒུར་ནས་སྤམ་ཞུ་དགོས་ཡ་མི་འདུག་རེད་བ། སོ་སོ་གི་ག་རེ་ཡོད་པ་དེ་མར་བཤད་ཐུབ་པ་ཡིན་ན་མི་མང་ཚོ་གིས་དཔེ་དགའ་པོ་གནང་གི་འདུག་ལབ་ཡིན་ར། ཨ་ནི་མི་མང་ཚོ་གིས་ཀ་ནེག་བྱེད་ཡ་ལ་འདོད་པ་དཔེ་བྱེད་ཀྱི་འདུག་ང་ཚོ་མི་རྙིང་པ་ཡིན་ཙང་མི་རྙིང་པ་ཚོ་ལ་མཐོང་ཡ་དགའ་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་ལབ་ཡིན་ར། འོ་འདིའི་ཆེད་ར། ཨ་ནི་ཕལ་ཆེར་ད་འདི་ཚར་སོང་ར། ད་གཞན་པ་ཅིག་ངས་ག་རེ་ལབ་ཡིན་ལབ་ན་འོ། ད་ཅི་ད་སངས་རྒྱས་སྐྱབས་ཀྱི་སྐོར་ལ་སྐད་ཆ་ཡིན་ད་ལོ། སངས་རྒྱས་སྐྱབས་ཀྱི་སྐད་ཆ་ད་ཅི་ང་ལ་མི་གཅིག་གིས་ལིང་བཏང་སོང་ཞོགས་ཀས། ལིང་བཏང་སོང་ལམ་སང་འཛུལ་ལྟ་ཡི་ར། སངས་རྒྱས་སྐྱབས་ལའིབ་ལ་འདུག་ར། སངས་རྒྱས་སྐྱབས་བཀྲ་ཤིས་བདེ་ལེགས། ཨ་ནི་གདུང་སེམས་རྣམ་རྒྱལ་ཡོད་ད་ལོ། ཨེ་འདྲ་མ་བསམ་ཨ། ཨ་ཅག་གིས་ཡང་ང་ལ་ཁ་རྡུང་བཏང་གི་འདུག་མ་དྲན་ཨ། ང་ཚོ་ལ་གོ་བརྡ་འཕྲོད་གི་མི་འདུག་དེ་བྱས་ནས་ང་ཚོ་གོ་བརྡ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཚེ་རིང་ཨོང་གོ། ཨ་ནི་ཁྱེད་རང་ཡིན་ནའི་ང་ལ་འབྲེལ་བ་བྱས་ན་ང་སྐད་ཆ་བཤད་ཡ་ལ་འདོད་པ་ཡོད་ད། ངས་ཡང་ད་གཏམ་ཚེ་ལ། བསྟན་འཛིན་ཡེ་ཤེས། ཚེ་བརྟན་དོན་གྲུབ། ལུང་རྟོགས། ཁོང་ཚོ་ལ་དཔེ་མང་པོ་བོད་སྒྲ་རྒྱག་ཡིན། ངག་དབང་མཁྱེན་རབ། བསོད་ནམས་ཀྲོ་རོན་ཀྲོ་ཁོང་ཚོ་ལ། ཁོང་ཚོ་ཚང་མ་སྒོ་བརྒྱབ་བསྡད་ཤག་ས་ཁ་སང་སྔོན་མ་རེད་བ། ཕེ་སི་བུག་ལ་སྐད་ཆ་བཤད་ས་འདྲ་བོ་ཅིག་ཡོད་བསམ་སོང་། ད་ད་ལྟ་རེད་བ། བི་ལོག་བྱས་དང་མ་བྱས་མེ་སེན་ཇར་དང་ཚང་མ་སྒོ་བརྒྱབ་བསྡད་ཤག་ཚེ་རིང་ལྷ་མོ་ལབ་མཁན་འདི་ལ། དེ་མོས་ཀྱིས་ངའི་སྐོར་ལ་བི་ཌི་ཡོ་ཅིག་བཟོས་ནས་ངས་མོ་ལ་རོ་ན་ཤི་ཅིག་བཙིར་ཡིན་མེ་སེན་ཇར་ལ། དེ་ནས་མོ་ཅིག་ཏུ་སྒོ་བརྒྱབ་ཚང་མ་བྱས་བི་ལོག་ཕྱིན་བསྡད་ཤག་གཅིག་པ་གཅིག་རྐྱང་ད་བསོད་ནམས་ཨ་ནུ་ཐང་ལབ་མཁན་དེ་དེ་འདྲ་རང་རེད་ཤག་བསོད་ནམས་ཨ་ནུ་ཐང་གིས་ཁ་སང་མི་གཅིག་ལ་བཤད་པ་ཞུ་ཅིག་བརྒྱབ་བསྡད་ཤག་ད་ག་རེ་ཡིན་ནའི་ཡིན་ར། ངས་ཁོ་ལ་ག་རེ་ལབ་ཡ་ལབ་ན། ཁོས་ཀྱིས་ངའི་སྒང་ལ་བི་ཌི་ཡོ་ཅིག་བཟོས་ནས་ངས་ཀྱི་བླ་མ་ཡོངས་ལ་ཨ་ནི་མིང་ཆད་བྱེད་ཀྱི་འདུག་དམིགས་བསལ་གྱི་ཨ་ཅར་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ལ་ངས་ཀྱི་ཨ་ནི་ག་རེ་བྱེད་ཀྱི་འདུག་ས་ག་ལབ་ཀྱི་རེད། སྨ་རེ་ཕབ་ཀྱི་འདུག་གང་ཡིན་ན་མིན་ན་ད་ཨེ་འདྲ་འདྲ་བོ་ཅིག་ཚིག་རེད་ཤག་ཨེ་འདྲ་ལབ་ཀྱི་འདུག་ར། ངས་ཁོ་ལ་གྲྭ་པ་ཞབས་འདྲེན་ཞུ་མཁན་ཁྱོད་རང་ཡིན་པ། དེ་འདྲའི་དོན་ཡང་དགའ་གི་འདུག་ན་ཡ། ད་ངས་ཁྱོད་རང་ལ་ད་རིང་བཤད་འོ། གྲྭ་པ་མིང་ཆད་བཟོ་མཁན་ཁྱོད་རང་ཡིན་པ། རྡ་རམ་ས་ལ་ལ་ཁྱོད་སྤྲུལ་སྐུ་ཡིན། རིན་པོ་ཆེ་ཡིན། ཡང་སྲིད་ཡིན་ལབ་ནས་བུ་མོ་བེད་སྤྱོད་བཏང་མཁན་དེ་ཁྱོད་རང་ཡིན་པ། བཀྲམ་དགོས་འདུག་གས། ངས་ཁྱོད་རང་ལ་ཁ་སང་ཟུར་ཞིག་ལབ་ཡིན། ཁྱོད་རང་བསྡད་ཚུལ་ཅི་ཡང་མི་འདུག་བ། བཀྲམ་དགོས་འདུག་གས། ཨ་ནི་བུ་མོ་ལ་སྐྱོན་འཛུགས་བྱས་ནས་འགྲེལ་བཤད་ཤིག་མ་ཤིག་རྒྱག་སོང་བ། ཚེ་རིང་ལྷ་མོ་ལབ་མཁན་དེ་གིས། མོ་ང་ལ་ལབ་ས་ད་འདི་ཁྱོད་རང་བསོད་ནམས་ལྷ་མོ་ལ་ག་རེ་བྱས་ནས་ལབ་ཀྱི་ཡོད། བསོད་ནམས་ལྷ་མོ་ག་རེ་བྱས་སོང་། མོ་ཧ་གོ་ར་གོ་གི་མི་འདུག་བ། ང་ཚོ་ང་གཉིས་མོ་ག་རེ་ཆགས་པ་དེ་ནི་མོ་ཨེ་འདྲ་བཤད་ཆོག་ཡ་གི་མོ་ལ་ཆོག་མཆན་ཡོད་རེད་པས་ལབ་ཡིན་ངས་ཀྱི། རོ། འདི་ཡིན་དུས་སྒང་ལ། མོ་མོ་རང་འདྲ་བོ་ཅིག་ཡིན་ནས་སྔོན་མ་རྡ་རམ་ས་ལ་ལ། རྡ་རམ་ས་ལ་ལ། མི་གཞན་པ་ལ་སྐྱོན་འཛུགས་ཤིག་མ་ཤིག་བྱས་ཨ་ནི། སྡུག་ཅག་བྱས་མ་བྱས་ནས་བྱས་སོང་ལབ་ནས་ཨེ་འདྲ་སྐྱོན་འཛུགས་འདྲ་བོ་བྱས་འདུག་ཨ། ཡིན་རྒྱུ་དེ་མོ་རང་རེད་འདུག་ཨ། ཨ་ནི་མོས་ཀྱིས་ང་ལ་འོ་འདྲ་རེད་ལབ་ཀྱི་འདུག་ཨ། ཞུ་ལ་མོ་བཙིར་ཡོང་དུས་སྒང་ལ་མོས་ཀྱིས་དགོངས་དག་ཞུ་འདུག་ཨ། མི་མང་ཚོ་ཧ་གོ་གི་ཡོད་པས། ཚེ་རིང་ལྷ་མོ་ལབ་ནས་མེག་ཨབ་བྱུགས་ནས་ཨ་ནི་མཚམས་མཚམས་ཞྭ་མོ་ཨ་འདྲའི་འདྲ་བོ་ཅིག་གྱོན་བྱས་ནས། བྱས་ནས་བཤད་ཀྱི་འདུག་བ། འོ་འདི་བུ་མོ་འདི། འོ་འདི་མཚམས་མཚམས་ཉལ་ས་ནང་ལ་འདྲེ་ཉལ་ནས་འདྲེ་བྱས་ནས་ག་ལ་རེད། འདི་ལ་ཧ་ནི་ཊེབ་ལབ་ཀྱི་རེད་འདི་ལ། ད་ལྟ་ཁྱེད་རང་ཚོ་རྒྱ་གར་གྱི་ནིའུ་སི་ནང་ཉན་དང་། པ་ཀི་སི་ཐན་ཡིན་ན་རེད། རྒྱ་གར་ལ་གནོད་བྱེད་མཁན་དེ་ཚོ་ཚང་མ་ལ་ཧ་ནི་ཊེབ་མང་པོ་ཡོད་རེད་ལབ་ཡོད་རེད། མོ་ཧ་ནི་ཊེབ་རེད་དོ། རྣམ་པ་ཚོ་འདྲ་བོ་ཐོན་ར་འདྲེ་འདྲ་བོ་བྱས་ནས་མི་དེ་ཚོ་ལ་ནི་ཨམ་ཅོག་ནང་ལ་དུག་རྐྱང་རྐྱང་རྒྱག་གི་འདུག་ཨ། དེ་ཧ་ནི་ཊེབ་རེད། འདི་བྱས་ནས་ཨ་ནི་མོས་མོ་རང་གི་བྱེད་སྟངས་དེ་ང་ཚོ་མགོ་སྒང་ལ་གཡུག་ངས་ལབ་ཀྱི་འདུག་བ། མི་དེ་ཚོ་སོ་སོ་ག་རེ་རེད་འོང་དེ་སོ་སོ་ཐོན་ཡོང་གི་རེད་ལབ་ནི། འོང་དེ་མོ་འོ་དེ་འདྲ་འདྲ་བོ་རེད་འདུག་བ། ཨ་ནི། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ཚོ་རྩད་ཞིབ་ཡག་པོ་བྱེད་དགོས་རེད་མི་འདུག་སྙིང་རྗེ་ཁ་ཡོད་མ་རེད། མི་མང་ཚོ་ག་བ་ག་ས་ལ་ཉན་གི་ཡོད་ར། མཚམས་མཚམས་དེའི་བདེན་པ་འདྲ་བོ་ལབ་ཀྱི་འདུག་ཕ་གིའི་བདེན་པ་འདྲ་བོ་ལབ་ཀྱི་འདུག་ལབ་ཀྱི་ཡོད་ཨ། ཡིན་སྲིད་པ་རེད། ཡིན་ནའི་ངས་ཁྱེད་རང་ཚོ་ལབ་ཀྱི་ཡོད། ད་ལྟ་འདི་བསོད་ནམས་ཨ་ནུ་ཐང་བྱས། ཚེ་རིང་ལྷ་མོ་བྱས། ཀུན་དགའ་འཕྲིན་ལས་བྱས། བསྟན་འཛིན་ཇེ་མར་སན་བྱས། དེའི་མཉམ་དུ་ཨ་མདོ་ལ་དྭགས་ཀྱི་སྤུ་གུ་རིལ་རིལ་ཞིག་འདུག་ཆུང་ཆུང་ཅིག་ནག་པོ་ཅིག་འདི་ཁ་སང་ངས་སི་ཊེ་ཤན་ལ་ཐུག་ཡིན་པ། དགོང་དག་མཚན་གཅིག་ལ་ང་ཚོ་འདི་Fifth Avenue་གི་སི་ཊེ་ཤན་ལ་ཐུག་ཡིན་པ། F་དང་7་ཊེན་ཐུག་ས་གི་ལམ་ཁ་དེ་ལ། འདི་སྤུ་གུ་དེའི་བྱས། ཨ་ནི་ཨ་མདའ་འདི་གི་རྒྱབ་ལྗོངས་ལ་ཨ་མདའ་ཁོ་རང་ཚོ་གི་པར་ནང་ལ་ལྟ་ཡོད་ད། ཁོ་རང་ཚོ་གི་པར་ནང་ལ་ལྟ་ད་སུ་སུ་ཡོད་རེད། དེ་ཚོ་ཚང་མ་ཡོད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ལ་ག་ལ་ཌི་ནར་སྤྲད་ངེས་རེད། རེད་བ། ངའི་གནས་ཚུལ་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ག་ལ་ཌི་ནར་སྤྲད་ཡ་དེ་ཡག་པོ་མི་འདུག་གཅིག་པ་ལ་རེད། རེད་བ། ད་འདི་གི་རྒྱབ་ལྗོངས་ལ་ཁོ་ཚོ་གི་ཆབ་སྲིད་ནང་ལ་དཀྲུག་རེད། ཆབ་སྲིད་ནང་ལ་དཀྲུག་ཨ་ནི་ང་ལ་ཕར་འཐེན་རེད་ཆབ་སྲིད་ནང་ལ། ཧ་གོ་སོང་། ང་འདི་ཚོ་གང་ག་ངེད་ཀྱི་ལས་ཀ་མ་རེད། ཡིན་ནའི་ཁོང་ཚོ་ང་ལ་ཆབ་སྲིད་ནང་འཐེན་ཡིན་དུས་གང་ད་དེ་མམ་ལ་ག་རེ་རེད་འདུག་ང་མགོ་ཚོས་ཀྱི་ཡོད་མ་རེད། ད་ལྟ་གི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 ་འགྲོ་དུས་གང་ད་བྲོས་ཡོང་གི་འདུག་ཨ། ད་ཚང་མ་བྲོས་ཡོང་གི་འདུག་འོ་དེ་འདྲ་རེད། ད་འདི་སྒྲུང་འདི་ངས་ཐེངས་མང་པོ་ལབ་ཚར་ཡིན། I don't wanna bother you guys ར། ངས་ད་རིང་ག་རེ་ལབ་ཡ་ལབ་ན། ད་ཅི་སངས་རྒྱས་སྐྱབས་ཀྱིས་ཨ་ནི་ལའིབ་འདི་ནས་སྐར་མ་28་ལ་ཁོ་རང་གི་ལྷག་དཀར་སྒོར་གཞས་ཀྱི་སྐོར་ལ་དཔེ་མང་པོ་བཤད་བཞག་ར། ལྷག་དཀར་སྒོར་གཞས་ལ་ཡོང་རོགས་གྱིས་ར། ཨ་ནི་ལྷག་དཀར་སྒོར་གཞས་ལ་ཡོང་ཡ་ལ་ཨ་ལས་དང་པོ་ངས་ཁྱོད་རང་ལ་ག་རེ་ལབ་དགོས་ལབ་ན་ར། དེ་བ་ལ་ར་ལྷག་དཀར་སྒོར་གཞས་ལ་ཡོང་ཡ་ལ་ལྷག་བསམ་ལ་དང་པོ་ཁ་ཉིན་ངུ་རང་། ག་རེ་ཟ་འབུ་རྒྱག་པོ་འདུག་བ། ག་འདྲས་ཤིག་ཡོང་དགོས་རེད། ག་རེ་བསམ་བློ་བཏང་ནས་ཡོང་དགོས་རེད། དེ་འགྲོ་ཡག་གི་སྔོན་ལ་ཨ་ལས་དང་པོ་ང་རང་ཚོ་ཚང་མ་གི་བསམ་བློ་འདི་ར་གུ་ཡངས་མོ་བྱེད་ཡ་གལ་ཆེན་པོ་རེད་ད། ཕར་གང་ལྟ་ཚུར་གང་ལྟ་སོ་སོ་མི་གི་སོ་སོ་མི་ལ་གསལ་རིག་གཏུག་རིག་བརྩིས་ན། ལྷག་དཀར་སྒོར་གཞས་མོ་གོ་ནང་ལ་འཛོམས་འཛོམས་བྱས་ནས་ཞེད་སྣང་ཡོད་རེད་ད། ཁ་ལག་ལ་དུག་སྤྲད་ཀྱི་མེད་ན། ཇ་ནང་ལ་དུག་བླུག་གི་མེད་ན་བསམ་ནས་ཉེན་ཁ་འདི་ཡོད་ཆགས་ཡ་ཡོད་རེད་ད། ཨ་ལས་དང་པོ་ཁྱོད་རང་ཚོ་གི་སྤྱི་ཚོགས་མི་དེ་གུ་ཡངས་ཙམ་བཟོ་རོགས་བྱེད་ད། ཨ་ནི། སྒོར་གཞས་མོ་གོ་ག་རེ་མོ་གོ་ག་རེ་ཡིན་ནའི་ང་ཚོ་བྱེད་ཆོག་རེད། ག་རེ་ཟ། སེམས་པ་གཅིག་ནང་བཞིན་བསྟན་ད། ད་སེམས་ནང་ལ་དྲན་རྒྱུ་སྦོ་སྦོ་འདྲ་བོ་འཁྱེར་རོགས། ཨ་ནི་སྐད་ཆ་མེད་བ་ལ་ཡིན་པ་བཟོས་འདྲ་མ་འདྲ་བཤད། ཨ་ད་གཏམ་ཚིག་གི་ཁ་ནང་བཞིན་བསྟན་འཛིན་ཡེ་ཤེས་ཀྱི་ཁ་ནང་བཞིན། ཨ་ད་བཤད་ཡ་ཡོད་གོ་ཨ། བསྟན་འཛིན་ཡེ་ཤེས་ཀྱི་རེ་རེ་གཉིས་གཉིས་བཤད་ཡ་ཡོད། དེ་འདྲའི་འདྲ་བོ་བཤད་པ་ཡིན་ན་ཨ་ནི་དཔེ་ཚ་བོ་འདུག་ཨ། ཨ་ནི་བློ་ཕམ་པོ་འདུག་ཨ། འོ་འདིའི་ལན་ཡིན། རེད་བ། རེ་རེ་གཉིས་གཉིས་ལ་ཁྱབ་བསྒྲགས་བྱེད་ས་འདྲ། ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན། I'm sorry. ཆུ་ཚོད་སྐར་མ་20་དང་སེ་ཀེན་40་ལ་ཁོ་རང་གིས་ག་རེ་ལབ་ཤག་ལབ་ན། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་དེ་སེལ་ཕིཤ་ཡོད་པ་སྐད་ཆ་འདྲ་བོ་རེད་ཤག་ཨ་ནི་དེ་ནས་སྐར་མ་28་དང་སེ་ཀེན་30་ལ་ཁོ་རང་ག་རེ་ལབ་ཀྱི་ལབ་ན། ཨ་ནི་བོད་ལ་པཎ་ཆེན་བླ་མ་ཨེ་འདྲ་ཡོད་རེད། ཅི་ཅི་ཅི་ཨེ་འདྲ་ཡོད་རེད། གཉིས་གཉིས་ཨེ་འདྲ་ཡོད་རེད། ཨ་ནི་དེ་ཚོ་ལ་ཨ་ནི་ང་ཚོ་གི་ཁྱབ་བསྒྲགས་བྱེད་དགོས་རེད་ལབ་ཀྱི་འདུག་ངས་ཀྱི་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡོད་ལབ་ན་ར། འདི་ངའི་ཨོ་པི་ནི་ཡན་ཡིན་ད་ཡང་ར། ངའི་ཨོ་པི་ནི་ཡན་འདི་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་མི་རེ་རེ་གཉིས་གཉིས་ཀྱི་མིང་ཨེ་འདྲས་འཁྱེར་གྱི་རེད་བ། དེ་ལ་སྔོན་མ་ང་ཡ་ང་རོགས་པ་ཅིག་ལབ་མྱོང་ཡོད། तिमीहरू टिबेटनहरू के अरे टिबेटमा पानी परेछ भन्दै यहाँ छाता बोकेर हुन्छ ལབ་ནི། དེ་ག་རེ་ལབ་ཡོད་ལབ་ན། ཁྱོད་རང་ཚོ་བོད་པ་དེ་ཚོ་ཨ་ནི་བོད་ནང་ལ་ཆར་པ་རྒྱག་གི་འདུག་ལབ་ནི་དེ་ལ་ཉི་གདུགས་སྤོ་འགྲིག་རེད་བ་ལབ་ཡ་བྱས་བ། དེ་ལ་གོ་རྒྱུ་དཔེ་ཡོད་རེད་ད། བསམ་བློ་བཏང་ན། རེད་བ། ང་ཚོ་མ་བསྙབ་ས་ལ་བསྙབ་ག་འགྲོ་ཡས་ཀྱི་སྐད་ཆ་བཤད་ཀྱི་འདུག་ཨ། ཡིན་ནའི་བསྙབ་ནི་མ་བསྙབ་ས་ལ་བསྙབ་ག་འགྲོ་ཡས་ཀྱི་བསམ་བློ་བཏང་ནས་ཕ་གི་ལ་ཕན་གྱི་ཡོད་ན་ད་ཡིན་ད་ཡིན། ཨ་ཅང་ཅང་རེད་བ། ཡིན་ད་ཡིན། ཡིན་ན་ཡང་ཕ་གི་ལ་ཕན་གྱི་འདུག་ཨེ། ཕན་གྱི་ཡོད་མ་རེད་ད། གནོད་རྒྱག་གི་ཡོད་རེད་ད། ངས་འདིའི་མཉམ་དུ་འབྲེལ་བ་བཏོན་ནས་ཨ་ནི་2006་ལ་ཡང་བསྐྱར་ཅིག་ངས་བཤད་ཡ་ཡོད་གོ། འོ་འདི་གཅིག་བྱས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་མི་རེ་རེ་གཉིས་གཉིས་ཀྱི་ཨ་ནི་དེ་ག་རེ་ཟ། ད་རྩ་ཆེན་པོ་པཎ་ཆེན་བླ་མ་ཡིན་ན་རེད། རྩ་ཆེན་པོ་བསྟན་འཛིན་བདེ་ལེགས་ཡིན་ན་རེད། ཨེ་འདྲ་ཨེ་འདྲ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་གི་ཕ་གི་ལ་རེ་རེ་གཉིས་གཉིས་བྱས་ནས་བཅར་དགོས་རེད། ཧ་གོ་སོང་། ཁྱོད་རང་ཚོ་ལ་ངས་ཐེངས་མང་པོ་ལབ་ཡིན། དེ་ཚོ་ཚང་མ་རེད་བ། སྲིད་རེད། ཁྱོད་རང་ཚོ་ལ་སེམས་ལ་འདོད་པ་གང་གི་མི་འདུག་ན་མ་གི་ཕར་བཤད་ཡ་ངས་ལ་ཨ་ལས་དང་པོ་ང་ཚོ་གྲོས་བསྡུར་བྱེད་དགོས། I'm open. Let's talk. རེད་བ། ཞིག་ཁ་ཡོད་ལབ་པ་ཙམ་ལ་བཤད་བཞག་ན་ཨ་ནི་འགྲིག་མ་རེད། འོ་འདི་ངས་ལབ་ཀྱི་ཡོད། དེ་བཞིན་ནི། I'm open to discussion. Let's talk. རེད་བ། ཡིན་ནའི་ཁྱེད་རང་ཚོ་གི་པར་ལ་ཞིག་འདུག་བ། འདི་གི་ ཕན་གྱི་ཡོད་མ་རེད། གནོད་རྒྱག་གི་ཡོད་རེད། ཕར་ཕྱོགས་ལ་ཡིན་ནའི་བོད་ནང་ལོགས་ལ་ཡིན་ནའི་རེད། ཆབ་སྲིད་བཙོན་པ་ཡིན་ནའི་རེད། ཆབ་སྲིད་བཙོན་པ་ནང་ལ་འཛུལ་བསྡད་རྒྱུ་ཡིན་ནའི་རེད། ཐོན་རྒྱུ་ཡིན་ནའི་རེད། དེ་ཚོ་གི་རེ་རེ་གཉིས་གཉིས་ཀྱི་མིང་ང་ཚོ་གི་དེ་ནས་སྤྲོད་དུས་སྒང་ལ་ཕ་གི་ལ་ཁོང་ཚོ་གི་རྒྱ་མི་གི་ང་ཚོ་གི་weakness point ག་བ་དང་འོང་འདི་རང་ཏག་ཏག་ཏག་ལ་བཅག་གི་ཡོད་རེད། དེ་ཡིན་ཙང་ང་ཚོ་གི་གལ་སྲིད་སྐད་ཆ་འདི་ལ་མཉམ་ཞུགས་བྱས་ནས་སྐད་ཤུགས་གཅིག་ལ་བེད་སྤྲད་བྱས་ཡིན་ན་རྒྱ་མིའི་ལག་པ་ཟིན་ས་མ་རག་ནས་ལྷག་གི་རེད། ཧ་གོ་སོང་བས། སྐད་ཆ་མགོ་ཚོས་ཀྱི་འདུག་བས། རྒྱ་མིའི་ཟིན་ས་མ་རག་ནས་ལྷག་གི་རེད། དཔེར་ན་ངེད་ཀྱིས་དཔེ་བཞག་པ་ཡིན་ན་རོ། ང་ཚོ་ལུག་མང་པོ་ཅིག་འདི་ང་ཚོ་ཡོད་ཨ། ལུག་མང་པོ་ཅིག་འགྲོ་དུས་སྒང་ལ་འདི་བར་ལ་འགྲོ་བ་ཡིན་ན་ང་ཚོ་སེཕ་ཆགས་ཀྱི་འདུག་བ། ལོགས་ཀ་ཅིག་འགྲོ་བ་ཡིན་ན་གཞུ་ཡ་དཔེ་ལས་སླ་པོ་ཡོད་རེད། འོང་འདི་བྱས་ནས་ང་ཚོ་མང་པོ་ཅིག་མཉམ་དུ་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། མཉམ་ཞུགས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། འོང་འདི་ལ་ཡིན། ད་མཉམ་ཞུགས་བྱེད་ཡ་འདི་ལ། གོ་ན་ལས་ཡ་ཡོད་རེད་ད་ཁྱེད་རང་། It helps both negative and positive way. འདི་གཉིས་ཀ་ལ་ཕན་ཡོན་ཡོད་རེད། འདི་སྐད་ཆ་ག་རེ་ཡིན་ནའི་མི་འདས་སྐད་ཆ་གཅིག་ཨེ་འདྲ་སླེབས་ཀྱི་རེད་བ། འདི་ལ་ཁ་གཉིས་ལ་ཨེ་འདྲ་འགྲོ་ཡ་ཡོད་རེད། འདི་ལ་ཁ་གཉིས་ལ་འགྲོ་ཡ་ཡོད་རེད། འདི་ལ་ཁ་བཞི་ལ་འགྲོ་ཡ་ཡོད་རེད། ཨེ་འདྲ་ཡོད་མ་རེད། ད་གི་གཅིག་རེད་ད་གཅིག་རང་རེད་ལབ་ཀྱི་ཡོད། དེ་ལ་གོ་བ་མང་པོ་གོ་ཡ་ཡོད། དེ་བྱས་ནས་ང་ཚོ་བསམ་བློ་ཡག་པོ་བཏང་ནས་སྐད་ཆ་དེ་ཚོ་དངོས་གནས་དུས་དང་། You know ཁྱེད་རང་ཚོ་ལབ་ཀྱི་འདུག་བ། དུས་ལ་ཏག་ཏག་བཤད་ན་ཏག་ཏག་ཡོད། དུས་ལ་མ་བཤད་པ་བྱས་ཁ་སང་ཁྱེད་རང་ཚོ་གི་བི་ཌི་ཡོ་དེ་ཚོ་གཏུབ་ནས་ག་བ་གི་གཏུབ་ནས་ག་བ་ལ་བླུག་ག་བ་གི་ཚེ་སྔ་མོ་གི་བསྟན་འཛིན་ཡེ་ཤེས་ངུ་དེ་གྱོད་དེ་ཚོ་ད་ལྟ་སྟོན་ཨེ་འདྲ་བྱེད་ར་ཨ་ནི་གོ་རྒྱུ་ཚེ་རྒྱུ་ཨུལ་ཊ་ཆགས་ཀྱི་འདུག་བ། ཁྱེད་རང་ཚོ་ང་ལ་དོགས་པ་ཡོད་ན་རོ་དགོངས་དག་ང་དངོས་གནས་གནས་ཚུལ་ཤེས་ཀྱི་ཡོད་ད། ང་སུ་གིས་རྒྱབ་ལྗོངས་འཁྱེར་དགོས་མེད། ང་རང་མི་གཅིག་ཡིན་པ་གི་ང་རང་གི་བསམ་ཚུལ་དེ་ཤེས་ཀྱི་ཡོད། ཁྱེད་རང་ཚོ་གིས་ང་ལ་ག་རེ་ཟ། ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། ང་ལ་ཁྱེད་རང་ཚོ་གིས་ཡིད་ཆེས་བྱས་ནས་ང་ལ་ཅི་རག་ཡ་ནི་ཡོད་མ་རེད་རོ། ངས་བཤད་ཡ་དེ་ཕན་ན་བསམ་ནས་ཕན་པ་གི་སྐད་ཆ་བཤད་ཀྱི་ཡོད། ད་གོ་མ་གོ་ཁྱོད་རང་ཨམ་ཅོག་རེད། ལབ་མ་ལབ་ངའི་ཁ་རེད་ལབ་དེ་རེད། རོ། འདི་བྱས་ཙང་ཁྱེད་རང་ཚོ་འདི་ཚོ་སྒང་ལ་བསམ་བློ་ཡག་པོ་བཏང་རོགས་གྱིས་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ཨ་ནི་དཔེར་ན་ཆ་བཞག་ཡིན་ན་ང་ཚོ་ལབ་ཀྱི་འདུག་བ། ཨེ་འདྲས་བྱས་ནས་རྒྱུག་པ་གཅིག་གཉིས་འདི་དཔེ་མཛོད་ཡོད་རེད། ང་ཚོ་སློབ་གྲྭ་སྐབས་ལ། ཨེ་འདྲས་བྱས་ནས་ཨེ་འདྲས་བྱས་ནས་བཞག་ན་ད་འདི་བཅག་ག་འགྲོ་ད་བཅག་ཐུབ་མ་རེད། བཅག་ཐུབ་མ་རེད། རེ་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 བཅག་ད་བཅག་ཐུབ་ཡ་ལས་སླ་པོ་དཔེ་ཡོད་རེད། ཧ་གོ་སོང་ཨ། སྡུག་ག་ཅིག་ཡིན་ན་དེ་འདྲ་བྱས་ཡོད། ད་ཡག་ག་ཅིག་ཡིན་ན་ང་ཚོ་དངོས་གནས་བོད་དོན་སྐོར་བྱས་ཡིན་ན་ང་ཚོ་གང་ག་མཉམ་དུ་ཨེ་འདྲ་རུབ་དགོས། ཨ་ནི་བྱེད་དགོས་ལས་ཀ་རེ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 ་གི་བསམ་བློ་རེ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 ་འཁྱེར་རོ། ཨ་ནི་སྤྱི་ཁང་དེ་གཏོར། བོད་མི་ཚོགས་པ་ཡ་གཉིས། གཞོན་ནུ་ཚོགས་པ་ཡ་གཉིས། ཨ་ནི་ཁྱེད་རང་ག་རེ་ཟ། ག་རེ་ཟ། རང་བཙན་འཐབ་རྩོད་ཟ། SFT ཟ། ཨ་ནི་ག་རེ་ཟ་གཞན་པ་དེ། དབུ་མའི་ལམ་ཟ། ཨ་ནི་ག་ལེ་རེད། ཆུ་བཞི་སྒང་དྲུག་ཟ། ཨ་ནི་ག་རེ། དར་དམར་དར་ནག་སྤྱི་སེམས་ཕུང་ས། Oh my God མགོ་ན་ལ། ག་འདྲའི་མང་པོ་ཨ། དེ་འདྲའི་བྱས་པ་ཡིན་ན་ར་ཨ་ནི་ཁྱོད་ལས་ང་ང་ལས་ཁྱོད་ལ་ནི་ཨ་ནི་ཐ་ར་ཐུ་རེ་རོ་ཨ། ཨ་པ། ཨའོ། ངས་ཁྱོད་ལ་ཇ་བླུགས་ཡིན་པ། ག་མ་ཅིག་གོ། ཇ་དེ་ཨ་པ། ཚེ་རེད། གྲང་མོ་རེད། གྲང་མོ་མ་རེད་དེ་ད་ལྟ་རང་ངས་བཟོས་ཡིན་པ། ངས་ལའིབ་དེ་ངས་ཁྱེད་རང་བཟོས་ཡིན། ཨོ་ཨེ་འདྲ་འདྲ་བོ་ཅིག་རེད། རོ། ཨེ་འདྲ་འདྲ་བོ་ཅིག་ཡིན་དུས་སྒང་ལ་རོ། ང་ད་རིང་དཔེ་ལྷོད་ལྷོད་ཕིལ་བྱེད་ཀྱི་འདུག་ང་དང་པོ་རྒྱལ་བ་རིན་པོ་ཆེ་མཇལ་རོ། དཔེ་སྐྱིད་པོ་འདུག་ཨ། ཁྱེད་རང་ཚོ་གིས་ཡག་པོ་བྱས་ནས་ཉན་ཡིན་པས། ད་དཔེ་ཆ་འདྲ་བོ་ཅིག་སྐྱོར་དུས་སྒང་ལ་གོ་གི་མི་འདུག་ར། ཡིན་ནའི་དབྱིན་ཇི་ནས་རྒྱབ་ལོགས་ནས་འགྲེལ་བཤད་རྒྱག་གི་འདུག་ཨ། འགྲེལ་བཤད་རྒྱག་དུས་སྒང་ལ། ལྷ་དང་སྲུང་མ་དང་གང་ག་གི་མིང་བོས་ཡོང་ས། Isn't it so healing? ང་དཔེ་སྐྱིད་པོ་བྱུང་སོང་། དངོས་གནས་རང་ང་དཔེ་སྐྱིད་པོ་བྱུང་སོང་། དཔེ་སེམས་པ་སྐྱིད་པོ་འདུག་ད་རིང་། དེ་བཞིན་ངའི་སྐད་ལ་ལྷོད་ལྷོད་འདྲ་བོ་ཅིག་ཡོད་ས་འདུག་བ། ད་རིང་འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཨ་ནི་འོ། དེ་འདྲའི་འདྲ་བོ་བྱས། ཨ་ནི་ད་འདི་ཚོ་གང་ག་འདི་རེད་ཤག་ཨ་ནི་སྐར་མ་24ལ་ཁོ་རང་གི་སེམས་ཤུགས་ཆག་པའི་གི་གནས་སྟངས་ཏོག་ཙམ་བཤད་སོང་ར། ཨ་ནི་ཡང་རྗེས་རྗེས་ལ་ཡང་ཁོ་རང་གིས་ང་སེམས་ཤུགས་ནམ་ཡང་ཆག་གི་མེད་ས། ད་ག་རང་རེད། བཙན་པོ་ད་ག་རང་རེད། ཨ་ནི་ སྐར་མ་24དང་སེ་ཀེན་20ལ་ཁོ་རང་གི་wrong information ཏོག་ཙམ་ཅིག་འདུག་ཤག་དེ་ངས་ཁ་ཚིག་ཁྱེད་རང་ཚོར་ལབ་རྒྱུ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་miscommunication ཆགས་ཀྱི་འདུག misinformation རག་གི་འདུག་ཨ་ནི་འདི་ཚོ་ཚང་མ་གི་འགན་དེ་སུ་གིས་འཁྱེར་དགོས་རེད་ལབ་ན་འགོ་ཁྲིད། leaders ལབ་ཀྱི་འདུག་ཨིན་ཇི་སྐད་ལ། leaders དེ་ཚོ་གིས་འཁྱེར་དགོས་རེད། འགོ་ཁྲིད་དེ་ཚོ་གིས་འཁྱེར་དགོས་རེད། འགོ་ཁྲིད་དེ་ཚོ་གིས་ཨ་ནི་ག་རེ་ཟ། འགོ་ཡག་པོ་ཁྲིད་ན་རོ། ང་ཚོ་འོག་ལ་ཡོད་མཁན་སྤུ་གུ་དེ་ཚོ་ཨ་ནི་སྤུ་གུ་ཡིན་ན་རེད། མི་ཡིན་ན་རེད། ད་སུ་ཡིན་ན་རེད་ར། adult ཡིན་ན་རེད། ང་ཚོ་ཚང་མ་ཐ་ར་ཐུ་ར་རེད་གི་མ་རེད། ང་ཚོ་ཚང་མ་ལ་ཨ་ནི་ལྟ་བ་འདི་ཡོང་གི་རེད། ལྟ་བ་གཅིག་ནང་བཞིན་ཡོང་གི་རེད། འགོ་ཁྲིད་འདི་གིས་ག་དུས་ཡིན་ནའང་དཔེར་ན་ཆ་བཞག་ན་ང་ཚོ་ལས་ཀ་ལ་འགྲོ་དུས་སྒང་ལ་ལས་ཀ་ལ་ཞོགས་ཀས་ད་housekeeping འདྲ་བོ་ཡིན་ན་manager གིས་housekeeping བུ་མོ་དང་houseman དང་ཚང་མ་རུག་ནས་ཨ་ནི་བཤད་ཀྱི་འདུག་བ། ང་ཚོ་ལ་ད་རིང་hotel room སྟོང་པ་འདི་ག་ཙམ་ཡོད་རེད། check out འདི་ག་ཙམ་ཡོད་རེད། ཨ་ནི་guest ཡོང་མཁན་འདི་ག་ཙམ་ཡོད་རེད། ཨ་ནི་ང་ལ་ཆུ་ཚོད་འདི་གི་སྔོན་ལ་ཆུ་ཚོད་12ཀྱི་སྔོན་ལ་ང་ལ་room སྟོང་པ་འདི་ག་ཙམ་དགོས་ཡོད། guest སླེབས་ཆོག་ཆོག་ཡིན། བཤད་ཀྱི་འདུག་བ། འོ་འདི་འདྲ་བོ་འགོ་ཁྲིད་འདི་ཚོ་གིས་ག་དུས་ཡིན་ན་ལས་འགུལ་ག་རེ་སྤེལ་བ་ཡིན་ན་འགོ་ཁྲིད་འདུག་འགན་ལེན་དགོས་རེད། ག་རེ་ལབ་ན། ཉི་མ་རྟག་པར་རེ་ཞིག་གཅིག་པ་ཆགས་ཀྱི་ཡོད་མ་རེད་བ། ཉི་མ་རྟག་པར་རེ་ཞིག་every day is not a same day. Every day changes, right? འདི་ཡིན་དུས་སྒང་ལ་ཉི་མ་རྟག་པར་རེ་ཞིག་ལོགས་ཀ་ལོགས་ཀ་ཡིན་དུས་སྒང་ལ་འདི་ནང་བཞིན་གྱི་ང་ཚོ་གི་ཨ་ནི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་བ་ནང་བཞིན་གྱི་supervise བྱེད་དགོས་ཀྱི་ཡོད་རེད། supervise བྱས་པ་ནང་བཞིན་གྱི་manage བྱེད་དགོས་ཀྱི་ཡོད་རེད། འདི་བྱས་ཙང་ནི་ང་ཚོ་གི་ག་བ་ལ་ག་དུས་priority ག་འདྲ་སྤྲད་དགོས་ཀྱི་འདུག་སྤུ་གུ་འདི་ནང་ནས་སྤུ་གུ་50ཡོད་ན་50ནང་ནས་གཅིག་གཉིས་ཙམ་10ཙམ་ཏོག་ཙམ་ཁྱད་མཚར་བྱེད་ཀྱི་འདུག་ན། 40འདི་ལ་ཁྱེད་རང་ཚོ་འགྲོ་ཤོག་ངས་10འདི་ལ་དོ་སྣང་སྤྲད་དགོས། ཨ་ནི་10འདི་ལ་སྐད་བཏང་ག་རེ་འགྲིག་གི་མི་འདུག་ཨ་ནི་རེ་རེ་གཉིས་གཉིས་ཀྱི་སྐད་ཆ་ཉན། ཨ་ནི་འདི་ལ་དཔག་པའི་གི་ཁོ་རང་ཚོ་གི་ཞིབ་འཇུག་བྱས་ནས་ཨ་ནི་ག་རེ་ཡག་ག་བཟོ་ཐུབ་ཀྱི་འདུག་འདི་ལྟ་གི་རེད། ང་ཡང་སྐད་ཅིག་ལབ་ཀྱི་ཡོད་ད། ག་རེ་ཡག་ག་བྱེད་ཐུབ་ཀྱི་འདུག་ག་རེ་ཡག་ག་བཟོ་ཐུབ་ཀྱི་འདུག་འདི་སྐད་ཆ་བཤད་ཀྱི་རེད་མ་གཏོགས་མ་བཤིག་ཡ་དང་དཀྲུག་ཡ་དང་བགོ་བཤའ་རྒྱག་ཡ་དང་མ་གཏོར་བཤིག་བཏང་ཡ་དང་སྐད་ཆ་བཤད་ཀྱི་མ་རེད་ད་ཚེ་རེད། འདི་ངས་ཡང་ད་སུ་དང་སུ་ཉན་གྱི་ཡོད་ན་ཡིན། སྤྱི་འཐུས་ནང་གི་45ཉན་གྱི་ཡོད་ན་ཡིན། ད་ག་རང་ལ་ཡིན་ལོ། འོ་འདི་གཅིག་ལ་ཡ་འགྲོ་ར། ད་དེ་ནས་miscommunication ལབ་ཞིག་འདུག་ཨ། འདི་ལབ་དུས་སྒང་ལ་ག་རེ་ལབ་ཡོད་རེད་ལབ་ན། Back in 2006 or 2007, ད་ནི་ངས་ཁ་སང་ངས་ལབ་རྒྱུ་འདྲ་བོ་རེད། Miscommunication. བོད་ནང་དང་བཙན་བྱོལ་གྱི་བོད་པ་ལ་miscommunication དེ་ག་རེ་ཆགས་ཡོད་རེད་ལབ་ན་ར། སྔོན་མ་ཡིན་ནའི་རེད་ད། ངས་ལབ་ས་བསྟན་འཛིན་བརྩོན་འགྲུས་དང་ཁོ་རང་ཚོ་གི་ཨ་ནི་ཞི་བའི་གོམ་བགྲོད་འགྲོ་གི་ཡིན། ད་ཨེམ་ཆི་ཡོང་ན་ཤོག་གཞས་བཏང་མཁན་ཡོང་ན་ཤོག་ང་ཚོ་འགྲོ་གི་ཡིན་ལབ་ས། འོ་དེ་དུས་སྐབས་ཀྱི་སྐད་ཆ་རེད། དེ་དུས་སྒང་ལ་ག་རེ་བྱས་རེད་ལབ་ན། དེ་དུས་སྒང་ལ་ག་རེ་བྱས་རེད་ལབ་ན་ར། གནས་ཚུལ་ཅིག་ཨེ་འདྲ་སླེབས་རེད། བོད་ནང་ལོགས་ལ་ཁོ་རང་ཚོ་གི་སྐད་ཆ་ག་རེ་གོ་ཤག་ད་འདི་ང་ཚོ་གསང་བ་གི་ལས་ཀ་རེད་ད། ང་ཚོ་གསང་བ་གི་ལས་ཀ་རེད། དེ་ངས་ཧ་གོ་གི་ཡོད། ད་ཧ་གོ་མཁན་གཞན་པ་ཅིག་གྲོངས་སོང་། ད་དུང་ཁ་ཤས་ཅིག་ཡོ་རོབ་ཁ་དེ་བ་ལ་ཡོད་རེད། I'm 100% sure. ངས་འདི་རྩད་གཅོད་བཏང་གི་ཡིན། དེ་སྐད་ཆ་དེ་བོད་ནང་ནས་ག་རེ་གོ་ལབ་ན། བོད་ནང་གི་མི་མང་གིས་ག་རེ་གོ་རེད། ད་བཙན་བྱོལ་ནས་མི་དེ་ཚོ་འུ་ཐུག་ནས་བོད་ནང་ལ་རྒྱ་མི་ལ་མགོ་བཏགས་ཞུ་ག་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་མར་རྒྱབ་ལ་བཞག་ནས་ཡོང་གི་འདུག་དེ་འདྲ་བྱས་པ་ཡིན་ན་ང་ཚོ་བཞག་གི་མེད། རིགས་ཀྱི་ག་ལབ་དགོས་རེད། ད་ཁོང་ཚོ་ཡོང་གི་ཡོད་པ་ཡིན་ན། ཞི་བའི་གོམ་བགྲོད་ལ་ཚུར་ཡོང་གི་ཡོད་ན། ང་ཚོ་རི་ཡོད་ས་དེ་བ་ལ་བསྡད་ནས་ང་ཚོ་ཕར་དེད་ཀྱི་ཡིན། བསད་བཞག་གི་ཡིན། དེ་འདྲས་ཀྱི་ཁོང་ཚོ་གི་ཕ་གིའི་སྦུག་ལ་ངར་སྐད་བྱུང་བ་རེད། འདི་བྱས་ནས་ང་ཚོ་miscommunication ཆགས་ཀྱི་འདུག་མཚམས་མཚམས་ལམ་སང་དེ་ལ་གཅིག་ཆགས་འདུག་ལ་ར། ང་ཚོ་དེ་ལ་བག་ཐུག་ཁོ་ཆོ་ཆོ་འདྲ་བོ་མ་བྱེད། དེས་ལྷོད་ཤིག་ཤིག་བྱེད། ཀླད་པ་གཡུག་ཁོ་གཅིག་བྱེད་ཀྱི་འདུག་ལ་ནི་ང་གཅིག་བྱེད་དགོས་ལ་རོ། ཨ་ནི་དེ་བ་ལ་ཁྱོད་ལས་ང་ལས་ཁྱོད་མགྱོགས་ག་ཨ་ནི་དངོས་གནས་ལས་ཀ་དེ་བྱེད་ཡ་དེ་མཐུ་མེད་ཤོར། ཨ་ནི་ནོར་འཁྲུལ་སྒང་ལ་ནོར་འཁྲུལ། ནོར་འཁྲུལ་སྒང་ལ་ནོར་འཁྲུལ། ནོར་འཁྲུལ་སྒང་ལ་ནོར་འཁྲུལ་ཙི་ག་ཙི་ག་བྱེད། འདི་བྱས་ནས་ང་ཚོ་བསམ་བློ་ཡག་པོ་བཏང་ནས། གོ་བ་ཡག་པོ་གོ་ནས། དེ་ནས་ཧ་ལོ་ལབ་ཀྱི་འདུག་ན་ཕ་གི་ལ། གོ་སོང་ངས་ལབ་ཅོ། གཙང་མ་ཡག་པོ་གོ་གི་འདུག་གས་ལབ་ཅོ། ཨོ་གོ་གི་འདུག་ངའི་སྐད་ཆ་མགོ་ཚོས་སོང་ངས་ལབ། ཨོ་མགོ་ཚོས་སོང་། གཙང་མ་ཡག་པོ་བྱས་ན་ཨ་ནི་སྐད་ཆ་བཤད་རོགས། མ་གཏོགས་ཕ་གི་ལ་གཅིག་བྱེད་ཀྱི་འདུག་དེ་གཅིག་བྱེད་རོགས། ཨ་ནི་ཕ་གི་དེ་misunderstand ཆགས། miscommunicate ཆགས། ཨ་ནི་ཤོར། ངས་ལབ་ཀྱི་འདུག་ཨ། རྒྱ་མི་གིས་འདི་trick ང་ཚོ་ལ་apply བྱེད་ཀྱི་ཡོད་རེད་ད། འདི་བྱས་ནས། ཨ་ནི། ང་ཚོ་ཡིན་ནའི། དྲང་པོ་བཤད་ན་རོ། ད་ལྟ་བཙན་བྱོལ་ནང་ལོགས་ལ་ག་བ་ལྟ་ནའི་རེད། ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ། བོད་གཞུང་ལ་རྒྱབ་སྐྱོར། བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག This is very powerful because རྒྱ་མི་འདྲ་བོ་ཅིག་ཡིན་ན་རོ། རྒྱ་མི་གི་གནས་སྟངས་ད་ལྟ་འདྲ་བོ་ད་ལྟ་སྔོན་མ་འདྲ་བོ་མ་རེད་ད། ད་ལྟ་ཀོ་བིད་19་གི་སྔོན་གྱི་རྒྱ་མི་ལོགས་ཀ་རེད། ཀོ་བིད་19་གི་རྗེས་ཀྱི་རྒྱ་མི་ལོགས་ཀ་རེད། ག་ལ་ནི་ཀོ་བིད་19་གི་རྗེས་ལ་འཛམ་བུ་གླིང་གི་རྒྱ་ནག་ལ་དགའ་གི་ཡོད་མ་རེད། དགའ་གི་ཡོད་མ་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ལབ་མ་ཐུབ་མཁན་དེ་ཚོ་གིས་ཀྲུང་བསྡད་ཡོད་རེད། དགའ་གི་ཡོད་མ་རེད། ག་དུས་ཡང་མར་གཡང་ནས་མར་གཡུག་དགོས་དྲན་བསྡད་ཡོད་རེད། ར། དེ་བྱས་ནས་རྒྱ་མི་གི་གནས་སྟངས་ཁོ་རང་ལོགས་ཀ་རེད། ད་ལྟ། འདི་བྱས་ཙང་ད་ལྟ་འདི་འདྲའི་འདྲ་བོ་གི་སྐབས་འདི་འདྲས་ལ་ང་ཚོ་བོད་པ་འདི་ཚོ་ག་རེ་བྱེད་དགོས་ལབ་ན། རྒྱ་མི་ལ་དོ་སྣང་བྱེད་ཀྱི་བྱེད་ཀྱི་ལ་ཞར་དང་ཞོར་ལ་མལ་ཊི་ཊཱས་ཀིང་ག་རེ་བྱེད་དགོས་ལབ་ན། ང་རང་ཚོ་བོད་པ་རུབ་རུབ། བོད་པ་འདུ་རུབ། བོད་པ་ཚ་གསུམ་པོ། སྐད་ཆ་གཅིག་ནང་བཞིན་གོ་ཐུབ་མཁན། གོ་རྟོགས་ཡག་པོ་འཕྲོད་མཁན། མགོ་མ་ཚོས་ན་དྲི་བ་དྲིས་ལན་བསྐུར་ཡ། འདི་ཚོ་གལ་ཆེན་པོ་རེད། འོང་འདི་གལ་ཆེན་པོ་རེད་ལ། རེད་བ། ང་ཚོ་བར་ལ་མིས་ཀོ་མུ་ནི་ཀེ་ཤན་མང་པོ་ཆགས་ཡོད་རེད། ཨ་ལས་དང་པོ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཁོ་རང་དགའ་ཤ་གཉིས་བརྒྱབ་ནས་ཁྱོད་དང་ང་ལ་ནི་མིས་ཀོ་མུ་ནི་ཀེ་ཆགས་ཀྱི་འདུག་ངས་ཁ་སང་ལབ་སོང་བ། ཁྱོད་རང་ཚོ་ལ་དགོས་ཡ་ད་ག་རང་རེད་ཤག་ང་ལ་དགོས་ཡ་ད་ག་རང་རེད་ཤག་གཙང་མ་བཟོ་གི་ཡིན་ན་བཟོ་དགོས། བཟོ་ཆོག་ཆོག་འདུག་རེད་བ། ཨ་ནི་ཁྱོད་རང་ཚོ་ལ་གཙང་མ་དགོས་ཀྱི་འདུག་ང་ལ་གཙང་མ་དགོས་ཀྱི་འདུག་གཞན་པ་ལ་གཙང་མ་དགོས་ཀྱི་འདུག་ཚང་མ་ལ་གཙང་མ་དགོས་ཀྱི་འདུག་རེད་མ་རེད་མི་མང་། Come on, like की बरसात बरसो ལས་བྱ། ཨ་ནི་འོ་དེ་འདྲ་འགྲོ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་འགྲིག་པོ་ལ་ཕེབས་དུས་སྒང་ལ་ང་རང་ཚོ་ཡིན་ནའི་ལས་ཐ་ལ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། ལ་ག་དུས་རྒྱག་ཡོང་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་ང་ཚོ་གི་མ་འོངས་པའི་གི་སོན་རྩ་དོན་དག་ལ་ལམ་ཁ་གཙང་མ་བཟོ་ཐུབ་ཀྱི་འདུག་ན་བཟོ་ཡ་རེད། མར་ཁང་པ་འདྲ་བོ་ཅིག་རྒྱག་གི་ཡོད་ན་མར་ས་སྟེང་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་རེད། རྡ་རམ་ས་ལ་འདྲ་བོ་ཡིན་ན་ར་ས་རྡོ་རོ་ཨེ་འདྲ་ཡོད་རེད་བ། རི་འདྲ་བོ་ཡོད་རེད། དེ་ལ་མར་བྲུས་དགོས་འདུག་ན་བྲུས། ལེབ་ལེབ་བཟོ་དགོས་འདུག་ན་བཟོས། དེ་ག་རེ་ཟེར། ང་ཚོ་སྔོན་མ་སློབ་གྲྭ་ལ་གཞས་འཁྲབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་གི་ཤིང་གི་བརྡུངས་ནས་ཨེ་འདྲ་བྱས་འཁྲབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་བརྡུངས་ནས་མར་ལེབ་ལེབ་ཡག་པོ་བཟོས། ཨ་ནི་དེ་ལ་ཁང་པ་བསླང་ཡ་ལ་ཨ་ནི་ག་རེ་ལབ་དགོས་རེད། ཀ་བ་བཙུགས་ཡ་ལ་ཀ་བ་གཏིང་ཟབ་པོ་ཡག་པོ་བཙུགས་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མ་འོངས་པ་གི་ཆེད་དུ། ཨོ་ཀེ། འོ་འདི་བྱས་ནས་ང་ཚོ་དམིགས་ཡུལ་གང་ག་ད་ལྟ་དང་མ་འོངས་ལྟ་ཡ་རེད། རྒྱབ་ལྟ་ནས་རོ། ཕྱི་ནས་སྔོག་བསྡད་ན་བྲུས་བསྡད་ན་ར་དྲི་མ་ཁ་ཡ་མང་པོ་ཡོད་རེད། ང་ཚོ་ཁྱེད་རང་དང་ང་ཚོ་ཚང་མ་ལ་ནོར་འཁྲུལ་ཡོད་རེད། ང་ཚོ་མི་རོ། ཚང་མ་ལ་ནོར་འཁྲུལ་ཡོད་རེད། ད་འདི་ངས་གོ་བ་ཚང་མ་བླུགས་ཡོད་ད། འོ་འདི་བྱས་ནས་ང་ཚོ་ཚང་མ་ལ་ནོར་འཁྲུལ་རེད། ང་ཚོ་མི་རོ། ཡིན་ནའི་ནོར་འཁྲུལ་འདི་ལ་ཡར་རྒྱས་བཏང་ཤེས་ན་ཨ་ནི་རྩེ་གྲ་རེད། ནོར་འཁྲུལ་སྒང་ལ་ནོར་འཁྲུལ། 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 ད་འདྲའི་ག་ཅན་ཅིག་ཡིན་འདྲ་བོ་བྱས་ན། ཡར་བཀྱག་སྐྱག་པའི་ཡར་བཀྱག་རྐུབ་དེ་ཡར་སྐྱག་པའི་རྐུབ་བཀྱག་འདྲ་བོ་བྱས་ན་ཨ་ནི་ཡག་པོ་ཡོད་མ་རེད། འོ་དེ་འདྲ་བྱས་ནས། དེ་བྱས་ནས་ངས་ཁ་སང་ལབ་པ་ནང་བཞིན་རེད། ང་རང་ཚོ་བར་ལ་ཀམ་པི་ཊི་ཤན་ཡོད་མ་རེད། དགོས་ཡ་ད་དགོས་ཀྱི་འདུག་དཔེ་མང་པོ་དགོས་ཀྱི་འདུག་གཅིག་གཉིས་ག་རེ་བྱས་ནས། མི་100་གི་100་རང་སོ་སོ་སོ་ཕིལ་ཌི་ལ་ཌི་ཕ་རེན་ཊི་ཕིལ་ཌི་ལ་ཡག་པོ་ཡོད་ན་ད་ཨ་མ་ངོམ་ཡ་རང་རེད་བ། མ་རེད། ཕྱོགས་གཅིག་ནས། ཡིན་ན་ཡང་ཕྱོགས་རིས་བྱས། ཕྱོགས་རིས་བྱས། ཨ་ནི་དགའ་མི་དགའ་ཤོས་བྱས་བྱས་ནས་ཨ་ནི་ཡར་ལངས་སོང་ན་དེ་ཞེ་དྲག་ཕན་གྱི་མ་རེད། ཨ་ནི་ཁ་སང་སྤེན་པ་ཚེ་རིང་ལགས་ཀྱིས་ལབ་ཀྱི་འགྲོ་རེད། སུ་ལ་ཕན་གྱི་འདུག་སུ་ལ་ཕན་གྱི་འདུག་བདེན་པ་རེད། སུ་ལ་ཕན་གྱི་འདུག་ཟེར། འོ་ད་ག་རང་རེད། འོ་འདི་གཅིག་ལབ་ཡ་ཡིན། སངས་རྒྱས་སྐྱབས་ཀྱིས་ང་ཚོ་ལ་ག་རེ་དྲན་གསོ་བསླངས་སོང་ལབ་ན། སྔོན་མ་རྒྱལ་བ་རིན་པོ་ཆེ་ཨ་ནི་དེ་ཁེ་ན་ཌ་ལ་ཕེབས་ནས་གསུངས་སོང་ས། ང་རང་ཚོ་ཚང་མ་བོད་པ་རེད་ད། མགོ་སེར་པོ་མ་རེད། ག་ཚོད་མོ་ག་ཚོད་བྱས་ནས་མགོ་སེར་པོ་ཆགས་ཀྱི་མ་རེད། ཐུགས་རྗེ་ཆེ་ལབ་ཡ་ཡིན་ར། ཨ་ནི་འགའ་ཤས་ཅིག་གིས་ནི་ང་ཚོ་ལ་བད་ཁོ་རང་མགོ་སེར་པོ་འདྲ་བོ་བྱས་པ་མ་ཟད། དུག་ལོག་ཁྱད་མཚར་གྱོན་པ་མ་ཟད། ཨ་ནི་ང་ཚོ་ལ་བད་ཁོ་རང་གཅིག་གཅིག་གཅིག་དང་འདྲེས་མ་རེད། གཉིས་གཉིས་གཉིས་དང་འདྲེས་མ་རེད། བོད་པ་སྤྲུལ་དང་མ་ཐུག་རིན་དང་ཨེ་རིལ་གྱི་སྤྲུལ་ནས་གཙང་མ་འདྲ་བོ་དེ་འདྲ་ཡོད་རེད་པས་ལབ་ནས་སྐད་ཆ་འདྲ་དྲིས་དུས་སྒང་ལ་དངོས་གནས་སེམས་ཤུགས་ཆག་གི་འདུག་དེ་འདྲས་མེད་པ་བྱས་ང་ཚོ་ཚང་མ་མཉམ་དུ་འཁྱེར་ཐུབ་ཡ་དང་། ཁ་ཅིག་ནང་དེ་རིང་ཁ་སང་བོད་པ་མ་འདྲེས་པ་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་འདྲ་བོ་སྐད་ཆ་བཤད་ནས་ང་རང་ཚོ་མི་མང་ལ་སེམས་ཤུགས་མ་ཆག་པ་བྱས། ཡག་པོ་བྱས་ནས་མཉམ་དུ་ཁྲིད་ཐུབ་ན་ཡག་པོ་འདུག་ལབ་ནས་རོ། ག་རེ་བྱས་ནས་ལབ་ན་ང་ཚོ་མི་རབས་ནས་མི་རབས་བར་དུ་གི་ཨ་ནི་འགྲོ་ཡ་གི་སྐད་ཆ་དེ་ཡིན་དུས་སྒང་ལ་ང་ཚོ་གི་ཁོག་པ་ཆེ་ཙམ། བསམ་བློ་ཡ་མཐོང་རྒྱ་ཆེ་ཙམ། འདི་བྱས་ནས་ང་ཚོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། ཨ་ནི་ཁོ་རང་ལ་ཁེ་ན་ཌ་ལ་རྒྱབ་སྐྱོར་གནང་མཁན་དཔེ་མང་པོ་འདུག་ས། དཔེ་ཡག་པོ་རེད་ལབ་ཡ་ཡིན། ཚང་མ་ལོག་གི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། སངས་རྒྱས་སྐྱབས་ལགས་ཁོ་རང་གི་བྱེད་སྟངས་འདི་ཁོ་རང་གི་བྱེད་ཡ་དེ་ང་ཚོ་ལ་ཕན་གྱི་ཡོད་རེད། ཁྱེད་རང་ཚོ་གིས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། དཔེ་ཡག་པོ་རེད། ཨ་ནི་མཉམ་ས་ལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་བོད་བོད་ལབ་ར། ངས་འདི་ལབ་ཀྱི་ཡོད་མ་རེད་ད། བོད་ལ་མ་བྱེད་ལབ་ཀྱི་ཡོད་མ་རེད་ད། ངས་ཀྱི་བོད་ལ་ཡོད་པ་གི་སེམས་འཚབ་ང་ཚོ་ཚང་མ་ལ་ཡོད་རེད། ཡིན་ན་ཡང་བོད་ལབ་མཁན་དེ་སྙན་ངག་ནང་བཞིན་བྱས་ནས་བེད་སྤྱོད་བཏང་། འགྲམ་གྱི་འདི་ལ་མ་བྱེད། འདི་ནོར་གྱི་ཡོད་རེད་ད་ལབ་ཀྱི་ཡོད་ངས་ཀྱི། ཧ་གོ་སོང་ཨ། འདི་བྱས་ནས་ང་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ཡིན་ནའི་ཁྱེད་རང་ཚོ་ཚང་མ་རེད་བ། སངས་རྒྱས་སྐྱབས་ཀྱི་སྐད་ཆ་དེ་ཚོ་ཡག་པོ་བྱས་ནས་ཉན་རོགས་ཨ། ཨ་ནི་ཁྱེད་རང་ཚོ་ཁྱབ་བསྒྲགས་བཏང་དགོས་འདུག་མི་འདུག་ཁྱེད་རང་ཚོ་ལྟ་དེ་རོགས་ཨ། ང་ཡི་འདི་བྱེད་འདི་མ་བྱེད་ལབ་ན་ང་སྡུག་པོ་རེད་བ། ང་ཚོ་སུ་གིས་སུ་ལ་ཁྱེད་རང་འདི་བྱེད་འདི་མ་བྱེད་ལབ་ཡ་གི་ཐོབ་ཐང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙང་། སངས་རྒྱས་སྐྱབས་ཀྱི་སྐད་ཆ་ལ་རྒྱབ་སྐྱོར་100%ཡོད་རེད་བ། ང་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད་ད། དེ་བྱས་ནས་རེད་བ། ཕ་གིའི་བོད་ནང་ལ་ཡོད་མཁན་བོད་པ་དེ་ཚོ་དཔེ་མྱང་གི་འདུག་ལབ་ནས་ང་ཚོས་དེ་ལ་མྱང་ཤི་ཤི་བྱས། ཨ་ནི་དཀྲུག་ཤིང་ར་རྒྱབ། ཕར་མཛུ་གུ་བཙུགས་ཚུར་མཛུ་གུ་བཙུགས། ཨ་འདྲ་བྱས་ནས་བསྡད་ན་ཡག་པོ་ཡོད་མ་རེད། དེ་བྱས་ནས་དཀའ་ལས་རྒྱག་མཁན་གྱིས་དཀའ་ལས་རྒྱག་པེ་ཤ་བཟོ་མཁན་གྱིས་བཟོ་ཤོག་ཨ། ལབ་ཐུབ་མཁན་གྱིས་ལབ། བྱེད་ཐུབ་མཁན་གྱིས་བྱེད། གོམ་པ་རྒྱབ་ཐུབ་མཁན་གྱིས་རྒྱབ། ཁྱེད་རང་སའི་ཀལ་བཏང་ཐུབ་ཀྱི་འདུག་བཏང་། རེད་བ། ག་རེ་བྱེད་ཐུབ་ཀྱི་འདུག་ཚང་མ་གིས། ཕན་ཡ་བྱེད་དགོས་ཟེར་ར། དེ་འདྲ་བོ་གཅིག་བྱས། ཨ་ནི། ད་འདོད་བྱུང་ན་ད་འདོད་འདི་སྒང་ལ་བཙན་བྱོལ་གཞུང་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་ན། དབུ་བ་དཔུང་སྒྲིག་ལབ་ཀྱི་འདུག་དབུ་བ་དཔུང་སྒྲིག་བསྒྲིགས་ནས་འགྲོ་ཡ། དེ་འདྲ་བྱེད་ཐུབ་ཀྱི་འདུག་ན་ག་འདྲ་ཡག་པོ་ཨ། རྩེ་གྲ་རོ་ཨ། མ་རེད། འོང་དེ་འདྲའི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བྱེད་རོགས། ཨ་ནི་སེམས་ཤུགས་ནམ་ཡང་མ་ཆག་ཨ་ལབ། ཨ་ནི་ལྷག་དཀར་གྱི་སྒོར་གཞས་ལ་གལ་སྲིད་ཡོང་གི་མི་འདུག་བསམ་ནས་བློ་ཕམ་པོ་བྱས་པ་ཡིན་ན་ནི་ཁྱོད་རང་ལྷག་དཀར་གྱི་སྒོར་གཞས་འགོ་བཙུགས་མཁན་དེ་ཚོ་ལ་དང་པོ་སྐད་ཆ་བཤད་རེད་བ། ང་ཁ་སང་ད་དེ་ལ་མི་ཅིག་སྤེན་པ་སངས་ཇི་ཤར་པ་ཐུག་ག་ཕྱིན་ཡིན་ར། ཁོ་རང་སྙིང་རྗེ་ཨ་ད་ཨོ་སི་འདུག་རེད་བ། དཔེ་དགའ་བོ་བྱུང་ཁོ་རང་མཐོང་ནས། ང་རང་འགྲོ་ཡིན་ན་སྔོན་མ་ལས་ཀ་མཉམ་དུ་ལས་མཁན་གྱི་ལས་རོགས་ཡིན། ང་ཚོ་ཝེ་ཊར་མཉམ་དུ་ཕྱིན་མྱོང་ར་ཟ་ཁང་ལ། ཨ་ནི་འདི་ཡོད་འདི་ག་ལ་སྙིང་རྗེ། ཁོ་རང་འདྲ་བོ་ཡིན་ན་རོ། ལྷག་དཀར་འགོ་དང་པོ་བཙུགས་མཁན་ཁོ་རང་རེད་ད། ནིའུ་ཡོག་ལ། ལྷག་དཀར་འགོ་དང་པོ་བཙུགས་མཁན་ཁོ་རང་རེད། འདི་ཚད་ཀྱི་མ་རེད། ཁོ་རང་གིས་མི་བོད་ཆས་དཀྲིས་ནས་ཡོང་ང་ལ་ལབ་མྱོང་། ང་ཡོད་པུ་རུཕ། ང་ལ་ལབ་མྱོང་། ཆུ་གི་ནང་རྒྱུག་ཕྱུ་པ་གོན་ནས་ཤོག་ལབ་བྱ། དེ་ལ་སྒོར་གཞས་འཁྲབ་དགོས་ལབ་ནས་ང་མེད་ལབ། ག་ལབ་ན་ང་སྔོན་མ་དེ་ག་རེ་ཟ། སྐད་འབོད་རྒྱག་ག་ཕྱིན་ཉེས་རྡུང་རག་ཚར་རེད་བ། དཀའ་ངལ་ཤུགས་ཆེན་པོ་ཅིག་རག་ཚར་རེད་བ། གཅིག་མ་རེད་གཉིས་མ་རེད་མང་པོ་བྱུང་ཚར་རེད་ང་། འཚང་ཁ་ཤིག་ཤིག་ལ་འགྲོ་ར་ཉེས་རྡུང་རག་ཡ་བྱོས། པུ་ལིས་རྩ་ནས་མ་རེད་ད། ང་རང་ཚོ་མི་རྩ་ནས་ཁ་རྡུང་རག་ཉེས་རྡུང་རག་མིང་ཆད་རག་དེ་འདྲས་བྱས་ནས་ད་ལྟ་བར་དུ་ཁུ་སིམ་བསྡད་ར། འདི་གི་བྱས་ནས་ངས་ཁོ་ལ་མེད་ལབ་ཡིན། འདི་ནང་བཞིན་རེད་བ། ཨ་ནི་ཁྱེད་རང་ཚོ་ཨ་ནི། འོ་ད་འགོ་དང་པོ་བཙུགས་མཁན་པ་སངས་ཇི་ཤར་པ་ཁོ་རང་རེད། ཁོ་རང་ཡིན་དུས་སྒང་ལ། ཨ་ནི། ཁོ་རང་མཉམ་དུ་བཀའ་མོལ་བྱུང་སོང་། ཨ་ནི། ག་ལབ་ལབ་ན། དང་པོ་དང་པོ་འགོ་བཙུགས་དུས་སྒང་ལ་དཔེ་ཡག་པོ་ཡོད་དེ་གཞུག་ལ་ཨ་ནི་ཁྱེད་རང་ཚོ་ཁོ་བོད་པ་དེ་ཚོ་ཁོ་རང་ཚོ་ནང་ལོགས་ལ་འཁྲུག་པ་རྒྱག་གི་འདུག་ཨ་ནི་ཁོ་ག་རེ་བྱེད་ག་ཡོང་བ་རེད། ངས་ལབ་ན་ནི། ཧི་མ་ལ་ཡ་གི་རི་རྒྱུད་དང་གང་ག་སྐད་བཏང་འདི་བྱེད་ར་ཁོ་བོད་པ་མ་རེད་བ་ལབ་ཀྱི་འདུག་ལབ་ནི་འདུག་མཐའ་ལ་ཕུད་ཀྱི་ཡོད་རེད། ཁྱེད་རང་བསམ་བློ་བཏང་ད་ཨ་རི་འདྲ་བོ་ཡིན་ན་དཔེ་སི་ཀྱོར་ཡོད་རེད། ད་ག་ཅིག་ལབ་ན་ག་བ་ག་ས་ལ་ཀེམ་ར་ཡོད་རེད། ཨ་ནི་ཨ་རི་ལུང་པ་རེད། དམག་མི་ནི་རྒྱག་རྩལ་ཡོད་རེད། སེཕ་རེད། སི་ཀྱོར་རེད། རེད་བ། དེ་འདྲའི་འདྲ་བོ་ས་ཆ་ལ་ཨ་ནི་ང་ཚོ་བོད་མི་མང་ཐ་ར་ཐོ་རེ་ཁ་ཤས་ཤིག་གཅིག་པོ་མེད་པ་ཅིག་ཧི་མ་ལ་ཡ་གི་རྒྱབ་མི་རིགས་ཀྱི་ཡོང་ཇོའིན་བྱེད་ཨ། འཁྲབ་ཡ་དེ་ང་ཚོ་གི་བོད་གཞས་དེ་སྒོར་གཞས་དེ་སྦྱངས་བྱས་འཁྲབ་ན་སྙིང་རྗེ་པོ་གཅིག་པོ་མ་རེད། དེ་དངོས་གནས་ལྟ་སྟངས་ལ་མཐོང་རྒྱ་ལ་དཔེ་ཕན་པོ་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གིས་ཁོ་ཧི་མ་ལ་ཡ་རེད། ཁོ་ཅི་ཅི་ཅིག་རེད། ཁོ་ནེ་པ་ལི་རེད། ཁོ་ཤར་པ་རེད། ཨེ་འདྲ་འདྲ་བོ་ཅིག་ལབ་ནས་མ་ཐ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 ་ལ་ཕུད། ད་འདི་གང་ག་རྫོགས་རེད་བ། ད་ཁྱོད་ཨ་མདོ་རེད། ཁྱོད་དབུས་གཙང་རེད། ཁྱོད་ཁམས་པ་རེད་ལབ་ཕར་ལ་ཕུད། འདི་ནས་ཁྱོད་དར་ནག་རེད། དར་དམར་རེད་ལབ་བྱས་ཨ་ནི་མ་ཐ་ལ་ཕུད། ལགས་ལ་སངས་རྒྱས་སྐྱབས་གཅིག་པོ་ལྷག་བསྡད་ཤག་སངས་རྒྱས་སྐྱབས་ཀྱིས་ཨ་ནི་སྒོར་གཞས་ག་རེ་ཟ་ལྷག་དཀར་གྱི་སྒོར་གཞས་ལ་གང་མང་མང་ཡོང་རོགས་བྱེད་ས་རེད་བ། འདི་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཡ་རེད་རེད་བ། དེ་འདྲའི་འདྲ་བོ། ཨ་ནི། ད་ང་རང་གི་འདྲ་བོ་ཡིན་པ་ཡིན་ན་ངའི་སྔོན་མ་ཁ་སང་ལགས་ཆོས་སྒྲོན། མོ་གི་ཕེ་སི་བུག་ལ་མིང་ལགས་ཆོས་སྒྲོན་རེད། མོ་རང་གི་ད་ཡུ་ཊུབ་ཆེ་ནལ་འདྲ་བོ་ཅིག་ཡོད་པ་ཡིན་ན་ཨིན་སི་ཊ་གྷ་རམ་ཡིན་པ་ཡིན་ན་མོ་རང་དཔེ་སྐད་གྲགས་ཡོད་འདུག་ཨ། ད་མོ་རང་གི་ད་ཕོ་གསར་མོ་གསར་མཉམ་སྐད་ཆ་ཡང་ནི་མང་པོ་བཤད་ཀྱི་འདུག་ཨ། ཨ་ནི་མོ་རང་གི་མིང་ལ་ག་ས་A for Balls ད་ཁྱེད་རང་ཚོ་གོ་ཡོད་ཀྱི་རེད། A for Ball མོ་རང་ལ་ངས་རི་ཀུ་ཨེ་སི་ཊི་བྱས་ཡིན། བྱུང་ན་ཁྱོད་རང་གིས་ད་དེ་sexual assault སྐོར་ལ་ཏིས་ཏིས་འགྲེལ་བཤད་རྒྱག་རོགས་བྱེད་ལབ་ནི་ར། ཨ་ནི་མོ་རང་གིས་ག་ལབ་སོང་ལབ་ན་རེད། ཨོ་ཌི་ཡེན་སི་ཁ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 ་རེད་བ། ཨ་ནི་ང་གིས་ཐབས་ཤེས་བྱེད་དགོས་ལབ་སོང་ར། ཨ་ནི་འགྲིག་གི་འདུག་ལབ་ཡིན་ར། ཨ་ནི་ཁ་ཡོད་མ་རེད་བསམ་གྱི་འདུག་མི་འདས། ང་ལ་ན་ང་ཚོ་བོད་པ་སྤུ་གུ་དེ་ཚོ་ཁ་སང་ང་ཚོ་གི་sexual assault case ལ་འགྲོ་བ་ནང་བཞིན་རེད། ང་ཚོ་ལ་པི་རེ་ཤར་དཔེ་མང་པོ་ཡོད་རེད། ང་ཚོ་ལ་དཔེ་མང་པོ་ཊོ་ར་མ་ཡོད་རེད། ཊོ་ར་མ་གང་ག་མི་འདས། ང་ཚོ་གི་ལྟ་ལྟ་ཡ་ལ་ན་ལྟ་ཡ་ཡོད་མ་རེད། ཚང་མ་ལེ་ཡར་ནང་བཞིན་ཆགས་ནས་བིལ་ཌ་ཨབ་ཆགས་བསྡད་ཡོད་རེད། དེ་འདྲས་དེ་འདྲས་དེ་འདྲས་བརྩིགས་ནས་ང་ཚོ་གི་ཤ་དང་པགས་པ་དང་ཚང་མ་ལ་ལེ་ཡར་ཡོད་རེད། ང་ཚོ་གི་ཤ་མདོག་དེ་ཚོ་ཁྱེད་རང་ཚོ་ཧ་གོ་གི་ཡོད་ཨ། སའེན་སི་ནང་ལོགས་ལ་ལེ་ཡར་ལྟ་ཡ་ཡོད་རེད། དེ་ནང་བཞིན་ང་ཚོ་གི་ག་ལབ་དགོས་རེད། དཀའ་ངལ་ཚང་མ་ལེ་ཡར་ལེ་ཡར་ལེ་ཡར་ཆགས་ནས་དེ་ནས་མར་སྦྱར་བསྡད་ཡོད་རེད་ར། འདུག་སྟ་ར་འདྲ་ཆགས་པོ་འགྲོ་ཡོད་རེད་ཡ། གུ་ཅི་ཨར་མ་ནི་འགྲོ་གྱོན་འགྲོ་བསྡད་ཡོད་རེད་ར། ཕོ་གསར་མོ་གསར་དེ་ཚོ་ཡིན་ནའི་གཏིང་ཟབ་པོ་ལ་ལྟ་ན་ར་ན་ཚ་གི་ཁེངས་བསྡད་ཡོད་རེད། ད་དེ་ཚོ་ལ་ཏིས་ཙེ་for the survival sake ལབ་ཀྱི་འདུག་ཨ། ག་ལབ་དགོས་རེད། ཕ་ཚ། ད་ག་ལབ་དགོས་རེད། ཏིས་ཙེ། ངའི་རྐང་པ་ཉལ། ཕ་ཚ་ཕ་བར་དུ་འགྲོ་ཐུབ་ཡ། ད་ག་ལབ་དགོས་རེད། ལོ་གཉིས་གསུམ་ད་འདོད་ཚེ་རིང་བསྡད་ཆེད་དུ། ཨ་ནི་ཏིས་ཙེ་སེམས་པ་ཡང་གི་འདུག་ནས་ཡང་བཅུག་ན། གུ་ཡངས་བཅུག They need air, you know? They need air. ད་ཤིང་སྡོང་འདྲ་བོ་ཅིག་ཡིན་ན་they need air, water, sun, ས། ཚང་མ་རོ། འདི་འདྲ་བོ་ཁོ་རང་ཚོ་ལས་དགོས་ཀྱི་རེད། ཨ་ནི་དེ་རིང་ཁ་སང་ཕོ་གསར་མོ་གསར་དེ་ཚོ་ཏིས་ཙེ་སེམས་པ་ཡང་གི་འདུག་ན། ལམ་སང་བོད་དོན་ལ་འདི་དོ་སྣང་བྱེད་ཀྱི་མི་འདུག་བོད་ཡིག་དོ་སྣང་བྱེད་ཀྱི་མི་འདུག་མ་ལབ་ན་སྙིང་རྗེ། Let them breathe, you know? སྙིང་རྗེ་བྱེད་ད་རོ། ཨ་ནི་དུས་སླེབས་ཀྱི་རེད། དུས་ཅིག་སླེབས་ཀྱི་རེད། ཁྱོད་རང་བཀར་དགོས་མ་རེད། ཁོ་རང་ཚོ་སོ་སོ་ཤོར་གྱི་རེད། ག་རེ་བྱས་ལབ་ན་ང་ཚོ་ལ་རྩ་བ་དེ་ཡོད་རེད་བ། རྩ་བ་དེ། Trust the རྩ་བ། རྩ་བ་ལ་ཡིད་ཆེས་ཏིས་བྱེད་ད་ཁྱེད་རང་ཚོ་རེད་བ། རྩ་བ་ལ་ཡིད་ཆེས་བྱེད་ན་ར་རང་ཤོར་གྱི་རེད། ཁྱོད་བོད་ནང་དང་བཙན་བྱོལ་གྱི་ལ་འགྲེལ་བཤད་རྒྱག་དགོས་མ་རེད། དེ་འདྲའི་ལམ་སང་ཚང་མ་གཉིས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 ་བཟོ་དགོས་མ་རེད་ཁྱེད་རང་། ང་རང་ཚོ་ཚང་མ་བོད་པ་རེད། བོད་པ་གཞན་པ་མཉམ་པོ་འབྲེལ་གྱི་འདུག་ནས་མི་འདས་ཉི་མ་སྐྱབས་མགོན་རིན་པོ་ཆེས་གསུངས་རེད། གཞན་པ་མཉམ་པོ་འབྲེལ་གྱི་འདུག་ནས་ང་རང་ཚོ་ནང་ལོགས་ལ་འཁྱེར་ཡོང་ཡ་བྱེད། བཀྲ་ཤིས་བདེ་ལེགས་ཡིན། ནག་པོ་ཡིན་ན་ཡིན། དཀར་པོ་ཡིན་ན་ཡིན། ནེ་པ་ལི་ཡིན་ན་ཡིན། རྒྱ་གར་ཡིན་ན་ཡིན། ཚང་མ་ལ་བཀྲ་ཤིས་ལོ་ལེགས་ཡོད་ལབ་ནས། ད་འདོད་འབུ་ལ་འཁྱེར་ཡོང་། ད་འདོད་འགྲེལ་བཤད་རྒྱབ། ད་འདོད་ང་རང་ཚོ་གི་ཡིན་གཅིག་མིན་གཅིག་སྐད་འབོད་རྒྱབ་ནས་འགྲེལ་བཤད་རྒྱག་དགོས་ཡ་དང་། ཡིན་གཅིག་མིན་གཅིག་ཨིན་ཇི་ལ་བད་ཁོ་རང་ཁ་ལག་འདྲ་བོ་སྤྲད། ཌོ་ནེ་ཤན་ཆེན་པོ་འདྲ་བོ་གླེང་ནས་ཨ་ནི་འགྲེལ་བཤད་རྒྱག་དགོས་ཡ་ཆགས་ཀྱི་ཡོད་མ་རེད། མི་རེ་རྩ་གཉིས་རྩ་གང་ག་ལོ་ལ་མཐུན་སྒྲིལ་བྱས་ནས། ག་རེ་ལབ་ན་དེ་རིང་ཁ་སང་women rights ལབ་ཀྱི་ཡོད། དེ་དཔེ་ཆེན་པོ་རེད། དེ་ཡོངས་གྲགས་རེད། དེ་ཡུ་ནི་ཝར་སལ་རེད། ང་ཚོ་ཚང་མ་གི་human སྒང་ལ་བབས་ནས་སྐད་ཆ་གཅིག་བཤད་པ་ཡིན་ན་མི་མ་གོ་མཁན་ཡོད་མ་རེད། ཚང་མས་གི་གོ་གི་རེད། ད་ཁྱེད་རང་ང་ཚོ་རོ་བོད་པ་གཅིག་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་ཏིས་ཙི་ཡོང་མཁན་དེ་ཚོས་ཞེ་ལོག་གི་རེད། འདི་གང་ལ་ད་དུང་ང་རང་ཚོ་གི་བྱེད་སྟངས་འདྲ་བོ་ཅིག་ཡོད། འདི་ལ་མཐོང་ན་ད་དུང་མང་ཞེ་ལོག་རེད། དེ་བཞིན་ང་ཚོ་ཚང་མ་མི་འདས་ཏིས་ཙི་མི་ནང་བཞིན་བྱས་ནས་སྐད་ཆ་བཤད་པ་ཡིན་ན་རོ། གནས་ས་ཆུང་ཆུང་ཅིག་ལ་ཡིན་ནའི་མི་འདས། འདི་གི་བཟའ་ཚང་དེ་རྒྱ་གར་རེད། ཨ་ལེ་འོང་ཁ་མ་རེད། བཀྲ་ཤིས་བཀྲ་ཤིས་ལ་ཡར་ཕེབས་ཡར་ཕེབས། ཨ་ནི་བྱུང་ན་བོད་སྐད་ལབ། ཨ་ནི་བྱུང་ན་མོག་མོག་དང་དེ་འདྲས་ཕུལ། བོད་ཇ་དེ་ང་ཚོ་Tibetan tea རེད། འོ་མ་ལ་མར་བླུགས་ནས་ང་ཚོ་གི་ཨ་འདྲས་བྱས་ནས་ཞུ་དགོས་རེད། ཨ་ནི་ང་འདྲས་སྤྲད་དགོས་རེད། ཞིམ་པོ་འདུག་ཨ་ལས་ཅག་ཨ་ནི་ཁོ་ཡང་སེ་ཡང་སེ་བོད་ཇ་བཏུང་ཡ་ཡོད་ཀྱི་ཅེ་འདྲས་ཟེར་ཅག་ཨེ་འདྲས་འདྲ་བོ། ང་ཚོ་གི་འདུག་སེ་བྱས་ནས་ང་ཚོ་མི་ལ་ངེད་ཀྱི་ལྐུགས་དགོས་རེད་ལབ་འོ་མར་ད། མི་ལ་མི་ནང་བཞིན། ད་ཁ་སང་འདི་གྲོས་ཚོགས་ནང་ལ་འདུག་ཨ། སྤྱོད་པ་ཁྱད་མཚར་པོ་དེ་འདྲ་འདུག་ཨ། དྲང་པོ་བཤད་ན་ཁྱེད་རང་ལ་གུས་ཞབས་དགོས་ན། གུས་ཞབས་སློང་ཡ་མ་རེད་ད། ང་ལ་གུས་ཞབས་བྱེད་ལབ་ཡ་མ་རེད་ད། གུས་ཞབས་བྱེད་ཆོག་ཡ་གི་ཁྱེད་རང་གི་སོ་སོ་ལ་ཨིན་ཇི་སྐད་ལ་མ་སོང་ན། Be respectful and responsible to be respected ལབ་འདུག་ཨ། འོ་འདི་རེད། ཨ་ནི། མི་ལ་གུས་ཞབས་སློང་ག་འགྲོ་ན་རག་གི་མ་རེད། མི་ལ་གུས་ཞབས་དགོས་ལབ་ནས་རྩ་བ་བཏང་ན་འགྲིག་གི་མ་རེད། གུས་ཞབས་དེ་རང་བཞིན་མེད་པ་གི་སླེབས་དགོས་གོ། འོ་དེ་འདྲའི་འདྲ་བོ་ཅིག་རེད་ར། ཨ་ནི། ད་རོགས་པ་བྱེད་པ་ལས་མི་འདས། ཨ་ནི་ཌོ་ནེ་ཤན་ཌོ་ནེ་ཤན་ཌོ་ནེ་ཤན་ཁ་ཕྱོགས་ནས་ཌོ་ནེ་ཤན་ལབ་སོང་ན་ར། ཨ་ལས་དང་པོ་ང་ཚོ་བོད་ནས་མར་སླེབས་པའི་གི་དཀའ་ངལ་ངས་ད་ཅི་ལབ་སོང་བ་ལེ་ཡར་དཔེ་མང་པོ་ཡོད་རེད། ཨ་ནི་དེའི་སྒང་ལ། ང་རང་ཚོ་གི་བཙན་བྱོལ་ནང་ལ་རྙོག་དྲ་མང་པོ་འདུག་བ། དེ་འདྲའི་གི་དཀའ་ངལ་ཅིག་ཨ་ནི་དེའི་སྒང་ལ་ད་འདོད་ཨ་རིའི་ནང་ལ་ཡོད་མཁན་གྲྭ་ལ་ཕྲན་བུ་ཁ་ཤས་ཅིག་སྙིང་རྗེ་དཀའ་ལས་རྒྱག་ནས་དཀའ་ལས་རྒྱག་འགྲོ་གི་འདུག་ན་དེ་ནོར་ཡོད་མ་རེད་ད། 100%ནོར་ཡོད་མ་རེད། དང་པོ་སོ་སོ་ཧྲ་ཐག་ཐག་བཟོས། དང་པོ་སོ་སོ་རྐང་པ་ལ་ལངས། སོ་སོ་ཧྲ་ཐག་ཐག་བཟོས། སྙིང་རྗེ། ཨ་རིའི་ནང་ལ་ཡོད་མཁན་མི་དེ་ཚོ་ད་རྒྱ་གར་ནས་ཉན་གྱི་ཡོད་ན་ངས་ཁྱེད་རང་ཚོ་འདི་ལབ་སྙིང་བྲོ། ཨ་རིའི་ནང་ལ་མི་ཡོད་མཁན་དེ་ཚོ་དཔེ་དཀའ་ལས་ཞེ་ན་ཚོ་རྒྱག་གི་ཡོད་རེད་ད། ཁྱེད་རང་ང་ལ་དྲིས་དང་ར། སྐད་ཁ་ལས་ག་འདྲ་རྒྱག་གི་ཡོད་རེད། ཡིན་ནའི་ཁོ་ཚོ་འདྲ་ཆགས་པོ་ཡིན་ཆགས་པོ་འབར་འབར་རི་འདྲ་བོ་དུ་ཁྱོན་ཕྱིན་ནས་ཨེ་འདྲས་ཕྱིན་ཐོན་གྱི་འདུག་ན་ཐོན་ཆོག་ཡ་ཡོད་རེད། ང་ཧ་གོ་གི་ཡོད། ངས་ཁ་འཛིན་འབར་འབར་རི་ཐོན་ནས་ཨེ་འདྲས་མར་ལྟ་ལས་དེ་ཡང་འདི་ཀོན་ཊེག་སི་ག་བ་ལ་ལབ་ཀྱི་འདུག་ག་དུས་ག་བ་ལ་ལབ་ཀྱི་འདུག་འདི་ལབ་ཡ་དེ་གལ་ཆེན་པོ་རེད་བ། ལྟ་ཡ་གལ་ཆེན་པོ་རེད་བ། ད་ཁོ་རང་ཚོ་གི་ཏིས་ཙི་ཁོ་རང་ཚོ་ལ་སྐྱིད་པོ་ཆགས་ཡ་གི་ལས་འགུལ་ཅིག་སྤེལ། ཁོ་རང་ཚོ་ཏིས་སྣང་བ་ཡངས་ནས་གཞས་འདྲ་བོ་བཏང་། ཅིག་ཞིམ་ཞིམ་མདོག་ཁ་པོ་ཟ། ཁང་པ་ཉོ་ན་ཉོ། མོ་ཊ་ཉོ་ན་ཉོ། བྱེད་དུ་རྩ་བ་ཉིད་ནས་མེད། ག་རེ་བྱེད་ན་བྱེད་ར། ཁོ་རང་ཚོ་སོ་སོ་གི་དོན་དག་ལ་བྱེད་ཀྱི་ཡོད་ན་བྱེད་བཅུག་ན། ཁོ་རང་ཚོ་གི་སོ་སོ་གི་འདོད་པ་ར། འོ་འདི་རེད་རང་དབང་། འོ་འདི་རེད་དམངས་གཙོ། སོ་སོ་གི་རང་དབང་རེད། སོ་སོ་དམངས་གཙོ་རེད། ག་རེ་བྱེད་བྱེད་རེད་བ། ད་འདི་ལ་ཕ་གི་ནས་ཌོ་ནེ་ཤན། གཅིག་གཅིག་གཅིག་གི་ཌོ་ནེ་ཤན། གཉིས་གཉིས་གཉིས་ཀྱི་ཌོ་ནེ་ཤན། གསུམ་གསུམ་གསུམ་གྱི་ཌོ་ནེ་ཤན། ཨེ་འདྲ་བྱེད་ཀྱི་བསྡད་ན་རེད་བ། ཨ་ནི་ང་རང་ཚོ་སྡེ་བ་ལ་ཐ་ར་ཐོ་རེ་ཁ་ཤས་ཅིག་དཀའ་ལས་བརྒྱབ་ནས། མི་ལི་ནེར་ག་ཚོད་ཡོད་རེད་ང་ཚོའི་ནང་ལོགས་ལ། མི་ལི་ནེར་ས་བི་ལི་ནེར་མི་ལི་ནེར་ག་ཚོད་ཡོད་རེད་ང་ཚོ་བོད་པ་ནང་ལོགས་ལ་ར། འདི་ཚོ་བར་ལ་ཕར་ཌོ་ནེ་ཤན་ཚུར་ཌོ་ནེ་ཤན་ལབ་ན་ར། ང་ཚོ་བར་ལ་མི་ལི་ནེར་ག་དུས་ཐོན་གྱི་མ་རེད་ལས་ཀྱི། འོ་འདི་བྱས་ནས་མི་འདས་ཕྱུག་པོ་ནང་ཕྱུག་པོ་འདྲ་འདྲ་གི་ནས་མ་འདྲ་འདྲ་མང་པོ་མང་པོ་ཅིག་དགོས་ཀྱི་ཡོད་རེད་ད། ཡིན་ནའི་ཚང་མ་ནར་སིང་བྱེད། ཚང་མ་བེ་བི་སི་ཊིང་བྱེད་དེ་འདྲས་མ་རེད། ཚང་མ་ཕྱོགས་གང་ས་ལ་ཁྱབ་དགོས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་ནང་ལོགས་ལ་ཀམ་པི་ཊི་ཤན་བྱེད་དགོས་ཡ་མི་འདུག་ཁྱོད་ལས་ཁྱོད་ཡག་ག་དང་ཁོ་ལས་ཁོ་ཡག་ག་དང་། ཁོ་སྐད་གྲགས་ཆགས་དང་ཁོ་སྐད་གྲགས་ཆགས། ང་ཚོ་ལ་སྐད་གྲགས་དགོས་ཀྱི་མི་འདུག་ང་ཚོ་ལ་ཚང་མ་ག་རེ་དགོས་ལབ་ན། ཨོ། དེ་ཡག་པོ་བྱེད་དགོས་རེད། ཕ་གི་གི་སྤུ་གུ་དེ་ཡག་པོ་བྱེད་དགོས་རེད། ཁྱེད་རང་གི་བུ་མོ་ཆེན་པོ་ཆགས་འདུག་བ། ངའི་བུ་ལ་དཔེ་ཡག་པོ་འདུག་ཅིག་ཁོ་གཉིས་གཉིས་ཐུགས་ཆེ་ག་སྙིང་རྗེ་པོ་ད། I know it's funny, but that's how it should work, you know. ཨ་ནི་འདི་འདྲའི་འདྲ་བོ་ཡིན་དུས་གང་ལ། I know it's funny. འདི་འདྲའི་འདྲ་བོ་ཡིན་དུས་གང་ལ། ཨ་ནི་དཔེར་ན་ཆ་བཞག་ན་དཀར་ཡོལ་ལ་མ་སོང་ན་རེད་བ། དེ་དཀར་ཡོལ་ཡོད། དེ་ལ་པི་ལེ་ཊི་ཡོད། དེ་དཀར་ཡོལ། དཀར་ཡོལ་ལ་མ་སོང་ན་ཇ་དེ་རེད་བ། ད་དེ་ཁྱེད་རང་རེད་ད། ཁྱེད་རང་གི་ཇ་དེ་ཡར་ཁེངས་ནས་ར། དེ་ནས་དཀར་ཡོལ་ལ་མར་བབས་ཀྱི་འདུག་ན། ཨ་ནི་ཌོ་ནེ་ཤན་སྤྲད་ན་ལན་པོ་ཡོད་རེད། སོ་སོ་སྟོང་པ་སྟོང་རྐྱང་ཡོད་པ་དེ་ཨ་འདྲ་བྱས་ནས་སི་ཀ་རེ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 ་འཇོག་རེ་བྱས་ནས། ཨ་ནི་ཌོ་ནེ་ཤན་སྤྲད་པ་ཡིན་ན་ར། འདི་ལ་ངས་ཁྱེད་རང་ཚོ་ལ་ཅིག་མཐུད་ནས་ལབ་སྙིང་བྲོ། སྔོན་མ་ཊི་སི་ཝི་ལ་ངས་གོ་སོང་། I'm not sure ལ། ཡིན་ནའི་ཁྱེད་རང་ཚོ་རྩད་གཅོད་བཏང་ལོ། ཊི་སི་ཝི་ལ་སྦྱིན་བདག་ཐོན་གྱི་ཡོད་རེད་ཟེར། སྦྱིན་བདག་དབྱིན་ཇི་སྦྱིན་བདག་དེ་ཚོ། དབྱིན་ཇི་གི་སྦྱིན་བདག་ཐོན་གྱི་ཡོད་རེད་ཟེར། བཞུགས་ས་དབྱིན་ཇི་སྦྱིན་བདག་དེ་མར་སླེབས་ནས་ད་སྤུ་གུ་དེ་ཐུག་ག་སླེབས་ར། སྤུ་གུ་དེ་ད་པད་ཁོ་རང་སྦྱིན་བདག་ལས་པད་ཁོ་རང་མཛེས་ག་འདུག་ལབ་ནས་སྦྱིན་བདག་དེ་ངུ་རེད་ཟེར། འོ་དེ་འདྲ་ཆགས་ཀྱི་རེད་ལབ་ཆགས། འདི་བྱས་ནས་ཁྱེད་རང་ཚོ་དྲང་པོ་བཤད་འོ། ཌོ་ནེ་ཤན་ཚང་མ་དཀོར་རེད། ཨ་ནི་བསམ་བློ་ཡག་པོ་བཏང་རོགས་གྱིས། མི་དང་མི་ལ་སྙིང་རྗེ་བྱེད་རོགས་གྱིས་ར། སུ་དང་སུ་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། ཁ་ཡོད་མ་རེད། ཨ་ནི་ཐེབ་ཐེབ་ལ་འདྲའི་སྤང་ཁ་ཟས་བཞག་ན། ཨ་ནི་སོ་སོ་ཡིན་ནའི་མི་ང་རང་ཚོ་གི་སྤུ་གུ་དེ་ཚོ་ཡིན་ནའི་མི་འདི་མཇུག་མ་དེ་འདྲ་ལ་ལངས་ཤོར་ན། ཨ་ག་རེ་ཡོང་གི་རེད་ལབ་ན། མགོ་སྐོར་ཐེབས་ཆོག་ཆོག་མགོ་སྐོར་ཤོར་ཆོག་ཆོག་ཨ་ནི་བོད་ཆོག་འགྲོ་ཆོག་ཆོག་ཨ་འདྲ་ཆགས་ཀྱི་རེད་ལབ་ནི། འདི་དང་འདི་མ་ཟད་ཨ་ནི་ད་ག་ལབ་དགོས་རེད། ད་ཌོ་ནེ་ཤན་ཁྱི་ཡིན་པ་གི་ངོ་དེ་ཁྱི་ཡིན་ཙང་། ཨ་ནི་ག་རེ་བྱེད་ལབ་ན་བྱེད་དགོས་ཡ་འདྲ་བོ་ཅིག་ཆགས་དུས་གང་ལ། འདི་ཡས་ན་ཚ་ཅིག་རེད་ད། འདི་ཡས་པྲེ་ཤར་ཅིག་རེད། འདི་གི་ཨ་ནི་གནོད་རྒྱག་གི་རེད་ལབ་ནི། འོ་འདི་ཅིག་ལབ་ཡ་བྲོ་སོང་། ཨ་ནི་འདི་ཡིན་ཙང་ཨ་ནི་ད་དྲ་རྒྱ་ནང་ལོགས་ལ་བཤད་མཁན་དེ་ཚོ་གལ་སྲིད་ཁྱེད་རང་དང་ང་ལབ་མི་དགོས་པ་བྱས། ཁྱེད་རང་ཚོ་ལ་ཏོག་ཙམ་དོགས་པ་འདུག་ན་རེད་བ། ང་ཚོ་ཚང་མ་ཅོག་ཙེ་གཅིག་ལ་བསྡད་ནས་གྲོས་བསྡུར་བྱེད་དགོས་ན་བྱེད་དགོས་རེད་བ། ཡང་མིན་ན་ཨེ་འདྲའི་ལའིབ་ལ་འགྲོ་ནས་སྐད་ཆ་ཚིག་རེ་རེ་ལ་ལན་རེ་རེ་སྤྲད་དགོས་ན་སྤྲད་དགོས་རེད་བ། ཡིན་ནའི་ག་ལབ་དགོས་རེད་ད། ཁྱོད་ཁྱོད་རེད། ང་ང་རེད། ཨེ་འདྲ་བྱས་ནས་འཁྲུག་པ་བརྒྱབ་བསྡད་ན་ཡག་པོ་མཐོང་གི་མི་འདུག་དེ་བྱས་ནས་ཁྱེད་རང་ང་ཚོ་ཨེ་འདྲ་འཁྲུག་པ་མ་རྒྱག་དགོས་ཟེར་བ། ཨ་ནི་ནོར་འཁྲུལ་མ་བྱུང་མཁན་ཡོད་མ་རེད། ནོར་འཁྲུལ་ཚང་མ་གི་བྱུང་གི་རེད། འདི་ལ་ངོས་ལེན་ཁས་ལེན། ང་ནོར་ཤག་ཡང་མིན་ན་ཁྱོད་ཀྱིས་ནོར་ཤག་ཁོ་གིས་ང་ལ་སེམས་ཤུགས་བྱིན་བྱས་པ་རེད་དེ། ཡིན་ནའི་ཁོ་གི་བྱེད་སྟངས་དེ་ནོར་བ་རེད། ཨ་ནི་ང་ཁོ་རང་ཚོའི་ནང་ནས་དགོངས་དག་ཞུ་གི་ཡོད། ངས་ཡིན་ནའི་བསླབ་བྱ་རྒྱག་གི་ཡིན། ཞབས་ཞུ་ཏིས་ཏིས་རྒྱག་གི་ཡིན་ལབ་བྱ། འོ་ཨེ་འདྲ་འདྲ་བོ་ལབ་ན། ཨ་ནི་དེ་འདྲས་བྱས་ནས་ཁོག་པ་བྱས་ནས། ཨ་ནི་ཨིན་ཇི་སྐད་ལ་མ་སོང་ན། Be a bigger person, be a better person ལབ་ཀྱི་འདུག་དེ་འདྲ་འདྲ་བོ་བྱེད་ཐུབ་ན་ཡག་པོ་དཔེ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ལྷག་དཀར་འདྲ་བོ་ལ་འཛོམས་འཛོམས་བྱེད་ཡ་ལས་དངོས་གནས་ཉེན་ཁ་ད་ཉེན་ཁ་འདུག་ད་ཁྱེད་རང་གིས་ཧ་གོ་ཡོད་ན་མེད་ན། རྡ་རམ་ས་ལ་ལ་རྒྱ་གར་ཕོ་གསར་ཅིག་དང་ཡང་བོད་པ་ཕོ་གསར་ཅིག་འཁྲུག་པ་ཤོར་འདུག་བ། ཡང་ཨེ་འདྲ་འཛོམས་འཛོམས་བྱེད་ས་ལ་ག་རེ་ཡོང་གི་རེད་ལབ་ག་བོད་པ་ཏིས་མང་པོ་ཆགས་ཀྱི་རེད། བོད་པ་དེ་ཚོ་མི་འདས་ནམ་ཤི་རྒྱུན་དུ་ནས་ཏིས་ཉམ་ཆུང་ཆུང་ཡོད་མཁན་དེ་ཚོ་ལ་བློ་སྐྱེ་བློ་སྐྱེ་ར་རྒྱ་གར་རྫོགས་འགྲོ་ཡ་ཆགས། དེ་འདྲ་བྱེད་ན་ནོར་རེད་ད། ཡང་དེ་བཞིན་ལབ་ཀྱི་ཡོད། སྤོབས་པ་དང་པར་སྐད་ལངས་ཡ་ལ་སོ་སོ་གི་ཚོད་དེ་ཧ་གོ། རང་ཚོད་ཟིན་དགོས་རེད། ག་ཚོད་མོ་ག་ཚོད་ལ་ཁྱེད་རང་བོད་ནང་ལོགས་ལ་ཡིན་ནའི་ཁྱེད་རང་སོ་སོ་གི་དཔག་ཚོད་ལ་ནོར་འཁྲུལ་བྱེད་རྒྱུ་ཡོད་མ་རེད། ནོར་འཁྲུལ་དེ་ག་དུས་ཡིན་ནའི་བྱེད་རྒྱུ་ཡོད་མ་རེད། ད་རང་ཚོད་ཟིན་དགོས་རེད། སྐད་ད་ངས་རྒྱག་ཡིན་པ། སྤྱི་ཁང་གི་ཕྱི་ལོགས་ལ་སྐད་ངས་རྒྱག་ཡིན་པ། ཡིན་ནའི་ངས་རང་ཚོད་ག་ཚོད་ཟིན་སོང་། སྤྱི་ཁང་གི་ཕྱི་ལོགས་ལ་མ་ཟད་ས་བསྒྲགས་ནས་ཕར་ཕྱོགས་ཕྱོགས་ལ་ང་ལངས་ནས་སྐད་རྒྱག་ཡིན་ད། ནོར་བུ་ལྷ་མོ་ཁོང་ཚོ་ཡིས་ག་རེ་བྱས་སོང་། དེ་ལ་མགོ་ཆེ་བ་མ་ཟད་འབུ་ལ་འཛུལ་ནས་ཧམ་བཤད་ག་འདྲ་བྱས་སོང་། རང་ཚོད་མ་ཟིན་རོ། འདི་བྱས་ནས་རང་ཚོད་ཟིན་དགོས་དེ་དཔེ་གལ་ཆེན་པོ་རེད་ད། ནོར་འཁྲུལ་དེ་ཤོར་རེད། ནོར་འཁྲུལ་བྱེད་རྒྱུ་ཡོད་མ་རེད། དང་པོ་ནི་ནོར་འཁྲུལ་མ་བྱས་ན་ཚང་མ་འགྲིག་གོ་རེད། སྐད་ཆ་བཤད་ཡས་ཀྱི་ཆོག་མཆན་ད་ཚང་མ་ལ་ཡོད་དུ་ཡོད། རང་དབང་ཡོད་དུ་ཡོད། དམངས་གཙོ་ཡོད་དུ་ཡོད་རེད་བ། འདི་ལ་འདི་ག་ང་འདི་དྲན་སོང་། ཁ་སང་ཀུན་དགའ་བསྟན་འཛིན་ལ་ངའི་བུ་མོ་ཁྱོ་ག་ཡིན་ན་བུ་མོ་ཡིན་ན་ཧ་གོ་མེད། ཀུན་དགའ་བསྟན་འཛིན་རེད་ཤག་དེ་གི་ང་ལ་མེ་སེན་ཇར་ལ་ཞེ་པོ་ངས་བཙལ་གི་འདུག་ར། ཁོ་རང་ཚོ་དེ་ཇེག་སན་ནའིཊ་མི་བྱི་ཏོག་རྐུབ་བཀྱག་ལ་འདི་སྒོར་གཞས་འཁྲབ་བསྡད་ཡོད་ལ། ཨ་ནི་དེ་ལ་ཅོ་ལགས་ཞིག་འདུག་ཨ། ཅོ་ལགས་འདི་ད་ནམ་ཞག་རྒྱུན་དུ་འདི་སི་ཊི་བེང་གི་མདུན་དེ་ལ་ཨ་ནི་འོ་འཇུ་ར། ཨ་ནི་པར་ར། བ་གུ་ར་བཙོང་གི་འདུག་ཨ། སྐར་མ་གཅིག་ག་ཨ་ཕ། ཇ་ཡི་ཐད་ད། དེ་ཨ་ཕ་ཨ་ལ་ཁྱོད་ཇ་མང་ལ་ཡ་ཡ། གསོལ་ཇ་མཆོད། ལོ་ཨ་ཕ། བ་ལ་ཌིས་ཊར་བེན་སི་ཡོད་ད། དགོངས་དག་ཨ་ནི་ང་ཚོ་ག་སླེབས་སོང་། ཨ་ནི་འདི་འདྲ་ཡིན་དུས་སྒང་ལ། འདི་འདྲ་ཡིན་དུས་སྒང་ལ་ཨ་ནི་ག་རེ་ཡོང་གི་རེད་ལབ་ན། ཨ་ནི་བསྟན་འཛིན་ག་རེ་ཀུན་དགའ་བསྟན་འཛིན་ལབ་མཁན་དེ་གིས་ང་ལ་འོ་དེ་འདྲ་མེ་སེ་ཇི་འདྲ་བཏང་ཡོང་གི་འདུག་ཨ་ནི་དེ་བ་གུ་ད་ཨ་འདྲ་སི་ཊི་བེང་གི་ཨོ་པོ་སིཊ་ལ་ཇོ་ལགས་ཤིག་འདུག་ཨ། ཁོས་ཨ་འདྲ་བཙོང་བསྡད་ཀྱི་འདུག་ཨ། འོ་འདི་གི་ཅིག་ཕེ་རེ་ཅིག་རྒྱག་རྒྱུ་ཅིག་འདུག་ར། ནས་ཕེ་རེ་ལབ་དུས་སྒང་ལ་ཡང་ངས་འདུག་ག་ལབ་ཀྱི་ཡོད་མ་རེད། ད་སྙིང་རྗེ་ཁོ་རང་གི་དམངས་གཙོ་རེད། ང་ཚོ་ལུང་པ་དམངས་གཙོ་རེད་ལབ་བསྡད་ཤག་ར། འོ་དེ་འདྲ་འདྲ་བོ་ཞིག་ང་ལ་བཏང་ཤག་བཏང་ནས་ད་ང་ལ་ངོམ་པའི་སྐད་ཆ་རེད་ཤག་ང་རང་ཚོ་ཞེ་པོ་སྐྱིད་པོ་ཡག་པོ་ཡོད་ད་ད་མདོག་མདོག་རེད་ཤག་ཨ་ནི་ང་ཚོ་ལ་ཞེ་པོ་མི་ཡོད་མདོག་མདོག་རེད་ཤག་ར། གང་ཡང་མི་འདུག་ལེ། ཧ། དེ་ཁྱོད་རང་ཚོའི་སྣང་བ་རེད། ཁྱོད་རང་ཚོ་གི་བྱེད་སྟངས་འགྲིག་གོ་རེད་ཡ། ཡིན་ནའི་དེ་ང་ལ་ངོམ་དགོས་ཡ་ཆགས་གི་མི་འདུག That's how miscommunication ལབ་ཀྱི་འདུག་ངེད་ཀྱི་མིས་ཀོ་མུ་ནི་ཀེ་ཤན། ངེད་ཀྱི་ཁྱོད་རང་ཚོ་ཕ་གི་ལ་ག་རེ་ཟ། སྒོར་གཞས་འཁྲབ་ཡ་དེ་སྡུག་ཅག་རེད་ངས་ལབ་ཡོད་མ་རེད་བ། ངས་ཁྱེད་རང་ཚོ་ལ་ཕ་གི་སྒོར་གཞས་འཁྲབ་མཁན་འདི་ཚོ་སྡུག་ཅག་རེད་ངས་ལབ་ཡོད་མ་རེད་བ། ངས་ག་རེ་ལབ་ཡོད་རེད་ལབ་ན། ཏོག་ཙམ་ག་བ་ལ་ཡིན་ནའི་རང་ཚོད་ཟིན་ཡ་དེ་གལ་ཆེན་པོ་རེད། རང་ཚོད་ག་རེ་བྱས་ནས་ངས་ལབ་ཀྱི་ཡོད་ལབ་ན་རོ། དཔེར་ན་ཆ་བཞག་ན་མི་ཨེ་འདྲ་མང་པོ་འཛོམས་ས་ལ་ཨ་ལེ་དང་པོ་འཛོམས་ས་ཕར་བཞག་ད་ཁ་སང་ཇེག་སན་ནའིཊ་ལ་ལྷག་བསམ་ལ་རྒྱ་ཞུ་འདུག་བ། སྔོན་མ་ཨེན་ཇི་ཆོས་སྒྲོན་ལ་སྐྲ་འཐེན་འདུག་བ་མི་འཛོམས་ས་ལ། འདི་བྱས་ཙང་རང་ཚོད་ཟིན་མཁན་ཅིག་ཡོད་ན་ཕར་ཕྱོགས་དེ་མི་གླེན་པ་འདྲ་བོ་ཅིག་ཡོད་ན་འདི་ཚོ་མཉམ་དུ་སྐད་ཆ་བཤད་ནས་དངོས་གནས་ལྐུགས་པ་རེད་བ། དེ་བྱས་ནས་སོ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 ་ཚང་མ་སོ་སོ་སོ་ཚང་ནང་ལ་འཛུལ་བསྡད་ཀྱི་རེད་བ། རེད་མ་རེད། འོ་འདི་ཡིན་ཙང་ཨ་ནི། ཨ་ལེ་དང་པོ་ཁྱོད་རང་ཚོ་སྒོར་གཞས་འཁྲབ་པ་ཡིན་ན་སྒོར་གཞས་འཁྲབ་མཁན་གྱི་ལི་ཌར་སུ་རེད། ལི་ཌར་དེ་ཚོ་གི་མི་དེ་ཚོ་གལ་སྲིད་འདི་འདྲའི་ནང་ལ་འགྲོ་ནི་ཁ་ཆ་ན་རེ་བྱུང་ཁ་རེ་སྣ་སྣ་རེ་ཁ་རེ་བྱེད་ན། འགོ་ཁྲིད་དེ་གི་འགན་འཁྱེར་དགོས་ཀྱི་རེད་ལབ་ནི། འོ་འདི་ཞུ་ཡ་ཡིན་རེད་བ། འོ་འདི་གཅིག་བྱེད་རོགས་ཨ་ནི། འདི་འདྲའི་འདྲ་བོ་བྱས་ཨ་ནི། འཛོམས་འཛོམས་ཆེ་ཆེ་དང་སྐད་འབོད་རྒྱབ་ས་ལ། ཨ་ནི་དཔེར་ན་ཆ་བཞག་ན་སྐད་འབོད་རྒྱབ་ས་ལ་ཡིན་ནའི་རེད། ངས་ལབ་ཡ་དེ་ཨེ་འདྲའི་ལྷག་དཀར་གྱི་སྒོར་གཞས་གཅིག་པོ་མ་རེད། སྐད་འབོད་རྒྱབ་ས་ལ་ཡིན་ནའི་རེད། ཁ་སང་ཉེ་ཆར་མི་གི་རྒྱ་གར་ལ་རྒྱ་མི་གི་དཔོན་པོ་འགྲོ་སོ་ལ་ནི་ཕོ་གསར་མོ་གསར་དེ་ཚོ་སྐད་འབོད་རྒྱག་གི་འདུག་བ། ང་ཤ་ཚ་གི་འདུག་ཁོང་ཚོ་ལ། ཕྱོགས་གཅིག་ནས་ད་དཔེ་སེམས་ཤུགས་ཆེན་པོ་རེད། སྙིང་སྟོབས་ཆེན་པོ་རེད། སྙིང་རྗེ་བོད་ལ་ད་ལ་ཤོར་འགྲོ་གི་ཡོད་རེད་བ། ཕྱོགས་གཅིག་ནས་ནི་མི་འདི་ཁྱེད་རང་ལ་ཁ་ཆ་ན་རེ་བྱུང་སོང་ན་ར། དེ་འགོ་ཁྲིད་ཀྱི་ཚོ་གི་མ་ལྟ་ན་དཔེ་གསར་ད། ནི་ཕ་མ་སྐྱོ་བོ་དང་སྤུན་ཀྱག་སྐྱོ་བོ་དང་ཨ་ནི་དེ་འདྲས་ཡིན་པ་ཡིན་ན། འུ་ཐུག་ལ་སླེབས་སོང་ན་དཀའ་ངལ་ཁོང་ཚོ་ལ་ཡང་རག་གི་རེད་བ། དེ་བྱས་ནས། ངས་ཀྱི་ཡང་འདི་སེམས་ཤུགས་བཅག་གི་ཡོད་མ་རེད་ད། མ་འགྲོ་ལབ་ཀྱི་ཡོད་མ་རེད། འགྲོ་ཡ་ངས་ལ་ཨ་ལས་དང་པོ་འགོ་ཁྲིད་སུས་བྱེད་ཀྱི་འདུག་དམིགས་ཡུལ་ག་རེ་སྒང་ལ་འགོ་ཁྲིད་བྱེད་ཀྱི་འདུག་འགོ་ཁྲིད་ཡག་པོ་བྱེད་ཀྱི་འདུག་བས། འགོ་ཁྲིད་ནས་ཤུགས་སྐྱེད་ཀྱི་འདུག་བས། འདི་ལྟ་ཡ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་ངས་ཀྱི། ག་རེ་ལབ་ན་ང་ལ་ལྟ་ད། ང་ལོ་16་དཀའ་བ་ཅན་ཡིན་ལབ་ཀྱི་འདུག་བ། ལོ་16་ང་སྤྱི་ཚོགས་ནང་འགྲོ་མེད་ད། ད་རིང་ལས་ནས་ང་ག་རེ་ཟ་སང་ཉིན་གནངས་ཉིན་ཤོག་ཨ་ལབ་ན་ང་ཡོང་གི་མེད། ཡོང་གི་མེད་ང་། ཅི་ཨ་གོ། སུ་གི་ང་བསད་འགྲོ་ཡོད། སུ་གི་ང་རྒྱབ་ནས་གྲི་བཙུགས་འགྲོ་ཡོད། ག་རེ་བྱེད་འགྲོ་ཡོད། ངའི་མདུན་ལ་ཡོང་སོང་ན་ངས་ཇོ་ཤ་ཡིད་བཞིན་ནོར་བུ་ངས་བཞག་གི་མ་རེད། ངས་བཞག་གི་མ་རེད། ཡིན་ནའི་རྐང་བཙུགས་ནས་ང་རྙོག་དྲ་ཉོ་ག་འགྲོ་གི་མ་རེད་ལབ་ཅོ་ཨ། ད་ང་རྩ་ལ་ཚུར་ཡོང་ནས་ང་ལ་སྐྱོན་བརྗོད་བྱེད་ག་སླེབས་ན་ངས་བཞག་གི་མ་རེད་ཨ། ཕ་ང་འགྲོ་ཡ་ལ། ག་ལ་ན། ང་ཕར་འགྲོ། ཨ་ནི་ཕ་གི་ལ་ཡོང་མཁན་མི་དེ་ཚོ་ལ་ཡ་ཊོ་མ་ཅིག་རག་གི་རེད་བ། གལ་སྲིད་ང་ལ་ཨེག་སི་ཌེན་ཊི་འདྲ་བོ་ཆགས་ཡིན་ན་ཕ་གི་ལ་གྲི་བཙུགས་མེ་མདའ་བརྒྱབ་ག་རེ་བྱས་པ་ཡིན་ན། ཡང་ཡང་ལ་མཐོང་མཁན་དེ་ཚོ་ལ་ཡ་ཊོ་མ་ཅིག་རག་གི་རེད་བ་ཡང་། སེམས་ཤུགས་ཅིག་དེ་ག་རང་ཆག་གི་རེད་བ། འདི་བྱས་ནས་ང་འགྲོ་གི་མེད་ལབ་ཀྱི་ཡོད། ཧ་གོ་སོང་ཨ། ངས་སྡུག་ག་བྱས་ནས་འགྲོ་གི་མེད་ལབ་ཀྱི་མེད། ད་ང་ཚོ་སྤྱི་ཚོགས་འདི་འདྲའི་ཉེན་ཁ་འཇིགས་པོ་ཆགས་ཚར་རེད། ཧ་གོ་གི་ཡ། འདི་ཡིན་ཙང་ཚང་མ་ཏོག་ཙམ་སོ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 ་བསྡད་ས་ལ་བསྡད་ནས་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལབ་ཅིག་ད་འདི་འདུག་སྐར་མ་གཅིག་ག་དེ་ལ་མང་པོ་ཅིག་ངས་བྲིས་ཤག་ར། ད་འདི་འདྲ་བོ། ད་ག་འདི་རྙིང་པ་རེད་ཤག་སྐར་མ་གཅིག་ག་དེ་ལ་ངས་གལ་ཆེན་པོ་ཁ་ཤས་ཤིག་བྲིས་ཡོད་བསམ་སོང་ར། ངས་ནི་ག་བ་བརླག་ཡིན་ན། ཨོ། ངའི་ཀམ་པུ་ཊར་ལ་རང་ཡོད་སྐད་ཆ་ཡིན་ས་རེད། དེ་བྱས་ནས་མཉམ་ཞུགས་གང་བྱས་ཐོག་ལ། ག་རེ་བྱེད་ན་བྱེད་རོགས། མཉམ་ཞུགས་བྱས་ནས་བྱས་པ་ཡིན་ན་ཨ་ནི་ཡག་པོ་འདུག་འདི་མཉམ་ཞུགས་བྱེད་ཡ་ལ་ང་རང་ཚོ་ཕར་ཚུར་གོ་བརྡ་འཕྲོད་ཡ་དཔེ་གལ་ཆེན་པོ་འདུག་ད་ད་ཅི་ངས་མིང་ཅིག་བྲིས་ཡིན་པ། འོ་དེ་མིང་དེ་ག་རེ་ལབ་ན་འཇིགས་མེད་ཨུ་རྒྱན་རེད། ཕལ་ཆེར་ཁྱེད་རང་ཚོ་མེ་ནེ་སོ་ཊ། ཝི་སི་ཀོན་སིན། I don't know. བོ་སི་ཊོན་འདི་བ་ནས་ཁྱེད་ཚོ་ཧ་གོ་ཡོད་འགྲོ། འཇིགས་མེད་ཨུ་རྒྱན་ལབ་མིང་རོ། སྔོན་མ་ང་རྒྱ་གར་ལ་ཡོད་དུས་སྒང་ལ་ངས་ག་རེ་གོ་སོང་ལབ་ན་འཇིགས་མེད་ཨུ་རྒྱན་འདི་བ་ལ་ག་རེ་ཟ། པྲེ་སི་ཌེན་ཊི་ཨོ་བྷ་མ་ལངས་དུས་སྐབས་ལ་རེད། ཨ་ནི་ཁོ་རང་ལངས་ཨོ་བྷ་མ་པྲེ་སི་ཌེན་ཊི་ལངས་དུས་སྐབས་ལ་ཨ་ནི་ཁོ་རང་སི་ཊུ་ཌེན་ཊི་ཡུ་ནི་ཡན་གྱི་པྲེ་སི་ཌེན་ཊི་ཡིན་ན་ཅིག་རེད་ལབ་ནས་ངས་ཨེ་འདྲ་གོ་སོང་ར། འདི་དངོས་གནས་ཡིན་མིན་ངས་ཧ་མ་གོ་ར། འདིར་སླེབས་དུས་སྒང་ལ་ཁོ་རང་ཞེ་པོ་ཅིག་ག་རེ་ཟ་མིང་སྙན་གྲགས་ཡོད་སྐབས་རེད་ཤག་ཨ་ནི་right after that བློ་བཟང་སེང་གེ། ངས་འདི་བློ་བཟང་སེང་གེ་ལ་ཡིན་ད། འདི་ལན་འདི། བློ་བཟང་སེང་གེ་ལགས། ཁྱེད་རང་ཉན་གྱི་ཡོད་ན་ངས་འདི་ཁྱེད་རང་ལ་ཡིན་ཟེར་བ། ཨ་ནི། དེ་དུས་སྒང་ལ་ཁྱེད་རང་འདི་ག་རེ་ཟ་སྲིད་སྐྱོང་ཆགས་ཚར་ཚར་སྐབས་ལ་རེད། ཨ་ནི་ཁྱེད་རང་མི་མང་ཚོ་ཁྱེད་རང་ཚོས་ཉན་བསྡད་ཡོད་ན་རོ། ཁྱེད་རང་ཚོ་ལ་ངས་དྲན་གསོ་ཡིན། ཁོ་རང་གི་དེ་ཨ་ད་ནིའུ་ཡོག་ནང་ལོགས་ལ་ག་བ་རེ་ཅིག་ཧོལ་འདྲ་བོ་ཅིག་ནང་ལོགས་ལ་ཇུ་ཝིཤ་མི་མང་པོ་ཡོད་ས་ཅིག་གི་བར་ལ་དེ་ག་རེ་ཟ་ད་as a སྲིད་སྐྱོང་ཁོ་རང་གི་ད་བོད་དོན་སྐོར་ལ་སྐད་ཆ་འདྲ་བོ་བཤད་འདྲ་བྱེད་དུས་སྒང་ལ་ཁོ་རང་གི་གཞས་དང་གཞས་བཏང་མཁན་དང་ཨེ་འདྲ་སྒང་ལ་ཨེམ་ཕ་སའིཛ་མང་པོ་བྱས་སོང་མི་འདུག་ཨ་ནི་ང་རང་ཡིན་ནའི་ག་རེ་མཐོང་སོང་ལབ་ན་བློ་བཟང་སེང་གེ་དཔེ་མཐོང་རྒྱ་ཆེན་པོ་འདུག་ག་ཅི་ལབ་ན། བོད་དོན་སྐོར་ལ་གཅིག་པོ་མ་རེད། གཞས་བཏང་མཁན་ཨར་ཕིལ་ཚང་མ་ལ་ཊཆ་བྱས་སོང་། དཔེ་ཡག་པོ་འདུག་ལབ་ནས་ང་རང་ཨེ་འདྲ་དྲན་སོང་ར། ཨ་ནི་འོ་དེ་དུས་སྐབས་ལ་རེད། དེ་དུས་སྐབས་ལ་ཡིན་དུས་སྒང་ལ་ཨ་ནི་འཇིགས་མེད་ཨུ་རྒྱན་གྱི་སྒང་ལ་ཨ་ནི་བོད་ཡིག་ནས་ཚིག་ཅིག་ཚིག་ཁ་ཤས་ཅིག་ཨ་འདྲ་སྙན་ངག་འདྲ་བོ་མི་འདུག་པོ་ཨེ་ཊི་རི་འདྲ་བོ། སོ་ནེ་ཊི་འདྲ་བོ་ཅིག་ཐོན། འདི་ནང་ལོགས་ལ་འཇིགས་མེད་ཨུ་རྒྱན་ལ་དཔེ་བསྟོད་པ་རེད་ཤག་བསྟོད་པ་བྲིས་མཁན་དེ་ང་ཚོ་སྔོན་མ་རྒན་ལགས་ཅིག་ཡིན་བསམ་སོང་ར། འདི་དེ་ཞེ་པོ་བཀྲམ་གྱི་འདུག་ཨ་ནི་at that time ང་ཚོ་གི་སྲིད་སྐྱོང་བློ་བཟང་སེང་གེ་ད་མེ་འབར་བ་དང་འབར་བའི་སྐབས་ལ་རེད། ཨ་ནི་I thought at that time I thought it was not necessary for like you know འཇིགས་མེད་ཨུ་རྒྱན་ལ་ཁྱབ་བསྒྲགས་བྱེད་དགོས་དེ་ཆགས་ཀྱི་མི་འདུག་ག་ལབ་ན་དྲང་པོ་བཤད་དགོས་ར། འཇིགས་མེད་ཨུ་རྒྱན་དང་བློ་བཟང་སེང་གེ་གཉིས་གྲོགས་པོ་རེད་ད། You know ཁོ་རང་གཉིས་སྔོན་མ་ནས་གྲོགས་པོ་རེད། ཨ་ནི་འདི་ཡིན་དུས་སྒང་ལ། འདི་འདྲ་བྱས་པ་ཡིན་ན་ཀོམ་པི་ཊི་ཤན་ཆགས་ཀྱི་འདུག་བསམ་ནས། ཨ་ནི་གཅིག་ལབ་དུས་སྒང་ལ། ད་ག་ལབ་དགོས་རེད། ཡུཐ་པྲེ་སི་ཌེན་ཊི་རེད་ལབ་དགོས་རེད། གཅིག་ལབ་དུས་སྒང་ལ་ང་ཚོ་བོད་ཀྱི་སྲིད་སྐྱོང་རེད་ལབ་དུས་སྒང་ལ་ང་ཚོ་གི་ཕོ་ཀས་དེ་བོད་ཀྱི་སྲིད་སྐྱོང་ལ་བྱེད་དགོས་ཀྱི་ཡོད་ཙང་། ངས་ཀྱི་ཤུགས་ཆེ་ངོས་ནས། བློ་བཟང་སེང་གེ་ལ་རྒྱབ་སྐྱོར་ཡོད་དམ་མེད། ངས་ཀྱི་ད་འདོད་འཇིགས་མེད་ཨུ་རྒྱན་གྱི་དེ་བོད་ཡིག་གི་སོ་ནེ་ཊི་འདྲ་བོ་དེ་ལ་ངས་ཡ་མེད་བཏང་ཡིན། ངས་ང་ལ་སླེབས་སོང་། ང་འདི་ཤེར་ལ་ནི་ང་ལ་པོ་སི་ཊི་ལ་ཊེག་ཁོ་ར་བྱས་སོང་། དེ་ངས་ཀྱི་ཨན་ཊེག་བྱེད་དགོས་རྒྱུ་མཚན་འོ་འདི་ཡིན། ག་རེ་བྱས་ནས་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་མིང་འཁྱེར་ནས་བོད་ཀྱི་ད་ངོ་འཁྱེར་ནས་ལབ་ར། སྲིད་སྐྱོང་ལབ་ན་བོད་ཀྱི་གདོང་པ་ར། བོད་བཙན་བྱོལ་གཞུང་གི་བོད་ཀྱི་གདོང་པ་ཡིན་དུས་སྒང་ལ་ཁོ་རང་སྔོན་ལ་འགྲོ་དུས་སྒང་ལ་དེའི་བར་ལ་ད་མང་པོ་ཅིག་ཐོན་ན་ནི་ཡང་འགྲིག་གི་མི་འདུག་དམིགས་བསལ་གྱི་དགོས་ཀྱི་འདུག་བསམ་ནས་ང་ཚོ་གི་ཤུགས་རྒྱབ་པ་དང་མ་རྒྱབ་ཁ་ཚིག་ལྷག་བསམ་གྱིས་ལབ་ཀྱི་འདུག་ཨ། ཤུགས་ཆེན་པོ་ངོས་ནས་ཨ་ནི་རྒྱབ་སྐྱོར་བྱས་པ་ཡིན་ལབ་ནས། དེ་བདེན་པ་རེད། ང་ཚོ་ཚང་མ་གིས་བྱས་པ་རེད། ད་ད་ལྟ་སྤེན་པ་ཚེ་རིང་ཡིན་པ་ཡིན་ན་རེད། ཁོ་རང་མི་གཅིག་རེད། མི་སྒེར་པ་གཅིག་རེད་བསམ་ནས་མ་ལྟ་བ་བྱས། ང་ཚོ་གི་བོད་གཞུང་རེད་འདུག་བོད་གཞུང་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད་ང་ཚོ་བོད་ནང་ལོགས་ལ་ཅིག་བྱེད་ཀྱི་ཡིན་ལབ་པ་རེད། ག་འདྲས་བྱེད་གི། འདི་ཡིན་ཙང་ཨ་ནི་ བསམ་བློ་ཡག་པོ་བཏང་ནས་བོད་ནང་ལོགས་ལ་ང་ཚོ་གི་ཕན་ཐོགས་ཡ་ལ་ཨ་ལས་དང་པོ་ང་རང་ཚོ་སོ་སོ་ཧྲ་ཏག་ཏག་ཆགས་དགོས་འདུག་ང་རང་ཚོ་སོ་སོ་ཧྲ་ཏག་ཏག་ཆགས་ཡ་ལ་ང་རང་ཚོ་ཕར་ཚུར་བར་ལ་མིས་ཀོ་མུ་ནི་ཀེ་ཤན། མིས་ཨན་ཌར་སི་ཊེན་ཌིང་འདུག་ཨ། དེ་འདྲས་ཡོད་པ་ཡིན་ན་ང་ཚོ་འདི་གཙང་མ་བཟོ་ཡ་གལ་ཆེན་པོ་འདུག་རོ། ཨ་ནི་ག་རེ་ཟ། བོད་གཞུང་ལ་ག་དུས་ཡིན་ནའི་དགག་པ་བརྒྱབ་ནས་ང་ཚོ་ལ་ཁེ་ག་དུས་རག་གི་མ་རེད། ཁྱེད་རང་ཚོ་བརྒྱ་ལབ་ན་ལབ་སྟོང་ལབ་ན་ལབ་ར་དེ་ལྐུགས་པའི་ལྐུགས་རྟགས་རེད་མ་གཏོགས། ཁེ་སྐུ་ཅིག་ཡོང་ཡ་ཡོད་མ་རེད། བོད་གཞུང་ལ་དགག་པ་བརྒྱབ་སོང་ན་ར་ང་ཚོ་བོད་ནང་ལོགས་ལ་རོགས་པ་བྱེད་ཐུབ་ཡ་ཕར་ཞིག་དང་ང་རང་ཚོ་ལག་པ་བཅག་ཚར། ལག་པ་དེ་ལག་པ་ཡག་ག་དེ་ལག་པ་ཕན་ཐོགས་ཡ་ལག་པ་དེ་བཅག་ཚར་རེད། དེ་ཡིན་ཙང་ཁྱེད་རང་ཚོ་བསམ་བློ་ངེས་པར་དུ་བཏང་རོགས་གྱིས་ལབ་ནས་རོ། ད་ངས་ཞུ་ཅིག་བཤད་ཡ་ཡོད་བསམ་སྟེ་འདི་ག་ཅིག་རོ་བས། I think I covered this, I covered this, I covered this. Okay, I covered that. ཨོ། དེ་ནས་ད་འདི་རེད་ཤག་ཨོ། བསྟན་འཛིན་འོད་ཟེར་གྱི་སྐད་ཆ་རོ། བསྟན་འཛིན་ཨོ་གཏམ་ཚེ་ལགས་ཀྱི་སྐད་ཆ་ད་དངོས་གནས་ཁ་ནས་སྐད་ཆ་ཐོན་མ་ཐག་རང་ང་ད་ཟུག་གི་ང་ངས་ལབ་སོང་ང་མཚན་མཚན་གང་ཉལ་མེད་ལབ་ནི། མཚན་མཚན་གང་མ་ཉལ་ནི་ངས་ཀྱི་འདི་བློ་བཟང་སེང་གེ་ཁོ་རང་ལ་ཡང་མེ་སེ་ཇི་བྲིས་ཡིན། ཁྱེད་རང་འདི་མི་འདྲ་བོ་དེ་ཚོ་གི་ཁ་དེ་བདག་པོ་སྤྲད་ན་སྤྲད་མ་གཏོགས་ང་དཀོན་མཆོག་གསུམ་ང་རྙོག་དྲ་བྱེད་ཀྱི་འདུག་ད་ལབ་ནི། ངས་མེ་སེ་ཇི་བཏང་བ་ཡིན་བློ་བཟང་སེང་གེ་ལགས་ལ་ར། ད་ག་ནང་བཞིན་གྱི་ད་ཁོ་ཁ་ཡ་བྱེད་མ་བྱེད་ཁོ་རང་ལག་པ་ར། ལབ་མ་ལབ་ངའི་ཁ་རེད། ངས་མ་ཉོ་ཁོ་ཨམ་ཅོག་ར། ཡང་ངས་འདི་ལབ་མི་ད་ཡང་ང་ལབ་ཆོག་ཆོག་ཡོད་དུ་འདུག་ངས་ཤེས་གོ་མ་རེད་ད་ར། ཁོ་རང་མི་སྐད་གྲགས་ཆེན་པོ་ར། འོ་འདི་བྱས། ཨ་ནི་ཁོ་རང་ཨ་ནི་འདིའི་རྗེས་ལ་བསྟན་འཛིན་ཡེ་ཤེས་ཀྱི་ག་རེ་ཟ་ཡུ་ཊུབ་ལ་ཐོན་མཐོང་སོང་། མཐོང་དུས་སྒང་ལ་ངས་ཁོ་ལ་སྐྱག་པ་བཟོ་ལེ། ག་རེ་བྱས་ནས་ལབ་ཡིན་ཟེར་ན། ཁོས་གི་དང་པོ་ད་ཡག་པོ་བཤད་ཡག་པོ་བཤད། དེ་ནས་ཆུ་ཚོད་ག་རེ་5 དང་སྐར་མ་40ལ་ཁོས་གི་གདམ་ག་སྤྲོད་པ་གི་སྐད་ཆ་ཅིག་བཤད་སོང་། ང་ཉོབ་ཏིང་བྱས་སོང་ར། ངས་གི་ཨེག་ཅུ་ལི་ཨོ་རི་ཇི་ནལ་བི་ཌི་ཡོ་དེ་ངས་བལྟ་ཡིན། བལྟ་ཡིན། སྲིད་ཟུར་གིས་དེ་ལབ་ཤག་གདམ་ག་སྤྲད་རྒྱུའི་སྐད་ཆ་དེ་བཤད་ཤག་ཨ་ནི་ཁོ་ག་རེ་དོན་དག་ལ་ཅིག་བཤད་ཡིན་ན་ཧ་གོ་གི་མ་རེད་བ། ད་ངས་གི་ད་རྒྱལ་བ་ཀརྨ་པ་གི་པོ་སི་བླུགས་ཡོད་ནང་བཞིན་རེད། ངས་ང་རང་གི་དམ་ཚིག་རྒྱལ་བ་ཀརྨ་པ་མཉམ་པོ་ཡོད་པ་གི་དམ་ཚིག་གི་སྐོར་ལ་བཤད་གི་ཡོད་རེད། མདའ་མོ་མདའ་མོ་ལ་རྔམ་སྒྲ་སྐད་འདི་ཀོ་ལམ་སང་བྱེད་དོ་བྱས་ནས་མོ་རང་པོ་སི་ལ་འདྲ་མ་འདྲ་བྲིས་ཁ་བཏུང་རོ་ནང་བཞིན་ར་དེ་བྱས་མོ་ལ་འོ་དེ་དེ་གཅིག་པ་གཅིག་རྐྱང་རེད། འདི་བྱས་ནས། ཨ་ནི། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ག་དྲ་སྒམ་ནང་ལོགས་ལ་ག་ལབ་དགོས་རེད། ཕེ་སི་བུག་ནང་ལོགས་ལ་ཁ་ཤས་ཀྱིས་ཤེས་མ་ཤེས་བཀྲམ་འདུག་ཨ། བཀྲམ་པ་མ་ཟད་བློ་ཁོག་ཆེ་ཡ་ལ་གཅིག་གིས་ག་རེ་བྲིས་འདུག་ལབ་ན་ཧ་ལམ་མ་སོང་ན་སྲིད་སྐྱོང་གིས་མོ་ལ་བྱིས་ལབ་ནས་བསྐུལ་སྐྱོང་ནང་བཞིན་བྱས་ནས་སྐད་ཆ་བཤད་ཤག་ད་དེ་སྲིད་སྐྱོང་ས་སྲིད་ཟུར་གྱིས་མོ་ལ་བྱིས་ལབ་ཡིན་ནས་བསྐུལ་སྐྱོང་ནང་བཞིན་མོ་རང་སྲིད་ཟུར་ཡིན་ནང་བཞིན་བྱས་ནས་བྲིས་སྟངས་ཨ་འདྲ་བྲིས་ཤག་ངས་སྐྱག་རྫུན་བཤད་གི་མ་རེད་ད། ང་ལ་པུ་རུཕ་ཡོད་རེད་ད་ཡང་། དེ་ཡིན་དུས་སྒང་ལ། མོ་རང་སྲིད་ཟུར་ཡིན་མདོག་མདོག་བྱས་ནས་བྲིས་ནས་ཕར་པོ་སི་ནང་བླུགས་དུས་སྒང་ལ་དེ་གི་ཨ་ནི་མིས་ཨན་ཌར་སི་ཊེན་ཌ་ཆགས་ཀྱི་འདུག་ལབ་ནས་གཅིག་རེད་བ། དེ་འདྲའི་འདྲ་བོ་ཁག་གསུམ་བཞི་མཐོང་སོང་། ཨ་ནི་ང་དེ་དོ་སྣང་སྤྲད་མེད། དེ་ནས་གཏམ་ཚེ་སྐད་ཆ་དེ་གོ་ནས་ང་མགོ་ན་སོང་། ཨ་ནི་དེ་ནས་རྗེས་ལ་ངེད་ཀྱི་སྲིད་ཟུར་གྱི་ཁོ་རང་ཁ་ནས་ལབ་རྒྱུ་དེ་ངས་གོ་སོང་རེད་བ། ད་ཁོ་རང་ག་རེ་སྒང་ལ་ལབ་ཡིན་ནའི་ལབ་རེད་བ། གོ་བ་ག་རེ་ཉན་ན་ཉན་ཡོད། གོ་བ་ད་བརྒྱ་ཉན་ཡོད། ངས་ཁ་ཚིག་ལབ་འགྲོ་རེད། མི་རྒན་པ་གིས་ཡར་ནས་གཅིག་ལབ་ཀྱི་འདུག་ན་མི་གཅིག་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་མི་མང་པོ་གཅིག་ལ་སྐད་ཆ་བཤད་ཀྱི་ཡོད་རེད། ག་ཅིའི་ཐོག་ལ་ཡིན་ནའི་བཤད་སྲིད་པ་རེད། རེད་བ། འདི་ནང་ལ་མཆོང་ག་འགྲོ་མཁན་དེ་ཚོ་སྨྱོན་པ་རེད་མ་གཏོགས། དང་པོ་ལྷོད་ལྷོད་བྱས་ནས་ཕར་ཡག་པོ་ལྟད་མོ་ལྟ་ཡ་བྱེད་དགོས་རེད། མགོ་ཚོས་དགོས་རེད། མི་འགྲོ་གི་འདུག་ལབ་ནས་ཡང་ལམ་སང་སོ་སོའི་མཆོང་ག་འགྲོ་ན་སྡུག་གྱོང་རེད་ལབ་ནས། འོ་འདི་བྱས་ར། ཨ་ནི་དེ་ནས་སྐར་མ་6་དང་35་ལ་ཁོས་གི་ག་རེ་ལབ་ལབ་ན་སྤྱི་ཚོགས་ནང་འཁྲུག་ཐེབས་པ། ས། བློ་བཟང་སེང་གེ་ལགས་ལ། ཨོ་ཁེ། འདི་ངེད་ཀྱི་ཨོ་པི་ནི་ཡན་རེད་ཤག་ད་ཁོས་གི་སྐར་མ་6་དང་སེ་ཀན་35་ལ་རོ། ཨ་ནི་གཅིག་ལབ་ཤག་ད་ག་རེ་ལབ་ཡིན་ན་ང་ཡང་ད་དྲན་གྱི་མི་འདུག་ར། ད་གང་ལྟར་མ་འདི་ངས་ག་རེ་བྲིས་འདུག་ལབ་ན་རོ། སྤྱི་ཚོགས་ནང་ལ་འཁྲུག་འཁྲུག་ཐེབས་ཀྱི་སྐད་ཆ་བཤད་ཤག་དེ་ཡང་མེད་ན་ཁྱེད་རང་ལ་བློ་བཟང་སེང་གེ་གིས་བསྐུལ་བ་རེད་པས། ཡང་མེད་ན་འདི། ཁྱེད་རང་གི་ཁ་ནས་ད། སྐར་མ་6་དང་སེ་ཀན་35་ལ་བཤད་རྒྱུ་དེ་དངོས་གནས་རེད་པས། ཡིན་པ་ཡིན་ན་དངོས་གནས་ང་ཚོ་ཚང་མ་བསམ་བློ་གཏོང་ཡ་ཆགས་ཀྱི་འདུག་ལབ་ནས། ད་ངས་ཁ་སང་ཞུས་པ་ནང་བཞིན་རེད། བདེན་པ་ལ་མཐའ་མེད་རེད། Keep rolling, keep rolling ལབ་ཀྱི་འདུག་ངས། འོ་འདི་རེད། ཨ་ནི། སྐར་མ་7་དང་35་ལ་ག་རེ་ལབ་འདུག་ལབ་ན། གྲ་སྒྲིག་མཁན་གྱི་ཆབ་སྲིད་ཡང་ཡོང་སྲིད་ཀྱི་རེད་ས། དེ་འདྲའི་ལབ་ན་ཁྱེད་རང་ཚོ་གི་སྐྱོན་འཛུགས་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་ཡོད་རེད་ད་ལབ་ཡིན། དེ་འདི་དེ་ག་རེ་ལབ་ན་དངོས་གནས་ཁ་ལ་དུག་ཡོད་རེད་དངོས་གནས། སྲབ་ལབ་ཀྱི་འདུག་ཨ། འོ་མ་སྤྲད་སྤྲད་སྤྲད་གསོས་གསོས་གསོས་དགོན་པ་ནང་ལ་གསོས་གསོས་རྒྱགས་པ་ཆགས་དེ་ནས་ཡར་ཡོང་དུག་སྐྱུག་གི་འདུག་ཨ། འོ་ནས་སྦྲུལ་དེ་གཅིག་པ་རེད། སྲིད་ཟུར་ལ་སྡུག་ཅག་ལབ་མཁན་སུ་ཡང་མེད་ས་འདི་ངས་ལབ་འོར་ད། སྲིད་ཟུར་ལ་སྡུག་ཅག་ལབ་མཁན་སུ་ཡང་ཡོད་མ་རེད། ཡིན་ན་ཡང་། ཁོ་རང་། བསྟན་འཛིན་ཡེ་ཤེས་ཁོ་རང་གི་ལབ་སྟངས་དེ་ཆུ་ཚོད་7་དང་སྐར་མ་35་ལབ་སྟངས་དེ། གྲ་སྒྲིག་བྱེད་མཁན་གྱི་ཡང་ཆབ་སྲིད་ཡང་ཡོང་སྲིད་པ་རེད། དང་པོ་དེ་ལ། དང་པོ་དེ་ལ་སྐད་ཆ་ཉན་ཨ། དང་པོ་དེ་ལ་ག་རེ་ལབ་སོང་། རྟ་དམག་རག་པ་རེད། འཁོར་ལོ་རག་པ་རེད། ར། ཆོས་ཀྱི་འཁོར་ལོ་གཟེངས་རྟགས་ལ་རག་པ་རེད། སྲོང་བཙན་སྒམ་པོ་གི་སྐུ་འདྲ་གཟེངས་རྟགས་ལ་རག་པ་རེད་ལབ་ནས་ངོམས། ད་ངོམས་པ་དེ་ལ་ག་རེ་ལབ་ལབ་ན། གདམ་ག་སྤྲད་རེད་དཀྲུག་ཤིང་། འདི་གང་ད་འདི་གཅིག་བྱས་ན་གྲ་སྒྲིག་བྱེད་མཁན་གྱི་ཆབ་སྲིད་ཡང་ཡོང་སྲིད་ཀྱི་རེད། ཕྱོགས་གཅིག་ནས་ནི་དེ་འདྲའི་རག་པ་ལ་དཔེ་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་འཛུམ་ཞིག་ཅིག་ཁ་ས་མཇལ་དུས་སྒང་ལ་དངོས་གནས་སྲིད་ཟུར་ལ་ཐུག་པ་གི་དགའ་སྣང་ག་འདྲས་འདུག་པར་ཡང་གཅིག་གིས་ག་འདྲས་བྱེད་ལབ་ན། བློ་བཟང་སེང་གེ་ཐུག་རྒྱུ་གཅིག་སྤེན་པ་ཚེ་རིང་ཐུག་རྒྱུ་གཅིག་ཨ་ནི་ད་སུ་ཐུག་ན་དགའ་བྱེད་ཀྱི་འདུག་མདོག་མདོག Very typical mindset. ཁ་ལོག་རེད། Stereo mindset. Ill. Sickening. རེད་བ། དཀྲུག་ཤིང་། རེད་བ། ཨ་ནི་ཕྱོགས་གཅིག་ནས་ནི་ཁ་ལོག་རེད། གཟེངས་རྟགས་རག་སོང་ལབ་ནས་དགའ་སྣང་བྱེད་རྒྱུ་ཅིག་ཕྱོགས་གཅིག་ནས་ནི་དེ་ལ་དོགས་པ་བྱེད་མཁན་ད་མཐོང་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དོགས་པ་ཡོད་རེད། ངས་ལབ་སོང་བ། སང་ཉིན་གནངས་ཉིན་གྲོགས་གྲོགས་མོ་གི་ནང་ལ་འགྲོ་སོང་ན་ཇ་བཏུང་ཡ་ལ་ཞེད་སྣང་སྐྱེ་ཡ་རེད་ད། གཅིག་བླུགས་མེད་ན་བསམ་ནས། ག་རེ་ཨ་ཁུ་སུ་གི་རྒྱབ་ལྗོངས་ཡིན་ན་ལབ་ཡ་ཅིག་དེ་འདྲའི་སླེབས་ཚར་རེད། དེ་བྱས་ནས་ངས་ལབ་གི་འདུག་བ། ཁྱོད་རང་ཚོ་རྐུབ་བཀྱག་ལ་བསྡད་མཁན་དེ་ཚོ་གི་ད་རིང་མིག་དཔེ་ཅིག་སྟོན་རོགས་གྱིས། ད་ལྟ་ང་ཚོ་གི་བཙན་བྱོལ་བོད་ཕྲུག་ལབ་ཡ་ཅིག་འདུག་བ། དེ་ངས་ང་ཚོ་གི་མིག་དཔེ་རེད་ད། ང་ངོ་ཤེས་ཀྱི་མེད། དེ་རྒྱབ་ལ་ལས་ཀ་བྱེད་མཁན་ང་ངོ་ཤེས་ཀྱི་མེད། ང་སྤེན་པ་སྒྲོལ་མ་ལགས་ལ་ཡང་ངོ་ཤེས་ཀྱི་མེད། ཡིན་ནའི་ངེད་ཀྱི་བོད་ཕྲུག་ཅིག་རྒྱག་དུས་སྒང་ལ་སྤེན་པ་སྒྲོལ་མ་ལགས་ཡང་ཕེབས་སོང་། ཨ་ད་དེ་ཡུ་ཊུབ་བཟོ་མཁན་གྱི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཡང་ཕེབས་སོང་། ད་དུང་ཡིན་ནའི་མ་འོངས་པ་ལ་མང་པོ་ཅིག་སླེབས་ཀྱི་རེད། ང་དཔེ་སེམས་ཤུགས་ཆེན་པོ་ཡོད། ག་ལབ་ན་འདི་ང་ཚོ་གི་རྐང་བཙུགས་ནས་ཨེ་འདྲའི་དམིགས་ཡུལ་འགྲིམ་ནས་བཟོས་ཀྱོག་མ་རེད། ཐུགས་རྗེ་ཆེ་གནང་ཁྱེད་རང་ཚོ་ཚང་མ་ལོ་ལ། འདི་རྐང་བཙུགས་ནས་འགྲིག་ཀྱོག་མ་རེད། འདི་ཚོ་ཚང་མ་ང་ཚོ་གི་མིག་དཔེ་སྟོན་དགོས་རེད་ད། ང་ཚོ་གཅིག་གིས་གཅིག་ལ་བོད་རིགས་སྤུན་ཟླ་ཡིན་ལབ་ནས་མིག་དཔེ་ཅིག་སྟོན་ཐུབ་ཀྱི་རེད་པས། ང་ཚོ་གཞོན་སྐྱེས་ནང་ནས་སྟོན་ཐུབ་ཀྱི་ཡོད་ད། སྟོན་ཡིན་ད། བཙན་བྱོལ་བོད་ཕྲུག་ལབ་ནས་ཁྱེད་རང་ཚོ་ཚང་མ་སབ་སི་ཀ་རེབ་གནང་ཨ། གང་མང་མང་གནང་ཨ། ད་ལྟ་གཞི་ནས་ཨབ་ལོཌ་བྱེད་ཀྱི་ཡོད་རེད། ཕར་ཕྱོགས་བྱེད་མཁན་དེ་ལ་དཀའ་ངལ་ཡོད་རེད། ང་ཚོ་ལ་ཌོ་ནེ་ཤན་མི་དགོས་ད། ང་ཚོ་ལ་ཌོ་ནེ་ཤན་མི་དགོས། ང་རང་ཚོ་ཚང་མ་སུ་སུ་གིས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་དེ་ཚོ་ང་ཚོ་བྱེད་ཀྱི་ཡིན། རེད་བ། ཌོ་ནེ་ཤན་སྤུ་ཙམ་མི་དགོས། ཨ་ནི་ཡང་ད་ཁ་ཚེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཀེས་དེ་ང་ལ་ཌོ་ནེ་ཤན་མི་དགོས། ཁ་ཚེ་བར་སྐབས་ཅིག་ལ་ཏོག་ཙམ་འུ་ཐུག་འགྲོ་བྱས་སོང་ར། ཏོག་ཙམ་མ་གཏོགས། ཏོག་ཙམ་མ་གཏོགས་ཚང་མ་ཐོ་བ་རྒྱབ་འགྲོ་ཡིན་ཡ། དཔེ་ང་ལ་དཀོན་མཆོག་གིས་དཔེ་རོགས་པ་ཡག་པོ་གནང་གི་འདུག་སེམས་ཤུགས་འཕར་མ་དུ་ཡང་བསྐྱར་སྐྱེས་མི་འདུག་སེམས་ཁྲལ་རྩ་བ་ཉིད་ནས་མི་དགོས། ཚང་མ་ལས་ཀ་ཏག་ཏག་བྱས་ཡིན་ར། འདི་ཡིན་ཙང་ཨ་ནི་བཙན་བྱོལ་བོད་ཕྲུག་ལབ་ཡ་འདི་འདུག་ང་ཚོ་གི་ངེད་ཀྱི་ཅེ་ནལ་མ་རེད། ཁོ་གི་ཅེ་ནལ་མ་རེད། མོ་གི་ཅེ་ནལ་མ་རེད། ཚང་མ་གི་ང་ཚོ་ཚང་མ་གི་བཙན་བྱོལ་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་ཚང་མ་གི་སྐད་ཤུགས་ཡིན་ར། འོ་འདི་ཅིག་ལབ་ཡ་བྲོ་སོང་། ཨ་ནི་འདི་མིན་པ། ཁོ་རང་གི་བསོད་ནམས་ནོར་བུ། བསོད་ནམས་ནོར་བུ་ལབ་ནས་ཅིག་ལབ་ཀྱི་འདུག་བསོད་ནམས་ནོར་བུ་འདི་སུ་ཡིན་ན་ཧ་གོ་མ་སོང་། བསོད་ནམས་ནོར་བུ་ལ་སྤྲད་ཚར་བའི་རྗེས་ལ་ཨ་ནི་སྲིད་ཟུར་ལགས་ལ་མེད་ན་རྙོག་དྲ་ཆགས་ཀྱི་རེད་བ། འདི་བྱས་ནས་ཨ་ནི་གདམ་ག་སྤྲད་པ་རེད། གདམ་ག་སྤྲད་དུས་སྒང་ལ་སྲིད་ཟུར་ལགས་ཀྱིས་བཞེས་པ་རེད། འདི་ལབ་དུས་སྒང་ལ་སྲིད་ཟུར་ལགས་ག་འདྲའི་ཡག་པོ་མི་འདུག་ཨེ། ད་དེ་ནི་ངས་ལབ་ཀྱི་འདུག་ཨ། ཨུ་ཚུགས་མུ་ཚུགས་ག་རེ་བྱས་ནས་རྒྱག་དགོས་རེད་ལབ་ནས། Just let it be. ཁ་ལོ། Let loose, you know. དེ་འདྲའི་གང་ག་སྐད་ཆ་ལ་ནི་ཨེ་འདྲ་ཨེ་འདྲ་ལབ་ཀྱི་འདུག་ཨེ་འདྲ་ཨེ་འདྲ་ཨེ་འདྲ་བཅག་ནས་དཀྲུག་དཀྲུག་དཀྲུག་བཟོ་ནས་ཨེ་འདྲ་བྱས་ནས་བྱས་པ་ཡིན་ན་ཨེ་ཡག་པོ་མི་འདུག་ལབ་ནས། དེ་འདྲའི་གི་ཨ་ནི་ལབ་རྒྱུ་ལེན་རྒྱུ་མང་པོ། ལབ་རྒྱུ་ལེན་རྒྱུ་འདི་ཁོ་གི་ཚིག་རེད་ད། ལབ་རྒྱུ་ལེན་རྒྱུ་ག་ཚོད་ཡོང་གི་རེད་ས། ཆུ་ཚོད་སྐར་མ་8་དང་སེ་ཀན་49་ལ་ཁོ་འོ་འདི་ལབ་ཤག་ད་སྲིད་ཟུར་ལགས་ཀྱི་དགོངས་པ་བཞེས་ནས་ཁོ་རང་ལ་གདམ་ག་སྤྲད་དུས་སྒང་ལ་ཨ་ནི་ཁོ་རང་གི་དགོངས་པ་བཞེས་ནས་ཨ་ནི་ཡིན་ད་ཡིན། ང་འདི་ག་ས་ཆོས་ཀྱི་འཁོར་ལོ་འདི་གཏའ་མ་འདི་ལེན་གྱི་ཡིན་ལབ་ནས་ལབ་པ་རེད། ད་གལ་སྲིད་ཁོ་སྲིད་ཟུར་ལགས་ཀྱིས་མ་ལེན་པ་ཡིན་ན་ལབ་རྒྱུ་ལེན་རྒྱུ་ག་ཚོད་ཆགས་ཀྱི་རེད་བསམ་བློ་བཏང་དང་འགྲོ་མེད། ཁོ་ལ་སྲིད་ཟུར་ལ་ གཟེངས་རྟགས་ཕུལ་དགོས་བ། ད་འདོད་ཕུལ་བ་ལ་ད་འདོད་ཡུལ་ཚུགས་སྒང་ལ། རྣ་བ་འགྲོ་ས་རེད་བ། དངོས་གནས་བསམ་བློ་བཏང་ཡ་རེད། ཁོ་ག་རེ་ལབ་ལབ་ན། སྐར་མ་9་དང་སེ་ཀན་9་ལ། ཨུ་མིད་ཀྱི་སྐོར་ལ་སྐད་ཆ་བཤད། ཁོ་རང་གི་ཨུ་མིད་ཀྱི། ངས་ཁོ་ལ་འདི་ལབ། तेरी उम्मीद तेरा इंतज़ार करते हैं, ऐ सनम हम तो सिर्फ तुमसे प्यार करते हैं, ऐ सनम हम तो सिर्फ तुमसे प्यार करते हैं। འདི་ལ། ཨ་ནི་མ་རྩ་ནི་ཉི་མ་རིང་པོ་རིང་པོ་ཉི་གར་ས་ཉི་མ་རིང་པོ་རྩམ་པ་ཞིམ་རུ་ཞིམ་རུ་ལས་བྱ། ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་ལས་དེ་འོ་འདི་རེད་ལས་ལྟ་རྒྱུ་ལྷག་ཡོད་རེད་ལ་ནི་རེད་བ། ཨ་ནི་གང་ལྟར་མ་ལྟར། ང་སུ་ལ་ཡང་རྒྱབ་སྐྱོར་བྱེད་དགོས་ཡ་མི་འདུག་ཡིན་ནའི་ང་ཚོ་གི་བར་ལ་མིས་ཨན་ཌར་སི་ཊེན་ཌིང་མང་པོ་འདུག་དེ་ཚོ་ཀི་ལི་ཡར་བྱེད་དགོས་ཡ་ཡག་པོ་འདུག་རེད་བ། ཨ་ནི་མགོ་སྒང་ལ་བསྡད་མཁན་འགོ་ཁྲིད་དེ་ཚོ་ཡིན་ནའི་བརྟན་པོ་ལངས་ཕྱོགས་བརྟན་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་ང་རང་ཚོ་གི་བུ་མོ་ཨ་ད་བུད་མེད་བཙན་གཡེམ་གྱི་སྐོར་ལ་སྐད་ཆ་དེ་ཚོ་ཡིན་ནའི་བུད་མེད་དེ་ཚོ་ཡིན་ནའི། ཁ་ནས་མར་ཐོན་ཚར་བའི་རྗེས་ལ་བརྟན་པོ་བསྡད་ཡ་དེ་དཔེ་གལ་ཆེན་པོ་འདུག་ངས་ཚང་མ་ལ་ལན་རྒྱག་གི་ཡོད་ད། ངས་རེས་གཟའ་ཉི་གཟའ་ལ་ཊར་གེཊ་མེད། ངས་ཚང་མ་ལ་ལབ་ཡོད། ང་ཚོ་ང་རང་ཚོ་མིའི་ནང་ལོགས་ལ་ཡིད་ཆེས་ལ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་འདུག་བ། དེ་འདྲའི་མེན་པ་བྱས། བློས་བཀལ་བ་ནང་བཞིན་གྱི་བློས་བཀལ་ལོག་ཡ་ཅིག་བྱེད་རོགས་བྱེད་ད་ལབ་ནས་ངས་ཞུ་བ་ཡིན། རེ་བ་ཡིན། རེད་བ། ངས་ད་ལྟ་འདི་བ་ལ་གཞན་པ་ག་རེ་ཡོད་ཡིན་ན། ད་ཕལ་ཆེར་ཕལ་ཆེར་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ངས་ཀྱི་ག་རེ་ག་རེ་འདུག་ལོ། ཨོ་ཡ། ཁ་སང་སྔོན་མ་སྔོན་མ། I think ན་ནིང་ལོ་རེད། 2022ལ་སྤྱི་ཟླ་ག་རེ་བཞི་པ་རེད་ལྔ་པ་རེད་ཅིག་ལ་དེ་ག་རེ་ཟ་བོད་ག་རེ་ཟ་ཁེ་ན་ཌ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕེབས་དུས་སྒང་ལ་སྐུ་ཞབས་ལགས་ཅིག་གིས་ཨ་ནི་ག་རེ་ལབ་སོང་ལབ་ན། གྲོས་ཚོགས་ནང་ལོགས་ལ་ཨ་ནི་ག་རེ་ཀ་ཏྲ་ཀུ་ཏྲུག་རེད་ག་རེ་འོ་དེ་ཨ་ནི་སྤྱོད་པ་དེ་ཚོ་ལ་བལྟ་བ་ཡིན་ན་ཨ་ནི་ང་ཚོ་སྐུ་ཞབས་ཞབས་འདྲེན་ཞུ་གི་འདུག་ད་དུས་དུས་སྒང་ལ། Back then ང་ཚོ་གི་ག་རེ་མཐོང་གི་ཡོད་ལབ་ན། སུ་ཡིན་སུ་ཡིན་ཀ་ཏྲ་ཀུ་ཏྲུག་སུ་ཡིན་སུ་ཡིན་རེད་བ། ད་ངས་ག་རེ་མཐོང་གི་ཡོད་ལབ་ན་སྐུ་ཞབས་ལགས་ཅིག་གིས་དེ་འདྲ་ལབ་ཀྱི་འདུག་ལབ་ནས། ད་ངས་ག་རེ་མཐོང་གི་ཡོད་རེད། སྐུ་ཞབས་ལགས་འདི་གིས་མི་གས་བོད་མི་མང་ལ་ཞབས་ཕྱི་ཞུ་མཁན་ཅིག་ལ་མཛུབ་གུ་བཙུགས་ཀྱི་འདུག་བསམ་ནས་ང་འདྲ་བོ་ཅིག་ནས་སྤྲོ་ལངས་རེད། རེད་བ། ད་ཀ་ཏྲ་ཀུ་ཏྲུག་དེ་སུ་ཡིན་སུ་ཡིན་ངས་ཧ་གོ་གི་ཡོད་མ་རེད་ད། དེ་འདྲའི་འདྲ་བོ་ཆགས། དེ་འདྲའི་ཡིན་དུས་སྒང་ལ་ཨ་ནི། ད་འོང་འདུག་མིས་ཨན་ཌར་སི་ཊེན་ཌ་ཆགས་ཀྱི་འདུག་ལབ་ནི། ད་མི་མང་ཚོ་གལ་སྲིད་ཁྱོད་རང་ཚོ་ཧ་གོ་གི་མེད་ན་རོ། གྲོས་ཚོགས་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ལས་དང་པོ། གྲོས་ཚོགས་ནང་ལ་སྤྱི་འཐུས་45དེ་ངོ་ཤེས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མ་འོངས་པ་ལ་འོས་ཤོག་བླུག་གི་ཡོད་ན། སྤྱི་འཐུས་དེ་ཚོ་ངོ་སྤྲོད་ཡག་པོ་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་རྒྱབ་ལྗོངས་ཡག་པོ་ཧ་གོ་ཡ་དང་ཨ་ནི་ལྟ་བ་དེ་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ངས་འོ་འདི་ཞུ་ཡ་ཡིན། ཨ་ནི། འདི་མ་ཟད་ཨ་ནི། གལ་སྲིད་ང་རྩ་ནས་ནོར་ནས་ཨ་ནི་སྐུ་ཞབས་ལགས་ད་ལྟ་ཁེ་ན་ཌ་གི་སྐུ་ཞབས་ཁོ་རང་ལ་བློ་ཕམ་ཡས་ཀྱི་ངེད་ཀྱི་ལས་ཀ་ལས་ཡོད་ན་ངས་ཁྱེད་རང་ལ་སྙིང་ཐག་པ་ནས་དགོངས་དག་ཁྱེད་རང་བླ་མ་གྲྭ་པ་ཅིག་རེད་ཤག་ང་དགོངས་དག་འདི་ག་ཚད་ཀྱི་མ་རེད། ཁོ་དང་ཁོ་གི་ཕེན་ཕོ་ལོ་ཝར་ཡིན་ན་རེད། ཁོ་རང་ལ་རྒྱབ་སྐྱོར་གནང་མཁན་ཡིན་ན་རེད། ཁྱེད་རང་ཚོ་སུ་ལ་ཁྱེད་རང་ཚོ་ལ་ངེད་ཀྱི་སྐད་ཆ་བཤད་ནས་བློ་ཕམ་བཅུག་སོང་ན་ངས་དགོངས་དག་ཞུ་ཡ་ཡིན། ང་ནོར་འདུག་ན་ནོར་འདུག་ཁས་ལེན་དགོས་རེད་ད། འོ་འདི་ལས་ཡིན་རོ། ཨ་ནི། ད་ག་རེད། ཨ་ནི་ལྷོ་ཁ། ནིའུ་ཡོག་གི་ལྷོ་ཁ་གོ་ཏོ། ག་བ་ལ་ཡིན་ལས་ཅག་མཐོང་ཡ་གོ་ཡ་ཚོར་ཡ་ཆུང་ནི་མི་འདུག་ཅིག་བཤད་ཡ་ཡོད་ན་བཤད་རོགས་ཅིག་ད་ས་ཁ་སང་སྔོན་མ་སྔོན་མ་ནི་ཤུགས་ཀྱི་མེ་སེ་ཇི་ནང་ལ་མེ་སེ་ཇི་ཞུ་བཏང་གི་འདུག་ར། དེ་རིང་ཁ་སང་གོ་ཡ་ཚོར་ཡ་ཅི་ཡ་མི་འདུག་ཁྱོད་ས་འོག་ལ་གབ་བསྡད་མེད་ན། འོ་འདི་ཅིག་ལས་ཡིན་རོ། ཨ་ནི་འོ་འདི་ད་བྱས། ཨ་ནི་ཨ་ད་ཁ་སང་འདི་ག་རེ་ཟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ག་ལ་ཌི་ནར་སྤྲད་དུས་སྒང་ལ་ང་ལ་དཔེ་ཀའི་ཁ་གཏད་བཅག་ནས་ཡོང་མཁན་ཅིག་འདུག་ཨ། ཁོ་གི་ཨོ་རི་ཇི་ནལ་མིང་ག་རེ་རེད་ངས་ཧ་གོ་མེད། ཡིན་ནའི་ཁོ་ལ་རིན་པོ་ཆེ་རེད་ཅིག་ལབ་ཀྱི་འདུག་རོ། ད་རིན་པོ་ཆེ་ཡིན་མེད་བཟོ་ལྟ་ལྟ་ད་རོ། ཨ་ནི་བླ་མ་གྲྭ་པ་ལ་ཞབས་འདྲེན་ཞུ་མཁན་ཅིག་ཁོ་རེད་དོ་མེད་དོ་ཅིག་ལྟ་ད་རོ། འོ་འདི་ཅིག་ལབ་ཡིན། ཨ་ནི་ད་ད་ལྟ་ང་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན་ང་ཚོ་བཙན་བྱོལ་གཞུང་ནང་ལོགས་ལ་ཡིན་ན་རེད། བོད་ནང་ལོགས་ལ་ཡིན་ན་རེད། ང་ཚོ་བུད་མེད་ལ་བུད་མེད་ནུས་སྟོབས་དགོས་ཀྱི་འདུག་རོ། ད་ང་ཚིག་དེ་ག་རེ་རེད་ངས་ཧ་གོ་མེད། དྲང་པོ་བཤད་ན་རོ། ད་འདི་ངས་ཀྱི་རྐང་བཙུགས་ནས་པི་ལེ་ནིང་བྱེད་རྒྱུ་མེད་ཙང་ང་ཧ་གོ་གི་མི་འདུག་འདི་གཅིག་ནས་གཅིག་ནས་གཅིག་ནས་ཐོན་འགྲོ་གི་འདུག་རོ། ད་གང་ལྟར་མ་ལྟར་དཔེ་ཡག་པོ་ཅིག་ཆགས་ཀྱི་འདུག་རྐྱེན་ངན་གྲོགས་ཆག་དེ་ རྐྱེན་ངན་གྲོགས་འཆར་རང་ཆགས་ཀྱི་འདུག་ར། དཔེ་ཡག་པོ་ཆགས་ཀྱི་འདུག་དེ་ཡིན་ཙང་ཁྱེད་རང་ཚོ་ཚང་མ་གིས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་སྐྱེ་དམན་བུ་མོའི་ར་ཨ་མ་ར་ཚང་མ་ལོ་ལ་ཕན་ཡག་མ་འོངས་པ་གི་སོན་རྩ་ལ་ཕན་ཡག་དེ་ཚོ་གི་སྐོར་ལ་ང་ཚོ་ཡིན་གཅིག་མིན་གཅིག་ཅིག་ཤུགས་ཆེན་པོ་ཅིག་ང་ཚོ་བཙན་བྱོལ་གྱི་གཞུང་ནང་ལོགས་ལ་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་ལོགས་ལ་ཡིན་ནའི་ཨེ་འདྲ་བཅའ་ཁྲིམས་ལབ་ན་རེད། ག་རེ་ལབ་ན་རེད། ཕབ་རོགས་བྱེད་ཟེར་བ། ཨ་ནི་ག་ལབ་དགོས་རེད། ཧ་འདོད་ཡིན་ནའི་ད་ལྟ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་རྒྱ་གར་དེ་བ་ལ་སྐྱེ་དམན་བུ་མོའི་དཀའ་ངལ་མྱངས་བསྡད་རྒྱུ་དེ་འདྲ་དཔེ་མང་པོ་འདུག་ར་བ། ཁ་ཤས་ལ་ཁྱོ་ག་གིས་ཅིཊ་བྱེད་རྒྱུ་རེད། ཁ་ཤས་ལ་ཕ་རོཌ་བྱེད་རྒྱུ། ཁ་ཤས་སྤུ་གུ་བཟོས་ནས་བདག་པོ་མ་སྤྲད་རྒྱུ། ཁ་ཤས་དེ་ག་རེ་ཟ་དེ་ཚོགས་པ་ཚོགས་གཙོ་ཁ་ཤས་ཅིག་ཡིན་ལབ་ནས་བརྙས་བཅོས་བྱེད་རྒྱུ་དེ་འདྲ་དཔེ་མང་པོ་འདུག་དེ་འདྲས་མེད་པ་བྱས་ཁྱེད་རང་ཚོ་གི་སྐུ་མཁྱེན་ཐུགས་སེམས་བཞེས་ནས་མི་འདས། ཕར་ཚུར་ག་རེ་བྱེད་དགོས་འདུག་རོགས་པ་བྱེད་ཐུབ་ན་རོགས་པ་བྱེད། རོགས་པ་བྱེད་མ་ཐུབ་ན་ཡིན་གཅིག་མིན་གཅིག་འདི་ཚོ་ཚང་མ་གི་ཆེད་དུ་ང་ཚོ་གི་དེ་འདྲའི་བཙན་བྱོལ་བོད་དྲ་ལབ་ནས་སྐད་ཆ་ཡུ་ཊུབ་ཅེ་ནལ་འདི་འདུག་བེད་སྤྱོད་བཏང་བའི་སྐད་ཆ་གཅིག་ཡིན་རོ། འདི་ཚད་ཀྱི་མ་རེད། ད་ག་ལབ་དགོས་རེད། ང་ར་ད་འདི་ལབ་ན་ཡག་པོ་མི་འདུག་དེ་ཡིན་ནའི་ང་རང་ཡིན་ནའི་ཟུར་ཟུར་ལ་དེ་ར་དེ་ད་ལྟ་ང་རང་ཚོ་རོགས་པ་ཁ་ཤས་ཤིག་ཡོད། ག་བ་ག་ས་ལ་ངོ་ཤེས་ཀྱི་མེད་ད། འདི་ལབ་ཡོད། ང་ཚོ་གཞོན་སྐྱེས་ལ་ང་དཔེ་ཡིད་ཆེས་ཡོད་ལབ་ཀྱི་འདུག་ངས་འདི་ལབ་དགོས། ག་བ་ག་ས་ལ་ཡོད་མཁན་གཞོན་སྐྱེས་དེ་ཚོ་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད་བྱས་ནས་རོགས་པ་བྱས་ནས་འགྲོ་ཤེས་པ་ཡིན་རོ། ཨ་ནི་ཡང་ད་འདི་ཀེས་འདི་ཀམ་པི་ལིཊ་སོལ་ཆགས་ཨེ་འདྲ་བྱས་ན་ཨ་ནི་པ་རའུ་ཌི་ལི་ཨ་ནའུན་སི་བྱེད་ཡ་ཡིན། ཡིན་ན་ཡང་ཡང་བསྐྱར་respecting the victim རོ། ང་ཚོ་འདི་ག་ས་ཝིག་ཊིམ་གྱི་མིང་འདི་ང་ཚོ་བཤད་ཀྱི་མེད། ཕར་ཕྱོགས་སྡུག་ཅག་བྱེད་མཁན་འདི་གི་མིང་ངས་ང་ཚོ་བཤད་ཀྱི་མེད། ཡིན་ནའི་ཨེ་འདྲའི་ཀེས་གཅིག་སག་སེས་ཕུལ་ཆགས་སོང་ལབ་ནས་ང་ཚོ་སྟོན་ཐུབ་ཡ་གི་རེ་བ་ཅིག་རྒྱག་གི་ཡིན་རོ། འོ་འདི་བྱས་ཨ་ནི་ཚོགས་པ་ཚོགས་གཙོ་ལ་འདི་སྒང་ལ་ཡང་ང་འདི་གཅིག་དྲན། ད་དངོས་གནས་བྱས་ན་ཚོགས་པ་ཚོགས་གཙོ་ལབ་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཞེ་དྲག་མང་པོ་དགོས་ཡ་མི་འདུག་ཚོགས་པ་ཚོགས་གཙོ་ཆེ་ཆུང་མང་པོ་རྣ་བ་ལ་མ་འགྲོ་ཞེན་ཁོག་ཚ་པོ་རང་བཙན་ག་རེ་རེད་ལབ་ཡ། རང་བཙན་ག་ཚོད་རེད་ལབ་ཡ། རང་བཙན་སྙན་ངག་ནང་བཞིན་ཆགས་བསྡད་ཤག་ལབ་ཡ། རང་བཙན་གསང་སྔགས་ནང་བཞིན་ཆགས་བསྡད་ཤག་ལབ་ཡ། འདི་བྱས་ནས་བསམ་བློ་ཡག་པོ་བཏང་རོགས་གྱིས། ཁྱེད་རང་ཚོ་ཚོགས་པ་ཚོགས་གཙོ་བཙུགས་དགོས་ཡ་གི་རྒྱུ་མཚན་ཁོ་རང་འདི་རང་བྱས་ནས་བཙུགས་རྒྱུ་རེད་གི། ང་ཚོ་གཅིག་གིས་གཅིག་ལ་ལབ་ནས་འགྲོ་བསྡད་དགོས་ན་དཔེ་རྒྱུན་རིང་པོ་ཆགས་ཀྱི་རེད་བསམ་ནས་རྐང་བཙུགས་ནས་བོད་དྲ་འདི་ཕར་འཕེལ་ཡག་གི་ཆེད་དུ་ལས་སླ་པོ་ཆགས་འདུག་བཙུགས་རྒྱུ་རེད། ད་ད་ལྟ་འགྲོ་དུས་སྒང་ལ་ཚོགས་པ་ཚོགས་གཙོ་གི་རྣམ་པ་འཁྱེར་ནས་ཁྱེད་རང་ཚོ་ཝོཊ་བེང་ལ་རྩོད་པ་རྒྱག་ཡ་དེ་དཔེ་ཐབས་སྡུག་པོ་གི་ལས་ཀ་རེད་ད། འདི་ཚོགས་པ་ཚོགས་གཙོ་གི་འགོ་ཁྲིད་ཚོ་ལ་ཡིན། ཁྱོད་རང་ཚོས་ད་བསམ་བློ་རྒྱ་བཏང་རོགས་གྱིས། སུ་དེ་སུ་ཡིན་ནའི། ད་ག་རང་ཡིན། སྐད་ཆ་དཔེ་རྒྱུན་རིང་པོ་ཆགས་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཊ་ཊ་བཱའི་བཱའི།